བཀྲ་ཤིས་བདེ་ལེགས། ང་ཐེངས་འདིའི་ལེ་ཚན་གཙོ་སྐྱོང་བ་སྐལ་བཟང་སྦྱིན་པ་ཡིན། ཉེ་ལམ་དབུས་འོས་བསྡུ་ལས་ཁང་ནས་ང་བོད་མི་ཡིན་ངས་བོད་ལ་བོད་ཕན་ཞེས་པའི་འབོད་ཚིག་འོག་ཕྱི་ལོ་2021ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དེ་དངོས་སུ་དབུ་འཛུགས་བསྐྱངས་ཡོད་པ་ལྟར། ང་ཚོའི་བོད་ཀྱི་དུས་བབ་གསར་ཁང་གི་ངོས་ནས། ཕྱི་ལོ་2026ལོའི་སྤྱི་འཐུས་འོས་མི་གསར་པ་རྣམས་དང་ལྷན་དུ་གླེང་མོལ་གྱི་ལས་རིམ་ཅིག་བཟོ་བཞིན་ཡོད། ཐེངས་འདིའི་ང་ཚོའི་ལེ་ཚན་ནང་དུ་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་རྣམ་པ་གསར་པ་ལྔ་ཕེབས་བསྡད་ཡོད། ཐོག་མ་དེ་ངས་སྤྱི་འཐུས་འོས་མི་རྣམ་པ་དང་དེ་ནས་ཡང་དྲ་ལམ་ཐད་གཏོང་ནས་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ང་ཚོའི་ལས་རིམ་འདི་ཐད་གཏོང་གི་ལམ་ནས་འགྲོ་གི་ཡོད་དུས་ངས་དུས་ཚོད་མང་པོ་འགོར་མ་དགོས་པའི་ཐོག་ནས་ང་ཚོའི་ལས་རིམ་དེ་ཐད་ཀར་འགོ་འཛུགས་ཞུ་བྱ་ཡིན། དེ་རིང་གི་ལས་རིམ་གྱི་ཐོག་མ་དེ་ལ་སྤྱི་འཐུས་འོས་མི་རྣམ་པ་ལྔ་ནས་རང་ཉིད་ངོ་སྤྲོད་དེ་སྐར་མ་3རིང་ལ་གནང་རོགས་ཞུ་གི་ཡིན། ད་རང་ཉིད་ངོ་སྤྲོད་གནང་བའི་གོ་རིམ་དེ་ཡིན་པས་ན་གསལ་བཤད་ཀ་མད་གསུམ་གྱི་མིང་གི་གོ་རིམ་ལྟར་ཨ་ནི་གནང་རོགས་གནང་ཞུ་རྒྱུ་ཡིན། ཐོག་མ་དེ་ལ་ཨ་ནི་ངོ་སྤྲོད་གནང་མཁན་དེ་སྐལ་བཟང་ཕུན་ཚོགས་ལགས་ཆགས་ཡོད། སྐར་མ་3རིང་ལ་རང་ཉིད་ངོ་སྤྲོད་གནང་རོགས་འགོ་འཛུགས་གནང་རོགས་གནང་། སྐལ་བཟང་ཕུན་ཚོགས་ལགས། སྐལ་བཟང་ཕུན་ཚོགས་ལགས། སྐལ་བཟང་ཕུན་ཚོགས་ལགས་སུ་ཡིན་ན། གོ་སྒྲིག་པ་ཡིན་ན་སྐལ་བཟང་འབྱུང་གནས་ཡིན་ན། སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་དགོངས་དག་ཨོ་ལགས་སོ། ཐོག་མ་དེ་ལ་ཡ་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། ཨ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་གྲངས་མེད་སྔོན་དུ་བཏང་བའི་ཐོག་ནས། ངས་དེ་ཞུ་ཡ་འདི་ལ་ད་ངས་ང་རང་གི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་རེད་ཟེར་ན་ང་རང་ད་ལྟ་སྐྱེས་ས་འདི་སྦེ་ལ་ཀུ་པི་གཞིས་ཆགས་གསར་པ་བདེ་སྐྱིད་སླར་གསོ་ལ་ཡ་འདུག་སྐྱེས་བྱས། ཨ་ནི་སློབ་གྲྭའི་ཅིག་བརྒྱུད་རིམ་འདི་ནང་ལོགས་སྐད་ཆ་བཤད་པ་རེད་ཟེར་ན་སྦེ་ལ་ཀུ་པི་བོད་ཁྱིམ་ནང་ལོགས་ལ་ཡ་འཚར་ལོངས་བྱས། དེ་ནས་མཐའ་མ་དེ་ལ་ཡ་འཛིན་རིམ་12འདི་སྦེ་ལ་ཀུ་པི་གཏན་སློབ་CST སྦེ་ལ་ཀུ་པི་ནས་འདུག་ཐོན། དེ་རྗེས་ལ་ཡ་སྦེང་ལོར་མཐོ་སློབ་Saint Joseph's College ནས་ད་ག་འདྲ་དཔལ་འབྱོར་རིག་པའི་གི་སློབ་སྦྱོང་འདུག་བྱས། དེ་ནས་ཨ་རི་ལ་ཡ་སློབ་སྦྱོང་མ་བྱས་གོང་དེ་ལ་ཡ་ད་ལྟ་ལྡི་ལི་དོན་གཅོད་རེད། དེ་ནས་ཅིག་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་རེད། དེ་ནས་བོད་ཀྱི་སྲིད་བྱུས་དང་ད་ལྟ་སྤྱི་འཐུས་TVBRC ནང་ལོགས་ལ་ཡ་ད་དང་བླངས་ཞབས་ཕྱི་འདུག་ཞུས། ཨ་ནི་འདི་རྗེས་ལ་བོ་སི་ཊོན་ལ་ཡ་ད་འཛམ་གླིང་འཕེལ་རྒྱས་རིག་པའི་གི་ཐོག་ནས་སློབ་སྦྱོང་འདུག་MA སློབ་སྦྱོང་འདུག་ཐོན། དེའི་སློབ་སྦྱོང་བྱེད་པའི་བརྒྱུད་རིམ་འདི་ནང་ལོགས་ལ་ཡ་ཨ་ནི་ཅིག་ད་ཅིག་སོ་སོའི་སྦྱངས་པའི་གི་སློབ་སྦྱོང་འདི་ཨ་ནི་གཞིས་ཆགས་ནང་ལོགས་ལ་ཡ་ད་ཅིག་དངོས་སུ་ལག་བསྟར་བྱེད་ཡ་ཆེད་དུ་བོ་སི་ཊོན་བོད་རིགས་རྩ་ནས་དངུལ་འདུག་ཞལ་འདེབས་འདུག་སློང་བྱས། ཉི་འོད་ཀྱི་ཨ་ནི་ཅིག་གི་ད་ཐོག་ནས་གློག་འདུག་བཟོ་ཡ་དེ་གི་ལས་གཞི་འདུག་བརྩམས་བྱས། ས་གནས་ཀོ་ལི་གལ་རེད། དེ་ནས་མེན་བཊ་གི་སློབ་ཕྲུག་སྡོད་ཁང་དང་རྒས་གསོ་ཁང་ལ་ཡ་འདུག་ད་ཉི་མའི་འོད་ནས་ཨ་ནི་གློག་འདུག་འཐེན་ཡ་གི་ལས་གཞི་ཐོག་མ་དེ་འདུག་བརྩམས་ཐུབ་པ་བྱུང་བྱུང་། དེའི་རྗེས་ལ་ཡ་སན་ཧྥ་རན་སིས་ཀོ་ལ་ཡ་འདུག་གནས་སྤོས་བྱས་བྱས་ཨ་ནི་ཅིག་ས་གནས་གཞོན་ནུའི་ནང་ལས་ཀ་བྱེད་ཡ་རེད། དེ་ནས་2010ནས་ཕྱིན་ནས་ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡང་ཞབས་ཕྱི་ཞུ་བསྡད་ཡ་གི་གོ་སྐབས་འདུག་རག་སོང་། ལྷག་པར་དུ་བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་བའི་ཐོག་ནས་བོད་པའི་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་ཡ། གཟའ་མཇུག་སློབ་གྲྭའི་གི་སློབ་གྲྭ་འདི་ཚོ་འཛིན་སྐྱོང་དང་ཡ་ཅིག་ཡར་རྒྱས་བཏང་ཡ་གི་ལས་གཞི་རེད། ད་ག་ནང་བཞིན་སྤྱི་མཐུན་ཚོགས་པ་ནང་ལོགས་ལ་ཡ་ལས་དོན་ཆེ་ཕྲ་ཆུང་གསུམ་མང་པོ་ཅིག་ཐོག་ལ་མཉམ་ཞུགས་བྱས་པའི་ཐོག་ནས་མཐའ་མ་དེ་ལ་ཡ་འདི་ག་ས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གི་ལས་འགན་འདུག་བཞེས། དེ་ནས་ཅིག་སློབ་གྲྭའི་གི་སློབ་སྤྱི་འདུག་བྱས་ནས་གང་ལྟར་སྤྱི་པའི་གི་ལས་དོན་མང་དག་ཅིག་འདུག་ཐོག་ལ་ཡིན་ན་སོ་སོས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ཞབས་ཕྱི་ཞུས་བྱས། ཞབས་ཕྱི་ཞུ་བསྡད་མཁན་གྱི་འདི་འདྲ་འདུག་མི་ཅིག་འདུག་ཆགས་བསྡད་ཡོད། ཨ་ནི་དེ་རིང་དེ་སྐབས་སུ་བབས་པའི་དེ་ལྷོ་བྱང་ཨ་རི་གི་སྤྱི་འཐུས་འོས་མི་འདུག་ལངས་དགོས་ཡ་གི་རྒྱུ་མཚན་མང་པོ་ཅིག་ཡོད་དེ། འདི་ནང་ལོགས་ནས་གཙོ་བོ་འདི་ཅིག་ང་རང་ཚོ་བོད་མི་གི་བདེ་དོན་སེལ་ཡ་ཐོག་ལ་རེད། བདེན་མཐའ་སེལ་ཡ་ཐོག་ལ་ལས་ཀ་བྱེད་ཡ་དང་། ཨ་ནི་ལྷག་པར་དུ་ད་ལྟ་ལྷོ་བྱང་ཨ་རི་ནང་ལོགས་ལ་བཞུགས་ཡོད་པའི་གི་བོད་རིགས་སྤུན་ཟླ་ཚོ་གི་ད་ཅིག་མངོན་འདོད་སྒྲུབ་ཡ་ཆེད་དུ་ལ་ཡ་ཨ་ནི་ད་སྤྱི་འཐུས་ལངས་ཡ་འདུག་ཐག་གཅོད་འདུག་བྱས་པ་ཡིན། འདུག་བྱས་ནས་ངེད་ཀྱི་ད་སོ་སོའི་གི་ལོ་རྒྱུས་མདོར་བསྡུས་ཤིག་འདུག་ཞུས་པ་ཡིན། ལགས་སོ་ལགས་སོ། དེ་ནས་ངོ་སྤྲོད་གནང་མཁན་བཀའ་མོལ་གསུང་ཡ་གཉིས་པ་དེ་ད་ལྟ་བཀྲ་ཤིས་ལམ་བཟང་ལགས་ཆགས་ཀྱི་ཡོད། བཀྲ་ཤིས་ལམ་བཟང་ལགས་འགོ་འཛུགས་གནང་རོགས་གནང་། སྐར་མ་3ཡོད། སྐད་གོ་མི་འདུག་ལགས་སོ། ཐོག་མར་ང་རང་ཚོའི་བོད་མི་ཡོངས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་གཞིས་བྱེས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ངའི་མིང་ལ་ཡ་བཀྲ་ཤིས་ལམ་བཟང་བྱས། ད་ང་སྐྱེས་ཡུལ་དེ་བོད་ནང་ལོགས་ཀྱི་འཕན་པོ་ཟེར་ཡ་ལུང་པ་དེ་ལ་སྐྱེས་པ་རེད། དེ་ནས་ད་ལྟའི་བསྡད་ས་དེ་ནིའུ་ཡོག་ལ་བྱས། ཨ་ནི་ལས་གནས་དེ་ནིའུ་ཡོག་ལ་ཡོད་པའི་ཡར་ཀླུང་ལྟེ་གནས་ཁང་གི་དགེ་རྒན་གྱི་ལས་ཀ་བྱེད་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ད་ལྟ་ངའི་ངོ་སྤྲོད་སྙིང་བསྡུས་འདྲ་བོ་ཞུས་པ་ཡིན་ན། ཐོག་མར་སློབ་སྦྱོང་བྱེད་ས་དེ་བོད་ནང་ལོགས་ལ་བྱས། བོད་ནང་ལོགས་ནས་སློབ་སྦྱོང་བྱས། དེའི་རྗེས་ལ་ཡ་ད་ལོ་20་ལ་སླེབས་དུས་ཙམ་པ་བཙན་བྱོལ་ནང་ལོགས་ལ་ཚུར་སླེབས་རྗེས་མུ་མཐུད་ནས་སློབ་སྦྱོང་བྱས་བྱས། ད་ཁྱོན་བསྡོམས་པ་ཡིན་ན་ལོ་20་ཙམ་ཅིག་སློབ་སྦྱོང་བྱས་པའི་བརྒྱུད་རིམ་ཆགས་བསྡད་ཀྱི་ཡོད། ད་དེ་ནས་ད་ལྟ་བོད་དོན་འཐབ་རྩོད་ནང་ལ་ཡ་མཉམ་ཞུགས་བྱེད་ཡ་དེ་2008་ནས་དངོས་སུ་བོད་དོན་འཐབ་རྩོད་ནང་ལོགས་ལ་ཡ་མཉམ་ཞུགས་བྱས་རྗེས། ཨ་ནི་ཐོག་མར་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་རེད། དེའི་རྗེས་ལ་ཡ་བོད་དོན་གླེང་བ་གི་ལས་འགུལ་རེད། དེའི་རྗེས་ལ་ཡ་རྡ་རམ་ས་ལ་ས་གནས་གཞོན་ནུའི་ནང་ལོགས་ལ་ཡ་རྒྱུན་ལས་ལ་འོས་འདེམས་བྱུང་། དེའི་རྗེས་ལ་ཡ་ད་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ལ་ཡ་སྐབས་གཉིས་རིང་ལ་ཡ་འོས་འདེམས་བྱུང་བའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། དེ་ནི་དེའི་རྗེས་ལ་ཡ་ང་ཚོ་ནིའུ་ཡོག་ལ་སླེབས་པའི་རྗེས་ལ་ཡིན་ན་ཡང་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ལ་ཡ་འོས་འདེམས་བྱུང་བའི་གནས་སྟངས་ཅིག་བྱས། ད་ག་ནང་བཞིན་དེའི་རྗེས་ལ་ཡ་ད་2024་ལོ་ལ་ཡ་ང་རང་དང་རོགས་པ་ཁ་ཤས་ཀྱི་མཉམ་དུ་ད་མུ་མཐུད་ནས་མི་ཚེའི་ནང་ལོགས་ལ་ཡ་ད་ཅིག་བོད་སྤྱི་པ་ལ་ཡ་ལྷག་པར་དུ་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་ཡ་ཞབས་ཕྱི་ཞུ་ཐུབ་ཡག་གི་དམིགས་ཡུལ་ཅིག་གི་ཐོག་ནས། ཨ་ནི་ཡར་ཀླུང་ལྟེ་གནས་ཁང་ཟེར་ཡ་དེ་གསར་འཛུགས་ཞུས་རྗེས། ཨ་ནི་ད་ལྟ་ཡར་ཀླུང་ལྟེ་གནས་ཁང་ལ་ཡ་ལས་ཀ་བྱས་དང་བྱེད་བཞིན་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན་ལགས། ལགས་སོ། འདིའི་རྗེས་ལ་ངོ་སྤྲོད་གནང་མཁན་དེ་གོ་སྒྲིག་སྐལ་བཟང་ཕུན་ཚོགས་ལགས་ཆགས་ཡོད། གོ་སྒྲིག་ལགས་སྐར་མ་3་རིང་ལ་དབུ་འཛུགས་གནང་རོགས་གནང་། ཐོག་མར་གཞིས་བྱེས་གཉིས་སུ་ཡོད་པའི་བོད་མི་ཚང་མ་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་ཡ་ཡིན། ང་ཆུང་དུས་ནས་ད་ཕ་མ་ཚོ་བཙན་བྱོལ་འབྱོར་བྱས། ཨ་ནི་དཔལ་འབྱོར་གྱི་གནས་སྟངས་ལ་སོགས་པའི་དཀའ་ངལ་ཡོད་དུས་ཙམ་པ་ཡ་རྡ་རམ་ས་བུ་གསོ་ཁང་ལ་ཕུལ་བཞག་པ་ཕྲུ་གུ་ཅིག་ཡིན། རྡ་རམ་ས་བུ་གསོ་ཁང་ནས་ཨ་ནི་མ་སུ་རི་མར་ཁྱིམ་ཚང་ལ་བཏང་། མ་སུ་རི་ཁྱིམ་ཚང་ལ་ཡ་ལོ་ཤས་རྗེས་ལ་ཡ་འདི་ནས་མོན་གྷོ་གཞིས་ཆགས་ལ་ང་ཚོ་ད་ཕ་མ་ནང་མི་ཡོད་པ་ཡིན་ཙང་། ཨ་ནི་ཕ་གའི་གཞིས་ཆགས་ལ་ད་ལོ་7་8་ཅིག་གཞིས་ཆགས་རང་གི་སློབ་གྲྭ་ལ་ཕྱིན། ཨ་ནི་གཞིས་ཆགས་ད་ང་ཚོ་སློབ་གྲྭར་འགྲོ་དགོས་རེད། ཞིང་ཁ་བཏབ་དགོས་རེད། ཨ་ནི་ཞར་དང་ཞོར་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དགོན་སྡེ་ཁག་ལ་ཡ་ལམ་སྟོན་གནང་བ་ནང་བཞིན་གྱི་ཨ་ནི་སློབ་གྲྭ་དང་ཞིང་ཁའི་ཞོར་ལ་ཡ་ཨ་ནི་དགོན་པ་ལ་ཡ་ཅིག་མཚན་ཉིད་ལྟ་ཡ་དང་ཅིག་ཁ་སོ་རེ་བསྡུས་གྲྭ་དང་བློ་རིག་དང་རྟགས་རིགས་དང་ལ་སོགས་པ་དེ་གས་དེ་ད་སློབ་སྦྱོང་བྱེད་གོ་སྐབས་བྱུང་། ཨ་ནི་འདི་ནས་འཛིན་གྲྭ་10་པ་ཐོན་པའི་རྗེས་ལ་ཡ་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་ལ་ཡ་འཛིན་གྲྭ་12་བྱས་པ་ཡིན། དེའི་དུས་རིང་སྐབས་དེ་ལ་ཡ་འབྲུག་ནང་ལོགས་ལ་ཡ་ད་འབྲུག་པས་ང་ཚོ་བོད་པ་ལ་ཡ་ཨུ་ཚུགས་རྒྱག་པ་རེད་ཟེར་གནས་ཚུལ་ཆེན་པོ་དེ་བྱུང་བའི་སྐབས་ལ་ཡ་ས་མཚམས་ལ་ཡ་བོད་པ་ཚོ་འབྱོར། འབྲུག་དང་རྒྱ་གར་ས་མཚམས་ལ་ཡ་ཨ་ནི་བོད་པ་མང་པོ་ཅིག་དཀའ་ངལ་འཕྲད་པའི་སྐབས་ལ་ཡ་ཨ་ནི་འདི་དུས་དེ་ཁ་སོ་རེད། གྲོས་ཚོགས་དང་གཞོན་ནུ་ལྷན་ཚོགས་སྐུ་ཚབ་ཚོ་ཕེབས་བྱས་ཨ་ནི་ཕ་གའི་བོད་མི་ཚོ་གློད་གྲོལ་གཏོང་ཡ་དང་དེ་འདྲའི་གི་ལས་འགུལ་ཅིག་ད་ཆབ་སྲིད་ཀྱི་ལས་འགུལ་ཐོག་མ་དེ་འདི་ནས་འགོ་བཙུགས་པ་ཡིན། དེ་ནས་ཨ་ནི་མར་ཅན་དི་གྷར་ལ་ཡ་མཐོ་རིམ་སློབ་གྲྭ་ལ་ཡ་དཔལ་འབྱོར་རིག་པའི་གཞུང་ལུགས་ལ་ཡ་རིགས་གཅིག་རྐང་འཛིན་བྱས། དཔལ་འབྱོར་རིག་པའི་བྱས་པའི་སྐབས་ལ་1984་རེད། དེའི་སྐབས་ལ་ངས་དཔལ་འབྱོར་ལས་ཁུངས་ལ་ཡ་ཨ་ནི་བོད་གཞུང་གི་དངུལ་ཁང་བཙུགས་དགོས་ཡས་ཀྱི་ཅིག་འཆར་གཞི་དང་དེ་གས་དེ་ཕུལ་བ་ཡིན། ཡ་ག་ལས་ཁུངས་ལ་ཐེངས་མ་ཁ་ཤས་བཅར་བ་ཡིན། གང་ཟེར་ངའི་སློབ་སྦྱོང་འདི་Money Banking International Trade ཡིན་པ་ཡིན་ཙང་དངུལ་དང་དངུལ་ཁང་གི་ལས་ཀ་བྱེད་སྟངས་དང་འཛམ་བུ་གླིང་གི་ཚོང་འབྲེལ་བྱེད་སྟངས་དེ་གི་གནད་དོན་གཅིག་རེད། ཨ་ནི་དེ་དུས་མཐོ་རིམ་སློབ་གྲྭ་འགྲོ་བའི་སྐབས་ལ་ཡ་ད་རང་བཙན་ཚོགས་ཆུང་དང་ས་གནས་གཞོན་ནུ་ལ་སོགས་པའི་འགན་མང་པོ་ཞུས་པ་ཡིན། དེའི་རྗེས་ལ་ཡ་ཨ་ནི་ཀུ་རུ་ཀཤེ་ཏྲ་ཧ་རི་ཡ་ན་ཡུ་ནི་ཝར་སི་ཊི་ནས་འཛིན་སྐྱོང་རིག་པའི་ཐོག་ལ་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་ཞུས། འདི་ད་སློབ་སྦྱོང་དེ་གས་དེ་ཚར་བའི་རྗེས་ལ་ཡ་ཨ་ནི་ད་བལ་ཡུལ་ལ་ཡ་ལོ་10་ཙམ་ཅིག་གདན་ཚོང་བརྒྱབ་པ་ཡིན། གདན་ཚོང་བརྒྱབ་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ཨ་ནི་ད་ཅིག་སོ་སོའི་བསམ་བློའི་ནང་ལོགས་ལ་ཡ་ད་ཅིག་སློབ་སྦྱོང་གི་གནས་ཚད་དགའ་རབ་བྱུང་ཡོད་པ་དང་ཨ་ནི་ཆབ་སྲིད་ལ་དབྱིངས་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཚོང་དེ་གས་ཆ་ཚང་བཞག་བྱས་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོའི་འགན་དེ་དུས་ཡུན་གཉིས་རིང་ལ་ཞུས་པ་ཡིན། དེ་མ་ཞུས་སྔོན་ལ་ཡ་བལ་ཡུལ་ལ་ཡོད་པའི་སྐབས་ལ་བལ་ཡུལ་ས་གནས་གཞོན་ནུ་ཡིན་པའི་སྐབས་ལ་ཡ་ད་དེང་སང་སློབ་ཟུར་ཚོགས་པ་མང་པོ་ཞེ་པོ་ཡོད་པ་ནང་ལོགས་ལ་སློབ་ཟུར་ཚོགས་པ་མང་པོ་ཅིག་ང་ས་གནས་གཞོན་ནུ་བལ་ཡུལ་ལ་ས་གནས་གཞོན་ནུ་ཡིན་པའི་སྐབས་ལ་ཡ་ཉམས་གསོ་དང་ཨ་ནི་གསར་གཏོད་ཞུས་པ་ཤ་སྟག་ཅིག་ཡོད་རེད་ཞུ་ཡ་ཡིན། དེའི་རྗེས་ལ་ཡ། སྐར་ཆ་30་ཡོད། གཅིག་ཏུ་འགྲོ་ན་སྐར་ཆ་30་ཡོད་ལ། ལགས་སོ། དེ་ནས་ཨ་མེ་རི་ཀ་ལ་འབྱོར་བའི་རྗེས་ལ་ཡ་ད་དེ་ལ་ཡ་ད་ཁ་སྤྱི་མཐུན་ཚོགས་པ་ཡི་ཚོགས་གཞོན་གྱི་ལས་འགུལ་ལོ་2་ཞུས། དེ་ང་ཚོའི་གཟའ་མཇུག་སློབ་གྲྭ་ལ་ཡ་ལོ་7་ཙམ་ཞིག་དང་བླངས་ཀྱི་ཐོག་ནས་དགེ་རྒན་གྱི་ལས་འགུལ་ཞུས་པ་ཡིན། ད་ལྟ་པོར་ཊི་ལེན་ས་གནས་ལ་ཡ་བསྡད་མུས་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། དེ་ནས་ང་ཚོའི་བཀའ་སློབ་གནང་མཁན་རྗེས་མ་དེ་ངོ་སྤྲོད་གནང་མཁན་རྗེས་མ་དེ་ད་ལྟ་ཚེ་བརྟན་ཕུན་ཚོགས་ལགས་ཆགས་ཀྱི་ཡོད། རྣམ་པ་ཚོས་ད་ལྟ་འདི་ལ་ང་ཚོའི་ཅོང་བརྡ་ཞིག་གྲག་གི་འདུག་འདི་གསན་གྱི་ཡོད་པས་ན་ཅོང་བརྡ་དེ་གྲག་དུས་ཁྱེད་རང་གིས་གཏམ་བཤད་གནང་ཡ་ལ་སྐར་ཆ་30་མ་ཞིག་ལྷག་མེད་པ་དེ་གཏོང་གི་ཡོད། དེ་དུས་མཇུག་བསྡུ་ཡ་གི་ཐབས་ཤེས་གནང་རོགས་གནང་། ཨ་ནི་ཚེ་བརྟན་ལགས་གསུང་རོགས་གནང་། དང་པོ་ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་དེ་ལས་རིམ་གསན་གཟིགས་གནང་མཁན་མི་མང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ངའི་མིང་ལ་ཚེ་བརྟན་ཕུན་ཚོགས་ཞུ་གི་ཡོད། ད་ང་བཙན་བྱོལ་ནང་ལ་སྐྱེས་བྱས་ད་ཧི་མ་ཅལ་ནང་ལོགས་ལ་ང་ཚོ་59་བོད་ཤོར་ཚར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་དང་བོད་མི་ཁག་ཅིག་ད་རྒྱ་གར་གྱི་ས་མཚམས་ལ་འབྱོར་རེད། སྐབས་དེ་དུས་སྐྱེས་བཞག་རྒྱུ་གི་སྤུ་གུ་ཅིག་ཆགས་བསྡད་ཀྱི་ཡོད། དེ་ནས་རིམ་པས་ མར་གཞིས་ཆགས་ལ་མར་ཧུན་སུར་གཞིས་ཆགས་ལ་མར་གནས་སྤོས་བྱས་བྱས། ངའི་གཞི་རིམ་སློབ་གྲྭ་འདི་ད་མ་གི་ཧུན་སུར་གཞིས་ཆགས་ཀྱི་སློབ་གྲྭ་ལ་ཕྱིན། དེ་ནས་འཛིན་གྲྭ་10་པ་མ་གི་བར་དུ་བྱས། དེ་ནས་11་12་འདི་ཌལ་ཧོ་སི་གཏན་འཇགས་སློབ་གྲྭ་དང་། དེ་ནས་སྦེ་ལ་ཀུ་པེ་གི་ཉིན་མོའི་སློབ་གྲྭ་ལ་འཛིན་གྲྭ་12་ཐོན། དེའི་རྗེས་ལ་ཨ་ནི་མ་གི་ལོ་གསུམ་རིང་ག་སྦེང་ལོར་མཐོ་སློབ་ཀྱི་ནང་ལོགས་ལ་དཔལ་འབྱོར་རིག་པའི་གི་ཐོག་ལ་ལས་ཀ་བྱས། ད་མ་གི་ལས་ཀ་བྱེད་པའི་རིང་ལ་ས་གནས་གཞོན་ནུའི་གི་རྒྱུན་ལས་ནང་ལ་འོས་འདེམས་བྱས་བྱས། ཨ་ནི་ཚོགས་གཙོའི་གི་ལོ་གཉིས་ཀྱི་འགན་འཁྱེར་བྱས། གཞོན་ནུ་ལྷན་ཚོགས་ཀྱི་ག་རེ་ཞུ་དགོས་རེད། བཀའ་འདྲི་གཞིར་བཟུང་ད་མ་གི་ཆབ་སྲིད་དང་འབྲེལ་བའི་ཐོག་ནས་སོ་སོའི་མི་ཚེ་ནང་ལོགས་ལ་བོད་སྤྱི་པའི་གི་རྩ་དོན་ལ་ལས་ཀ་བྱེད་ཡས་ཀྱི་གོ་སྐབས་དང་པོ་དེ་ད་མ་གི་མཐོ་སློབ་ལ་ཡོད་པའི་སྐབས་ལ་ཚོགས་གཙོའི་འགན་འཁྱེར་བྱས་སྦེང་ལོར་ས་གནས་གཞོན་ནུ་དེ་བྱས། ད་རིམ་པས་ཀྱི་མཐོ་སློབ་ཐོན་ཚར་བའི་རྗེས་ལ་ཨ་ནི་གཞིས་ཆགས་ལ་ཡ་ནང་ལ་སླེབས་བྱས། ང་ཚོ་ཧུན་སུར་གཞིས་ཆགས་ཀྱི་མཉམ་འབྲེལ་གྱི་རུམ་བཟོའི་གི་ཨ་ནི་འགན་འཛིན་ལོ་གཅིག་ཙམ་བྱས། ཨ་ནི་དེ་ནས་སོ་སོ་དཔལ་འབྱོར་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ད་སྐབས་དེ་དུས་ང་ཚོའི་གཞུང་གི་སྒྲིག་འཛུགས་ཀྱི་ཐོག་ནས་ཚོང་ལས་སྡེ་ཚན་མང་པོ་ཞེ་པོ་ཅིག་ཡོད་རེད། ཚོང་ཤུགས་ཆེན་པོ་སྐྱོན་དགོས་རེད། དེ་འདྲ་ཡིན་དུས་སོ་སོའི་སློབ་སྦྱོང་དང་འབྲེལ་བའི་གི་ཐོག་ནས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ཚོང་ལས་སྡེ་ཚན་ནང་ལོགས་ལ་མ་གི་ཞབས་ཕྱི་ལོ་གཉིས་ཙམ་ཞུས། ཨ་ནི་དེ་ནས་རིམ་པས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་བཀའ་འབྲེལ་གྱི་ཐོག་ནས་རྡ་ས་བོད་ཀྱི་གསོལ་མགྲོན་ཁང་ལ་ཡ་གནས་སྤོས་བྱས་བྱས། ཨ་ནི་ཡ་གི་ལས་ཀ་བྱས། ཨ་ནི་དེ་བྱེད་པའི་གི་ནང་ལོགས་ལ་ཨ་ནི་རིམ་པས་ཀྱི་གནས་སྤར་བྱུང་བྱས། ཨ་ནི་རྡ་ས་བོད་ཀྱི་གསོལ་མགྲོན་ཁང་གི་འགན་འཛིན་གྱི་འགན་འཁྱེར་བྱས། རྡ་རམ་ས་ལ་ལ་ད་ལོ་10་ཙམ་ཅིག་ཡ་གི་ཐད་ཀར་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་དཔལ་འབྱོར་ལས་ཁུངས་ཚོང་ལས་སྡེ་ཚན་གྱི་ནང་ལོགས་ལ་ཞབས་ཕྱི་ཞུས། ད་དེའི་རྗེས་ལ་དེ་ཚུར་2006་ལ་ཚུར་ཨ་རི་ལ་སླེབས་བྱས། སླེབས་མ་ཐག་ཏུ་ཨ་ནི་དེ་ད་རིམ་པས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ནང་ལ་འདེམས་ཐོན་བྱུང་། ཨ་ནི་ཚོགས་གཞོན་གྱི་འགན་འཁྱེར་བྱས། ལོ་གཉིས་རིང་ག་དེ་ཚོགས་གཞོན་འགན་འཁྱེར་ཡ་དང་། ད་དེ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཞབས་ཕྱི་ཞུ་ཡ་དང་གནས་སྟངས་དེ་འདྲ་གི་ཐོག་ནས་ད་ལྟ་དེ་གཞི་རིམ་མི་མང་གི་ཚོགས་གཙོའི་འགན་འཁྱེར་དང་འཁྱེར་བཞིན་པ་ཡིན་ཟེར་ལབ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་ངོ་སྤྲོད་གནང་མཁན་མཐའ་མ་དེ་ད་ལྟ་གཡུང་དྲུང་བསྟན་འཛིན་ལགས་ཆགས་ཀྱི་ཡོད། གཡུང་དྲུང་ལགས་སྐར་མ་3་རེ་ཡོད། ཁྱེད་རང་ལ་འགོ་འཛིན་གནང་རོགས་གནང་། བོད་ཀྱི་དུས་བབ་གསན་གཟིགས་གནང་མཁན་གྱི་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ང་མིང་གཡུང་དྲུང་བསྟན་འཛིན་ཡིན། ང་ད་ལྟ་བསྡད་ས་དེ་ཁེ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ལ་བསྡད་ཀྱི་ཡོད། ལས་ཀ་བྱེད་ཡ་དེ་ད་ལྟ་ཁེ་ན་ཌ་གཙུག་ལག་སློབ་གྲྭ་ཆེན་པོ་གི་རྫས་འགྱུར་རིག་པའི་གི་མཐོ་སློབ་སློབ་ཁྲིད་པ་བྱེད་ཀྱི་ཡོད་ཞུ་ཡ་ཡིན། ང་རང་མཚོན་པ་ན་ཅི་རེད། བོད་ལ་སྐྱེས་ནས་བོད་ཀྱི་མདོ་ཁམས་ཚ་བ་གི་ལུང་པ་ནང་ལ་ཡ་འབྲོག་པ་གི་ཁྱིམ་ཚང་ཅིག་ལ་སྐྱེས། སྤྱི་ལོ་1999་ལོ་ལ་ཡ་ད་བཙན་བྱོལ་ནང་ལ་ཡ་ཅི་དེ་སླེབས་ནས་སུ་ཇཱ་བོད་ཕྲུག་ཁྱིམ་སྡེའི་ནང་ལོགས་ལ་སློབ་སྦྱོང་བྱས་ནས་འཛིན་གྲྭ་10་པ་དེ་2007་ནང་ཐོན་པ་ཡིན། 2009་ལོ་ལ་རྡ་སྟེང་བོད་ཁྱིམ་ལ་ཡ་ཚན་རིག་གི་ཐོག་ནས་ཐོན། ཕྱིས་སུ་ཡ་སེན་ཇོ་སེབ་ཀོ་ལེཇ་ནང་ཡ་ད་མཐོ་སློབ་ནང་ལོགས་ལ་ཡ་ནས་གཙུག་ལག་རབ་འབྱམས་པའི་གི་ཐོན་ཡ་དང་། 2014་ལོ་ལ་ཡ་ད་ནི་ང་ཚོ་གི་སྦེང་ལོར་ལ་སློབ་གྲྭ་ཆེན་པོ་ཁ་རེས་ཀྱི་སློབ་གྲྭ་ཆེན་པོ་ནང་ལ་ཡ་གཙུག་ལག་རབ་འབྱམས་པའི་རྫས་འགྱུར་རིག་པའི་ཐོག་ནས་སློབ་སྦྱོང་ཐོན་པ་ཡིན། 2015་ནས་16་བར་དུ་ཡ་ད་ང་ཚོ་ཧྥིན་ལན་གྱི་གཙུག་ལག་སློབ་གྲྭ་ཆེན་པོ་ལེ་ཧྥ་རན་ཌོ་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཡ་ཞིབ་འཇུག་གི་བྱེད་ཡ་གི་ལོ་གཅིག་གི་གོ་སྐབས་ཅིག་རག་སོང་། དེ་ནང་ལོགས་ལ་ཡ་བོད་ཀྱི་ཆུ་མོ་ཡར་ཀླུང་གཙང་པོ་རྒྱ་ནག་ནས་འགྲམ་ལ་རྒྱ་ནག་གི་གཏེར་ཁ་སྔོག་བཤེར་རྒྱུ་གི་རྫས་ཀྱི་ཐོག་དེའི་ཐོག་ལ་ཞིབ་འཇུག་བྱས་ནས་ཚན་རིག་གི་ཐོག་ལ་ཡ་སྙན་ཐོ་ཅིག་ཕུལ་ཐུབ་པ་བྱུང་ཡོད། ཕྱིས་སུ་2016་ནས་2019་བར་དུ་ལ་ཡ་འཇར་མ་ནི་གི་གཙུག་ལག་སློབ་གྲྭ་ཆེན་པོ་བྷྲན་ཌེན་བྷག་ཡུ་ནི་ཝར་སི་ཊི། འཇར་མ་ནི་གཞུང་གི་ཆེས་སྙན་གྲགས་སྐད་གྲགས་ཅན་འཇར་མ་ནི་གཞུང་གི་སློབ་ཡོན་ཌཊ་སློབ་ཡོན་རག་པའི་ཐོག་ནས་རྫས་འགྱུར་རིག་པའི་ཐོག་ལ་འབུམ་རམས་པའི་སློབ་སྦྱོང་བྱས། སློབ་སྦྱོང་བྱས་པ་དེ་ངེད་ཀྱི་ད་ལྟ་ཀྱི་དེ་སློབ་སྦྱོང་བྱས་པའི་བརྒྱུད་རིམ་ཆགས་བསྡད་ཡོད་ཞུ་ཡ་དང་། ད་སོ་སོ་རང་ཉིད་མཚོན་པ་ན་ཆུང་ཆུང་ནས་བོད་ཚོ་སླེབས་དུས་ཚང་མ་ལ་ཡ་ཕ་མ་རེད། ད་སོ་སོ་གི་སྤོ་བོ་རྨོ་མོ་གི་གཏོང་གི་དགོས་པ་རྒྱུ་མཚན་གཙོ་བོ་དེ་སློབ་སྦྱོང་དང་། གཉིས་ནས་རྒྱལ་བ་རིན་པོ་ཆེ་མཇལ། གསུམ་ནས་ད་བོད་མི་རིགས་དང་རྩ་དོན་ཆེད་དུ་ཡ་ལས་ཀ་བྱེད་ཡ་རག་གི་རེད་བསམ་བྱས་དེ་འདྲ་ཅིག་གཏོང་སླེབས་པ་རེད། དེ་སོང་ཙང་སོ་སོ་ཡིན་པ་ན་ཡང་བོད་མི་རིགས་ཀྱི་རྩ་དོན་ཆེད་དུ་ཡ་ད་སློབ་གྲྭ་ནས་མཐོ་སློབ་ནས་བྱས་པའི་དུས་དེ་རིང་བར་དུ་ཡ་འཐབ་རྩོད་ནང་ལ་ཡ་མཉམ་ཞུགས་བྱས་བསྡད་པའི་ཆགས་ཡོད། དཔེ་མཚོན་ཞུས་པ་ན་ང་སྦེང་ལོར་མཐོ་སློབ་ཡོད་པའི་སྐབས་སུ་ཡ་2010་ནས་11་བར་དུ་ས་གནས་གཞོན་ནུ་གི་དྲུང་ཆེ་དང་། 11་ནས་12་ས་གནས་གཞོན་ནུ་གི་ཚོགས་གཞོན། དེ་ནང་བཞིན་2012་ནང་ལ་ཡ་རྒྱ་གར་རྒྱལ་ཡོངས་ཀྱི་མཐོ་རིམ་སློབ་མ་ཚོགས་ཆེན་ཐེངས་དྲུག་པའི་གི་ཚོགས་གཙོ་འགན་ཁུར་ནས་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། འཇར་མ་ནི་ང་རང་ལ་མཐོ་སློབ་ལ་སློབ་སྦྱོང་བྱེད་པའི་སྐབས་སུ་ངེད་ཀྱི་མཐོ་སློབ་ནང་ལོགས་ལ་ཡ་མང་ཆེ་ས་རྒྱ་མི་ཆགས་བསྡད་རེད། ཁོ་ཚོའི་ནང་ལ་ཡ་རྒྱ་ནག་ཅིག་གོ་སྒྲིག་བྱས་པའི་ཐོག་ནས་བོད་དོན་ཐོག་ལ་དྲིལ་བསྒྲགས་བྱས་ཡ་དང་བོད་ཀྱི་རྒྱལ་དར་བཙུགས་ཡ་དང་ལ་སོགས་བྱས་ཡོད། དེ་ནང་བཞིན་གྱི་ཡུ་རོབ་ཀྱི་གྲོས་ཚོགས་ནང་ལོགས་ལ་ཡ་བོད་དོན་ཐོག་གཏམ་བཤད་བྱས། ལྷག་པར་དུ་བོད་ཁོར་ཡུག་སྒང་གཏམ་བཤད་བྱས། ཕྱིས་སུ་2019་གི་ལོ་མཇུག་ལ་ཁེ་ན་ཌ་སླེབས། སླེབས་ནས་སོ་སོ་གི་ལོ་ཏོག་ཙམ་མ་འགྲོ་གི་ཡོད་མ་རེད་དེ། 2021་ལོ་ལ་ཡ་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཆབ་སྲིད་འགན་འཛིན་དང་གངས་ལྗོངས་ཆོས་ལྡན་གླིང་གི་ཤེས་ཡོན་གྱི་འགན་འཛིན། དེ་ནང་བཞིན་2024་ལ་ཡ་ང་ཚོ་ད་ལྟ་ཁེ་ན་ཌ་བོད་དོན་ལས་ཁུངས་ཀྱི་ཐོག་ལ་ཡ་མཉམ་ཞུགས་བྱས་དང་། མདོར་བསྡུས་ནས་བཤད་པ་ན་ང་རང་གི་ མི་ཚེ་གང་ཚང་ཡ་འཐབ་རྩོད་ཅིག་བྱས་པའི་སོང་ཙང་2021 སྤྱི་ཟླ་12ཀྱི་ཚེས་22ལ་ཡ་རྒྱ་ནག་དགྲ་བོ་རྒྱ་དམར་གྱི་ངག་ལ་ཡ་ད་ཉེས་ཆད་བཏང་ནས་བོད་པའི་གི་ཤི་བཙན་བྱོལ་ལ་ཡོད་པའི་བོད་པའི་ལ་ཡ་ད་དྲག་གནོན་གྱི་ཉེས་ཆད་བཏང་པ་དེ་ཐེངས་མ་དང་པོ་ཆགས་བསྡད་ཡོད་ཞུ་ཡ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། དེ་ནས་ང་ཚོ་རྣམ་པ་ཚོ་ལ་དྲི་བ་གཅིག་གཏོང་གི་ཡིན། དེ་ནས་རྣམ་པ་ཚོ་ལ་ད་ལྟ་དྲི་བ་འདི་རྣམ་པ་ཚོ་ཚང་མ་ལ་ཆགས་བསྡད་ཡོད། ད་ཅིག་ང་ཚོའི་བོད་མི་མང་པོ་ཞིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་དགོས་རེད། དམིགས་བསལ་གྱི་ད་ཨ་རི་ལ་འགྲོ་མཁན་མང་པོ་ཞིག་བྱུང་བ་རེད། ད་དེ་ལ་བརྟེན་ནས་ཕྱི་ལོ་1991ལོ་ལ་ལྷོ་ཤར་ཨ་རི་གི་སྤྱི་འཐུས་འོས་མི་ས་མིག་གཅིག་བཟོས་པ་རེད། དེ་ནས་ཡང་ཕྱི་ལོ་2011ལོ་ལ་ཨ་ནི་ལྷོ་ཤར་ཨ་རི་གི་ས་མིག་དེ་གཅིག་དེ་ད་གཉིས་ལ་བཟོས་པ་རེད་བ། དེ་ཡིན་དུས་ད་ང་ཚོས་འདས་པའི་དུས་ཚོད་ལ་ཕྱིར་མིག་ཅིག་བལྟས་པ་ཡིན་ན། ད་ད་ལྟའི་བར་ལ་ལྷོ་ཤར་ཨ་རི་གི་སྤྱི་འཐུས་རྣམ་པ་སྐབས་དྲུག་ཕེབས་ཡོད་པ་དེ་གི་ཅིག་ཡང་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ལ་ནུས་པ་ག་ཚོད་ཅིག་ཐོན་ཡོད་མེད་ཐོག་ལ་ཡང་བསམ་གཞིག་གནང་དགོས་པ་ཞིག་ཆགས་བསྡད་ཡོད་རེད། གལ་སྲིད་རྣམ་པ་ཚོ་ད་ཅིག་སྐབས་བདུན་པའི་ལྷོ་ཤར་ཨ་རི་གི་སྤྱི་འཐུས་ཆགས་སོང་བ་ཡིན་ན། ཅིག་ཨ་རིའི་ནང་གི་བོད་མིའི་བདེ་སྡུག་དང་ཡང་བོད་དོན་ཞུ་གཏུག་ལ་སོགས་པའི་ཅིག་གནད་དོན་གལ་ཆེ་ག་རེ་གནང་ཡོད་པ་བསམ་གྱི་ཡོད་ན། འདི་ལ་ད་ལྟ་ལན་སྐྱོན་མཁན་ཐོག་མ་དེ་བཀྲ་ཤིས་ལམ་བཟང་ལགས་ཆགས་ཀྱི་ཡོད། སྐད་མི་འདུག་སྐད་མི་འདུག་ལམ་བཟང་ལགས། ལགས་སོ། ད་ད་ལྟ་དྲི་བ་འདི་དང་འབྲེལ་བའི་ཐོག་ནས་ལྗགས་ལན་ཕུལ་ཡ་དེ་གཅིག་དེ་ད་ལྟ་ང་ཚོ་ལྷོ་བྱང་ཨ་མི་རི་ཀའི་ནང་ལོགས་ཀྱི་མི་མང་ཚོ་ལ་ཡ་ག་རེ་བྱེད་ཡ་དང་ད་ད་ག་ནང་བཞིན་བོད་དོན་ཞུ་གཏུག་གི་དང་འབྲེལ་བའི་ཐོག་ལ་ག་རེ་གནང་ཡ་ཡིན་མིན་སྐོར་ལ་རེད་ཤག་ངས་ད་ལྟ་སྤྱི་འཐུས་ལ་ལངས་ཡག་གི་དམིགས་ཡུལ་ནང་ལོགས་ལ་ད་དཔེ་ཆ་བཞག་ན་ལྷོ་བྱང་ཨ་མི་རི་ཀའི་མི་མང་དང་འབྲེལ་བའི་ཐོག་ནས་གནད་འགག་གལ་ཆེན་པོ་གཅིག་བརྩིས་བསྡད་ཀྱི་ཡོད། གང་ཡིན་ཞུས་པ་ཡིན་ན་ད་སྤྱི་འཐུས་ཟེར་དུས་ཙམ་པ་མི་མང་གི་སྐུ་ཚབ་ཅིག་ཆགས་བསྡད་དུས་ཙམ་པ་མི་མང་དང་འབྲེལ་བ་ཡག་པོ་དགོས་ཡ། མི་མང་གི་གནས་སྟངས་མཁྱེན་རྟོགས་དགོས་ཡ། དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྩ་བའི་མི་མང་གི་དཀའ་ངལ་སེལ་ཟེར་དུས་ཙམ་པ་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལོགས་ཀྱི་བོད་པའི་དཀའ་ངལ་ནང་བཞིན་ཡོད་མ་རེད། དེ་ལས་ཡིན་ནའི་ས་གནས་གཅིག་གི་སྐུ་ཚབ་ཡིན་པའི་ཐོག་ནས་ཨ་ནི་ས་གནས་སོ་སོ་ལ་ཡ་ཕར་འཚམས་གཟིགས་ཕྱིན་བྱས་ས་གནས་ཀྱི་མི་མང་དང་ཐུག་འཕྲད་བྱས་ས་གནས་མི་མང་གི་གནས་སྟངས་རྒྱུས་ལོན་བྱེད་ཡ་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དང་བཙན་བྱོལ་གྱི་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་རེད། ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ཀྱི་ལས་རིམ་དང་ཐག་གཅོད་དང་དེ་ཚོ་གི་འབྲེལ་བའི་གནས་སྟངས་རེད། བོད་ནང་ལོགས་ཀྱི་གནས་སྟངས་རེད། རྒྱལ་སྤྱིའི་གནས་སྟངས་ཀྱི་ཐོག་ནས་བོད་ཀྱི་འཐབ་རྩོད་གནས་སྟངས་དེ་ག་པར་སླེབས་ཡོད་མེད་རེད། དེ་ཚོ་མང་ཚོགས་ལ་ཕར་ངོ་སྤྲོད་བྱས་བྱས་མང་ཚོགས་ཀྱི་གོ་རྟོགས་སེལ་ཡ་དེ་ཚོ་ཚང་མ་ལ་ཡ་ཤུགས་རྒྱག་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་སོང་ཙང་ང་འདྲ་བོ་ཅིག་སྤྱི་འཐུས་ལ་སླེབས་པ་ཡིན་ན་དེའི་སྒང་ལ་ཡ་ཤུགས་རྒྱག་གཅིག་དེ་ངས་ཁས་ལེན་བཞིའི་ནང་ལོགས་ཀྱི་གཅིག་ཆགས་བསྡད་ཀྱི་ཡོད། གཅིག་དེ་བྱས་ཙང་ངས་ད་ལྟ་ཡོང་རྒྱུ་གལ་སྲིད་ང་སྤྱི་འཐུས་ལ་ཡ་འོས་འདེམས་བྱུང་བ་ཡིན་པ་ཡིན་ན་ཡོང་རྒྱུ་སྤྱི་འཐུས་ཀྱི་བྱེད་པའི་གི་སྐབས་རིང་ལ་ཡ་ལོ་5འི་རིང་ལ་ཡ་ཨ་ནི་ས་གནས་ཁག་ཚང་མ་ལོགས་ལ་ཡ་ཐེངས་མ་གཉིས་འཚམས་གཟིགས་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་དེ་རེད། དེ་ནས་ད་བོད་དོན་ཞུ་གཏུག་དང་འབྲེལ་བའི་གནས་སྟངས་དེ་རེད། བོད་དོན་ཞུ་གཏུག་དང་འབྲེལ་བའི་དེ་ད་ལྟ་བར་དུ་མང་ཆེ་བ་ཅིག་ད་གང་ལྟར་ཕ་གིའི་ང་རང་ཚོའི་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གཙོ་བོ་ཐུགས་འགན་བཞེས་བྱས་གནང་བསྡད་ཡ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ངའི་བསམ་ཚུལ་འདྲ་བོ་གཅིག་ལ་ཡ་ཁོ་གཉིས་ཀྱིས་གཙོ་བོ་ཐུགས་འགན་བཞེས་པ་དེ་ལ་ཡ་མཉམ་ལས་བྱེད་དགོས་ག་རེ་ཡིན་ནའི་བྱེད་ཡ་གཅིག་དང་མཉམ་དུ་སོ་སོ་ས་གནས་ག་པར་ཡོད་པ་ཡིན་ནའི་ས་གནས་དེ་དང་འབྲེལ་བའི་ཐོག་ནས་ཡང་ཅིག་ས་གནས་ཀྱི་དཔོན་རིགས་རིམ་པ་ཡ་བརྒྱུད་ཡ་དང་ས་གནས་སོ་སོ་སོ་གི་ད་ཡི་གེ་གྲོས་ཚོགས་ཀྱི་འཐུས་མི་ཡོད་རེད། ནིའུ་ཡོག་ལ་ནི་ནིའུ་ཡོག་གི་གྲོས་ཚོགས་འཐུས་མི་ཡོད་རེད། དེ་ཚོ་བརྒྱུད་བྱས་ཡ་གནས་ཚུལ་ག་རེ་སླེབས་དགོས་ཀྱི་འདུག་དེ་ཚོའི་སྒང་ལ་ཡ་ང་ཚོ་ཤུགས་རྒྱག་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ང་སྤྱི་འཐུས་ལ་སླེབས་པ་ཡིན་ན་ང་གི་ནིའུ་ཡོག་གཅིག་པོ་ཙམ་མ་ཡིན་པ་ད་མི་ནི་སོ་ཊ་ཡིན་པ་ཡིན་ནའི་རེད། སན་ཧྥ་རན་སིས་ཀོ་ཡིན་པ་ཡིན་ནའི་ད་ག་ད་ས་ཆ་ག་པར་ཡིན་པ་ཡིན་ནའི་ས་ཆ་ཚང་མ་ལོགས་ལ་ཡ་ས་གནས་སོ་སོ་སོ་གི་འཐུས་ཚབ་ཀྱི་གྲོས་ཚོགས་འཐུས་མི་ཡོད་རེད། དེ་ཚོ་ས་གནས་སོ་སོ་སོའི་ནང་ལོགས་ནས་ཨ་ནི་བརྒྱུད་བྱས་འགྲོ་སྟངས་འགྲོ་ལུགས་ག་འདྲ་འགྲོ་དགོས་ཀྱི་འདུག་ང་ཚོས་ཞུ་གཏུག་བྱེད་པའི་སྐབས་ལ་ཡ་གནད་དོན་ག་རེའི་ཐོག་ལ་ཞུ་གཏུག་བྱེད་དགོས་ཀྱི་འདུག་དེ་ཚོ་ཕྱོགས་གཅིག་ལ་སྒྲིལ་བྱས་ཞུས་པ་ཡིན་ན་ནུས་པ་ཐོན་པ་ཡོང་གི་རེད་བསམ་གྱི་འདུག་འདིའི་ཐོག་ལ་ཤུགས་རྒྱག་བསམ་བློ་ཡོད་ལགས། ལགས་སོ། དུས་ཚོད་རྫོགས་སོང་། ཨ་ནི་ད་ལྟ་ལན་འདི་ལ་སྐར་མ་2རེ་ཡོད་མི་རེད་ལ་དགོངས་དག་ཨ་ནི་ད་ལྟ་ལན་སྐྱོན་མཁན་གཉིས་པ་དེ་ད་ལྟ་གོ་སྒྲིག་སྐལ་བཟང་ཕུན་ཚོགས་ལགས་ཆགས་ཡོད། གོ་སྒྲིག་ལགས། ཨོ་རེད་རེད་རེད། ངས་ཁ་སང་ཕ་གིའི་པོར་ཊ་ལེན་ཌ་ལ་ཡ་གཏམ་བཤད་ཞུས་པའི་སྐབས་ལ་ཡ་མི་མང་ཅིག་དྲི་བ་བཏང་སོང་། ང་ཚོ་དེ་སྤྱི་མཐུན་ཚོགས་པ་དང་གཟའ་མཇུག་སློབ་གྲྭ་ཡར་རྒྱས་འགྲོ་ཡ་དང་ད་ག་ནང་བཞིན་ཞུ་གཏུག་ག་འདྲས་བྱེད་དགོས་རེད། དེ་དུས་ངས་པོར་ཊ་ལེན་ཌ་གི་མི་མང་ཚོར་ཁས་ལེན་ཅིག་བྱས་པ་ཡིན། གལ་སྲིད་ང་སྤྱི་འཐུས་ཆགས་པ་ཡིན་ན། པོར་ཊ་ལེན་ཌ་ནས་ཨ་ནི་ད་གྲོས་ཚོགས་ཀྱི་འཐུས་མི་ལོ་རེ་རེ་ལ་རེ་རེ་ཡིན་གཅིག་མིན་གཅིག་རྡ་རམ་ས་ལ་ཡ་གདན་འདྲེན་ཞུ་ཐུབ་པ་དང་རྒྱལ་བ་རིན་པོ་ཆེ་མཇལ་ཐུབ་པ། སྲིད་སྐྱོང་མཇལ་ཐུབ་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོ་སྤྲོད་བྱེད་ཐུབ་པ་བྱེད་ཀྱི་ཡིན། ད་དེ་པོར་ཊ་ལེན་ཌ་གཅིག་པོ་མ་རེད། ང་ཚོ་བོད་མི་གནས་སྡོད་ཨ་རི་ཁེ་ན་ཌ་ག་པར་ཡོད་པ་ཡིན་ན་ལོ་རེ་རེ་ལ་རེད་བ། གྲོས་ཚོགས་ཀྱི་འཐུས་མི་རེ་རེ་རྡ་རམ་ས་ལ་ཡ་གདན་འདྲེན་ཞུ་ཐུབ་ན་ངས་འགྲོ་སོང་ད་དེ་གས་དེ་གནང་སྟངས་ཡོད་མ་རེད་ཞུས། ཡང་འདི་གས་དེ་འདི་འདྲས་ཅིག་མི་ཞུ་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་མཇལ་བ་ཙམ་གྱིས་གྲོས་ཚོགས་ཀྱི་འཐུས་མི་དེ་ཚོས་ཀྱི་བོད་དོན་ཐོག་ལ་ཡ་ཤ་ཚ་འགྱུར་བ་འགྲོ་ཡས། བཙན་བྱོལ་སྒྲིག་འཛུགས་མཐོང་བ་དང་བཙན་བྱོལ་མི་མང་ལ་ག་ཚོད་དེའི་བརྒྱུད་རིམ་གྱི་ཐོག་ནས་ས་གནས་སོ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 འི་ནང་ལ་དཔེར་ན་པོར་ཊ་ལེན་ཌ་ཆ་བཞག་པ་ཡིན་ན་ང་ཚོའི་དེ་ལ་ཡ་ཨ་རིའི་གཞུང་གིས་ཨ་ནི་མཐུན་འགྱུར་རོགས་རམ་ཞུ་ཡས་ལ་སོགས་པ་ད་དེ་གས་ཞེ་པོ་ཅིག་ཁྱད་པར་ཡོད་པ་ཡིན་ཙང་ང་སྤྱི་འཐུས་ཆགས་པ་ཡིན་ན་ཏན་ཏན་གྱི་ཨ་རིའི་ས་གནས་བོད་མིའི་སྡོད་སྒར་ཁོངས་སོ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 ་ནས་རེད་བ། གྲོས་ཚོགས་འཐུས་མི་ལོ་རེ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 ་རྡ་རམ་ས་ལ་ཡ་ གདན་འདྲེན་ཞུ་ཐུབ་པ་བྱེད་ཡས་དང་། རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་ཡས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོ་སྤྲོད་བྱས། དེའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་རེད། ལྷག་པར་དུ་ཨ་རི་ལ་ཡོད་བསྡད་པའི་བོད་མིའི་སྡོད་ཁག་དང་སློབ་གྲྭ་གཟའ་མཇུག་ལ་སོགས་པ་འདི་ཚོའི་གནད་དོན་དེ་ག་ལ་ཞེ་དྲག་གི་ཡར་རྒྱས་འགྲོ་ཡས་ཀྱི་ལས་དོན་ཅིག་ངས་ཁས་ལེན་ཞུས་ཡོད་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སོ། འདི་ནི་ད་ལྟ་ཚེ་ཐབས་ཚོ་ལ་ཆགས་ཡོད། སྐར་མ་2་ཡོད་སོང་ན། ཨོ། ད་ངས་ད་ལྟ་འདི་ཞུ་ན་བསམ་སོང་། ད་རྩ་བའི་གི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་མི་མང་ལ་ཡ་ད་ཐུབ་ཡས་ཀྱི་ཁ་ཡོད་ལག་ཡོད་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ག་ཚོད་ཐུབ་ཀྱི་རེད། སྤྱི་འཐུས་གཅིག་གི་ཐོག་ནས་རེད་བ། ཨ་ནི་ཆ་རྐྱེན་དང་མཐུན་རྐྱེན་དང་འདི་འདྲ་ཅིག་གི་ཐོག་ནས་དངོས་ཡོད་གནས་སྟངས་འདི་ཞུ་བ་ཡིན་ན། ད་ངེད་ཀྱི་གལ་ཆེ་ཆུང་འདི་རྩ་བའི་ཆ་ནས་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཨ་ནི་ད་བྱང་ཨ་རི་ནང་ལོགས་ལ་མི་མང་གི་ཐད་ཀར་དཀའ་ངལ་ཞུ་དགོས་རེད། ང་ཚོ་སྐད་ཡིག་གི་ཐོག་ལ་ཡར་རྒྱས་གཏང་དགོས་ཡ་དང་ད་ལས་ཀ་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ལྷོ་བྱང་ཨ་རིའི་ཁུལ་དང་ད་ཁེ་ན་ཌ་གཙོས་པའི་གི་ས་གནས་མང་པོ་ཅིག་གི་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། དེ་ཚོའི་གི་ནང་ལོགས་གཟའ་མཇུག་སློབ་གྲྭ་དེ་ཚོའི་གི་ཐོག་ལ་ད་དཀའ་ངལ་ག་རེ་ག་རེ་ཡོད་མེད། དགེ་རྒན་དང་སློབ་ཕྲུག་དང་ད་ག་ནང་བཞིན་གྱི་འཛིན་སྐྱོང་གནང་ཡ་དང་དེ་འདྲའི་གི་ཐོག་ལ་དཀའ་ངལ་ག་རེ་ག་རེ་ཡོད་མེད། དེའི་གི་ཐོག་ལ་ཅིག་ག་རེ་ཞུ་དགོས་རེད། ཉམས་ཞིབ་ཅིག་བྱེད་དགོས་ཞེས་དེའི་བསམ་བློའི་ནང་ལོགས་ལ་ཡོད། ད་ད་ག་ནང་བཞིན་སྤྱི་འཐུས་ཅིག་ཡིན་པའི་ཆ་ནས་བོད་མི་སྒྲིག་འཛུགས་དང་མི་མང་བར་དུ་གི་ཟམ་པ་ནང་བཞིན་ཆགས་བསྡད་ཡོད་རེད། མི་མང་གི་མངོན་འདོད་དེ་ག་རེ་ཡིན་པ་དེ་ད་ལོ་གཅིག་ལ་ཡ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཚོགས་འདུ་ལ་ཐེངས་གཉིས་བཅར་དགོས་ཀྱི་ཡོད་རེད། དེའི་གི་ཐོག་ནས་མི་མང་གི་དགོངས་ཚུལ་ག་རེ་ཡོད་པ་དེ་ཆ་ཚང་ཅིག་ད་གྲོས་ཚོགས་ནང་ལ་ཡ་སླེབས་ཐུབ་ཡ་ཅིག་ད་དེ་སྤྱི་འཐུས་ཀྱི་ལས་འགན་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་དེའི་གི་བརྒྱུད་རིམ་དེ་མི་མང་གི་དགོངས་ཚུལ་གསུང་ས་དང་འབྲེལ་བ་བྱེད་ས་དེ་བརྒྱུད་རིམ་དེ་ད་སོ་སོའི་གི་ཁོ་ཅིག་མྱུར་འཕྲིན་གྱི་ཐོག་ནས་རེད། ད་ག་ནང་བཞིན་ཁ་པར་གྱི་ཐོག་ནས་རེད། འབྲེལ་བ་བྱེད་ས་གི་ད་ལམ་ཁ་མ་སོང་ནས་དེ་བརྟན་པོ་ཡག་པོ་ཅིག་བཟོ་ཡ་ཅིག་གལ་ཆེན་པོ་མཐོང་བསྡད་ཀྱི་འདུག་དེ་འདྲའི་ཐོག་ནས་སྐད་ཡིག་དང་ད་སྤྱི་མཐུན་ཚོགས་པ་དང་མི་མང་ལ་ཐད་ཀར་དཀའ་ངལ་ཡོད་བསྡད་པ་ལྟ་རྟོག་བྱེད་ཡ་ཞུ་དགོས་རེད། ག་རེ་ཞུ་དགོས་རེད། ད་འདི་ལ་ཡ་དཀའ་ངལ་སེལ་ཡ་གི་ཞབས་ཕྱི་ཞུ་ཡ་འདི་གཅིག་གལ་ཆེན་པོ་གཅིག་ཆགས་བསྡད་ཀྱི་འདུག་ད་གལ་ཆེ་ཤོས་འདི་གལ་སྲིད་སྤྱི་འཐུས་ནང་འདེམས་ཐོན་བྱུང་སོང་ན་གལ་ཆེ་ཤོས་འདི་ད་དེ་ཨ་རིའི་ནང་ལོགས་ལ་ང་ཚོ་ས་གནས་ལ་ཡིན་པ་ན་རྒྱ་གར་གཞུང་ཚབ་ཡོད་རེད། ད་རྒྱ་གར་གཞུང་ཚབ་ཀྱི་མཉམ་པོ་འབྲེལ་བ་ཡག་པོ་བྱེད་དགོས་ཞེས། འབྲེལ་བ་ཡག་པོ་བཞག་པའི་ཐོག་ནས་ཨ་ནི་ཆབ་སྲིད་པ་མི་སྣ་ལ་འབྲེལ་བ་ཡག་པོ་བྱེད་བྱས་བོད་དོན་ཞུ་གཏུག་གི་ལས་འགུལ་འདི་རྗེས་མ་འདི་ད་ལྟ་གཡུང་དྲུང་ལགས་ཆགས་ཀྱི་ཡོད། གཡུང་དྲུང་བསྟན་འཛིན། སྤེལ་གྱི་འཆར་གཞི་ཡོད་ཟེར་ལ་འདི་ཞུ་ཡས། ཐུགས་རྗེ་གནང་། ལགས་སོ་ལགས། དེ་ད་ལྟ་དྲི་བ་གནད་འགག་ཆེ་ཤོས་དེ་ག་རེ་ལབ་ན་ང་ཚོ་གི་ལྷོ་ཤར་ཨ་མེ་རི་ཀ་གི་སྤྱི་འཐུས་ཀྱི་འགན་གཙོ་བོ་དེ་གྲོས་ཚོགས་ནང་ལོགས་ཡ་ད་ཁྲིམས་དང་སྒྲིག་གཞིའི་ཐོག་ནས་ཡ་ད་སྟངས་འཛིན་བྱེད་ཡ་དང་དེའི་ཐོག་ལ་འགྲོ་ཐུབ་ཡ་གཅིག་དེ་རེད། གཉིས་པ་དེ་ང་ཚོ་ས་གནས་ས་ཐོག་ལ་ཡ་དཀའ་ངལ་དེ་ལས་གལ་ཆེ་བ་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན་གཞིས་ལུས་བོད་མི་ཚོ་གི་དཀའ་ངལ་དེ་ཆགས་པ་རེད། རེད་བ། ང་ཚོ་དེ་བཙན་བྱོལ་རང་དབང་ལུང་པ་ལ་ཡོད་ཙང་ང་ཚོ་གི་དཀའ་ངལ་ཞེ་པོ་དེ་འདྲ་གི་དཀའ་ངལ་ཡོད་མ་རེད། བོད་ནས་ཡོད་པའི་གཞིས་ལུས་བོད་མི་ཚོ་གི་རྒྱ་ནག་གི་དྲག་གནོན་འོག་ལ་བསྡད་པའི་ཁོ་ཚོ་གི་དཀའ་ངལ་དེ་ང་ཚོ་འཛམ་བུ་གླིང་སྡིངས་ཆ་སྒང་ལ་ཡ་བཞག་ཐུབ་པ་དང་། གྲོས་ཚོགས་ཀྱི་འཐུས་མི་ལ་རྒྱབ་སྐྱོར་བྱེད་ཐུབ་ཡ་དེ་ང་ཚོ་གི་ད་འགན་ནང་འགན་དང་པོ་དེ་དེ་ཆགས་དགོས་རེད། དེ་ང་རང་མཚོན་པས་ན་ལོ་ལྔ་མ་གཏོགས་ཁེ་ན་ཌ་ནང་ལ་འགྲོ་ཡོད་མ་རེད། དེ་ཡིན་ན་ཁེ་ན་ཌ་གི་གྲོས་ཚོགས་ནང་ལ་འབྲེལ་བ་དང་ན་ནིང་དེ་ནང་བཞིན་གྱི་གྲོས་ཚོགས་འཐུས་མི་ནས་འབྲེལ་བ་ཧང་སང་གི་ཡག་པོ་ཡོད། དེ་ནི་ཚང་མ་ཁེ་ན་ཌ་གི་གྲོས་ཚོགས་ནང་ལ་ཡ་བོད་ཀྱི་ཐོག་ལ་ཡ་གྲོས་ཆོད་བཞག་དེ་ནང་བཞིན་གྱི་དབུས་བོད་མིའི་སྒྲིག་འཛུགས་དང་དཔལ་འབྱོར་ཐོག་ལ་རོགས་རམ་བྱེད་ཐུབ་ཡ། ད་ནང་བཞིན་གྱི་ང་ཚོ་ལོ་རྒྱུས་དང་ལྡན་པའི་ཐོག་ལ་ད་ལྟ་འདྲ་བ་ཡིན་ན་ང་ཚོ་ཁེ་ན་ཌ་གི་མི་སེར་ཤོག་གི་སྐབས་སུ་པཱ་སི་པོར་ཊི་ལ་བོད་དང་རྒྱ་ནག་གཉིས་ཆ་བྲིས་དགོས། དེའི་ཐོག་ལ་ཡ་བོད་ལ་དེ་ཐུབ་ཡ་ཡོད་པ། དེ་ནང་བཞིན་ང་ཚོ་ཁེ་ན་ཌ་ནང་མཚོན་པས་ན་ཡིག་ཆ་མེད་མཁན་གྱི་བོད་པ་མང་པོ་ཞེ་པོ་ཅིག་དེའི་ཐོག་ལ་ཡིག་ཆ་རག་ཐུབ་ཡ། དེ་ནང་བཞིན་གྱི་ད་ལྟ་ང་ཚོ་ད་ཉེ་ཆར་གསར་འགོད་པ་ཚོས་ཟུར་བས་ན་བལ་ཡུལ་ནང་ལ་ཡང་ཡོད་པའི་གི་བོད་པ་མང་པོ་ཞེ་པོ་ཅིག་ལ་ད་དཀའ་ངལ་འཕྲད་ཀྱི་ཡོད་པ། ཡིག་ཆ་མེད་པའི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་རེད། དེ་ལ་སོགས་པའི་གི་ད་ལྟ་ཁེ་ན་ཌ་ནང་ལོགས་ལ་གནས་སྤོ་བྱེད་ཐུབ་ཀྱི་འདུག་མི་འདུག་དཔེ་མཚོན་བྱས་ན་ཨུ་གུ་འདྲ་བོ་ཡིན་ན་ཨུ་གུ་མི་ཁྲི་གཅིག་ལྷག་ཙམ་ཞིག་ཁེ་ན་ཌ་ནང་གནས་སྤོ་བྱེད་ཐུབ་ཡ་གི་གྲོས་ཆོད་བཞག་ཐུབ་ཡོད་རེད། དེ་འདྲ་བོ་དེ་འདྲའི་གི་སོ་སོ་གི་ཏན་ཏན་བཞག་ཐུབ་ཀྱི་རེད་བསམ། ག་ཅི་ན་ཁེ་ན་ཌ་ལ་གྲོས་ཚོགས་འཐུས་མི་གཅིག་དང་ཨ་རིའི་གྲོས་ཚོགས་འཐུས་མི་གཅིག་ཡོད་པ་ན་གཉིས་ཆ་མཉམ་རུབ་ཐོག་ནས་ཨ་རིའི་ནང་བྱེད་ཐུབ་པ་དེ་ཁེ་ན་ཌ་ནང་བྱེད་ཐུབ་ཀྱི་འདུག་པས། ཁེ་ན་ཌ་ལ་བྱེད་ཐུབ་ཡ་ཨ་རིར་བྱེད་ཐུབ་ཀྱི་འདུག་པས། དེ་སྒང་ལ་ཡ་སོ་སོ་ངོས་ནས་བྱེད་ཀྱི་ཡིན་ཞུ་ཡ་དང་། ང་རང་གི་ད་མཐའ་དོན་དེ་ཞུ་ཡ་ལ་ཡ་ང་ཚོ་གི་དཀའ་ངལ་ཆེ་ཤོས་དེ་བོད་ནང་གི་གཞིས་ལུས་བོད་མི་ཚོ་གི་དཀའ་ངལ་དེ་ཆགས་ཡ་རེད། དེ་ངེད་ཀྱི་ཁེ་ན་ཌ་གྲོས་ཚོགས་རེད། ཨ་རིའི་གྲོས་ཚོགས་རེད། རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ཡ་བཞག་ཐུབ་པ་གི་སོ་སོ་ལ་སྤོབས་པ་དང་ཡིད་ཆེས་དང་ན་ནིང་དང་སློབ་སྦྱོང་དང་ཚང་མ་ཡོད་ཡ་ཞིག་ཡིན། དེ་ངེད་ཀྱི་ཁས་ལེན་བྱེད་ཐུབ་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། གཡུང་དྲུང་བསྟན་འཛིན་ལགས། ཨ་ནི་ད་ལྟ་དྲི་ལན་བཀའ་ལན་གནང་མཁན་མཐའ་མ་དེ་ད་ལྟ་སྐལ་བཟང་ཕུན་ཚོགས་ཇོ་ནི་ལགས་ཆགས་ཡོད། ཁྱེད་རང་ལ་སྐར་མ་2་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཙོ་བོ་ལས་འགན་དེ་གཉིས་ཡོད་རེད་བསམ་གྱི་འདུག་གཅིག་དེ་ནི་བོད་དོན་བདེན་མཐའ་གསལ་ཡ་དེ་གཅིག་བྱས། གཉིས་པ་དེ་ནི་ད་ལྟ་ང་ཚོ་གཞིས་བྱེས་ བོད་མི་ཚོ་ལ་ལྟ་རྟོག་འདུག་སེ་བྱས་འདུག་སེ་རེད། ད་དེ་སྤྱི་འཐུས་ངོ་བོ་ནས་ཨ་ནི་ད་ལྟ་བོད་དོན་ཅིག་གི་ལས་འགུལ་ནུས་སྟོབས་གོང་འཕེལ་བྱེད་ཡ་དེའི་ཐོག་ལ་ཡིན་ན་ད་ཅིག་སོ་སོའི་སྤྱི་འཐུས་ཅིག་ཡར་སླེབས་པ་ར་བྱས་ན། འདིའི་ཐོག་ལ་རྩ་བའི་ང་ཚོ་འགན་འདི་ད་ལྟ་འཛིན་སྐྱོང་བཀའ་ཤག་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་རེད། འདིའི་བརྒྱུད་ནས་ད་གང་ལྟར་ཕྱི་རྒྱལ་དོན་གཅོད་ཁག་རེད། དེ་དང་འབྲེལ་བའི་ཐོག་ནས་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཁོང་རྣམ་པ་ཚོ་གིས་ད་ལྟ་བར་དུ་ཕྱག་ལས་ཡག་པོ་ཞེ་པོ་གནང་བསྡད་ཀྱི་ཡོད་རེད། དེ་ལ་ཡང་སྤྱི་འཐུས་ངོ་བོ་ནས་ཅིག་ད་ག་རེ་ཟེར་དགོས་རེད། ང་ཚོ་འཛིན་སྐྱོང་ལ་ཡང་སྟངས་འཛིན་ཙམ་མ་ཡིན་པ་ཨ་ནི་དེ་ལ་ཕྱར་གྲུ་མཉམ་འདེགས་ཐོག་ནས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་འདིའི་ཐོག་ལ་ཡིན་ན་ལྷག་པར་དུ་ད་ལྟ་ང་ཚོ་ཨ་རི་ལ་ཡ་ད་ལྟ་Tibet Policy and Support Act འདིའི་གྲོས་ཆོད་འདུག་བཞག་བཞག་ཡོད་རེད། འདི་ད་ལག་བསྟར་བྱེད་དགོས་ཡ་ཐོག་ལ་ཡིན་ན་ད་འབད་བརྩོན་ཡོད་དགུ་རྩལ་སྤྲུགས་བཏོན་དགོས་ཡ་དང་ལྷག་པར་དུ་བོད་དོན་འབྲེལ་མཐུད་པ་དེ་བསྐོ་བཞག་བྱེད་དགོས་ཡ་འདི་ཚོ་ཐོག་ལ་ཡིན་ན་སོ་སོའི་ངོས་ནས་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཐོག་ནས་འདུག་བྱེད་ཡ་གི་འདུག་འཆར་གཞི་དང་ཆོད་སེམས་བརྟན་པོ་ཡོད། ལྷག་པར་དུ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཁག་འདི་ཚོ་མཉམ་དུ་ལ་ཡ་འབྲེལ་བ་བྱེད་བྱས། ས་གནས་ས་ཐོག་ལ་ཡང་ཨ་ནི་ཅིག་གི་ཆབ་སྲིད་མི་སྣ་པ་ཚོ་རེད། འདི་ཚོ་ལ་ཡང་མཉམ་དུ་འབྲེལ་བ་བྱས། འདི་ཡིན་ན་ཅིག་སྤྱི་འཐུས་ངོ་བོ་ནས་སྤྱི་འཐུས་གཅིག་པོ་ཙམ་མ་ཡིན་པ་དངོས་གནས་ས་གནས་ནང་ལ་ཡོད་པའི་གི་བོད་མི་ཡོད་དོ་ཅོག་ཅིག་མཉམ་ཞུགས་གནང་ཐུབ་ཡ་ཐོག་ལ་འབད་བརྩོན་ཡོད་དགུ་རྩལ་སྤྲུགས་བཏོན་ཡ་དང་། ལྷག་པར་དུ་ང་ཚོ་གཞོན་སྐྱེས་ཚོ་ལ་ཡ་ད་ནུས་སྟོབས་གོང་འཕེལ་ཡོང་ཡ་ཐོག་ལ་ཡིན་ན་ད་ཅིག་སློབ་སྦྱོང་སྤྲད། ཁོང་ཚོ་ཡིན་ན་ད་ཅིག་མདུན་ལ་ཡ་ཐོན་བཅུག་བྱས། གང་ལྟར་ཅིག་གི་དཔོན་རིགས་ཁག་ཚོ་མཇལ་ཡ་དང་ཨ་ནི་ཅིག་གི་ཞུ་གཏུག་ལས་འགུལ་ཐོག་ལ་ཡ་འདི་ཚོ་མཉམ་ཞུགས་གང་མང་མང་ཅིག་ཞུ་ཐུབ་ཡ་ཐོག་ལ་འབད་བརྩོན་ཡོད་དགུ་རྩལ་སྤྲུགས་འདོན་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་མཐོང་གི་ཡོད། ད་སྤྱི་འཐུས་ངོ་བོ་ནས་ཨ་ནི་ང་ཚོ་ད་ལྟ་ཅིག་ས་གནས་ས་ཐོག་ལ་ཡ་ད་ལྟ་ང་ཚོ་ལངས་ཡ་དེ་སྤྱི་འཐུས་ལྷོ་བྱང་ཨ་རི་གི་ད་འཐུས་མི་ཅིག་ནས་ཡ་གྲོས་ཚོགས་ལ་ཡ་འདུག་བཅར་གྱི་ཡོད་དུས་སྐབས་སུ་ཡིན་ན་དེ་ལྷོ་བྱང་ཨ་རི་གི་བོད་མི་ཚོ་གི་མངོན་འདོད་དེ་སྒྲུབ་པའི་ཐོག་ལ་ཡིན་ན་འབད་བརྩོན་ཡོད་དགུ་རྩལ་སྤྲུགས་བཏོན་ཡ། ལྷག་པར་དུ་ཡིན་ན་ད་ལྟ་ཕ་མ་གཞོན་པ་ཚོ་གི་ཁྱེད་རང་ལོ། དུས་ཚོད་རྫོགས་སོང་དགོངས་དག་ཨོ། ལགས་སོ། ཨ་ནི་ང་ཚོ་ད་ལྟ་ རྗེས་ལ་ཞུ་ཆོག་པ་ཞིག་ལགས། ལོ་ལོ་ལོ། ཨ་ནི་ད་ལྟ་ང་ཚོ་ད་མི་སྒེར་བ་གི་དྲི་བ་དང་པོ་དེ་དྲི་གི་ཡིན། ཨ་ནི་མི་སྒེར་བ་གི་དྲི་བ་དེ་ལ་ཨ་ནི་མི་སྒེར་བ་རྡོག་རྡོག་སུ་ལ་དྲི་ཡོད་ན་དེ་ལ་སྐར་མ་2་ཡོད། ཨ་ནི་རྣམ་པ་ཚོ་ཡང་དེ་གི་དྲི་བ་དེ་གི་སྒང་ལ་དགོངས་འཆར་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚོ་ལ་སྐར་མ་1་རེ་ཡོད། ཨ་ནི་དྲི་བ་དང་པོ་དེ་ད་ལྟ་གཡུང་དྲུང་བསྟན་འཛིན་ལགས་ཆགས་ཀྱི་ཡོད། ད་གཡུང་དྲུང་ལགས་ཁྱེད་རང་ལྟ་བུ་ཆ་མཚོན་པ་ཡིན་ན་ད་ད་གིན་གོང་དུ་སོང་བ་ནང་བཞིན་རེད། ཁྱེད་རང་ལ་ཅིག་རྒྱ་ནག་གཞུང་གིས་ཅིག་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་འོག་ཁྱེད་རང་ལ་ཅིག་ནམ་རྒྱུན་ཡིན་ན་གནོན་ཤུགས་སྤྲད་དང་སྤྲད་བཞིན་པའི་ཆགས་བསྡད་ཡོད། དེ་ཡིན་དུས་ཁྱེད་རང་ལ་ང་ཚོ་དབྱིན་སྐད་ནང་ཞུས་ན་ག་ལབ་དགོས་རེད། Transnational Victims ཟེར་གྱི་འདུག Transnational Repression Victim། ཁྱེད་རང་ཅིག་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ཕོག་མཁན་གྱི་མི་ཞིག་ཆགས་བསྡད་ཡོད་རེད། དེ་ནང་བཞིན་ཁྱེད་རང་ནང་བཞིན་གྱི་མི་བོད་མི་གཞན་པ་ཡང་ཡོད་རེད། ད་ཁྱེད་རང་གི་ངོས་ནས་ཅིག་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་དེ་ལ་གདོང་ལེན་ག་འདྲས་གནང་ཡོད་པ་དང་། ཡང་ཅིག་ཁྱེད་རང་བཞུགས་ས་གི་འབྲེལ་ཡོད་རྒྱལ་ཁབ་རེད། དེ་མིན་པའི་བོད་མིའི་སྒྲིག་འཛུགས་དང་བོད་རིགས་སྤྱི་མཐུན་ཚོགས་པ་གི་བོད་མིའི་ཚོགས་སྡེ་མང་པོ་ཡོད་རེད་བ། འཛམ་གླིང་ཡུལ་གྲུ་ག་ས་ག་བ་ལ། ཁོང་ཚོ་གི་ངོས་ནས་ཅིག་དེ་ལ་གདོང་ལེན་གནང་ཡག་གི་ཅིག་ཐབས་ལམ་འདྲ་བོ་ག་རེ་གཟིགས་ཀྱི་ཡོད་ན། གཡུང་དྲུང་ལགས་སྐར་མ་2་ཡོད། ལགས་སོ། ད་སྤྱིར་བཏང་ང་ཚོ་བཙན་བྱོལ་དགྲ་བོ་རྒྱ་དམར་གཞུང་གིས་བོད་ནས་ཀྱི་གཞིས་ལུས་བོད་མི་ཚོ་ད་འདས་པའི་ལོ་ངོ་60་ལྷག་སོང་ལ་ཡ་ད་གདུག་རྩུབ་སྤྲད་ཀྱི། ད་དེ་འདས་པ་མ་ཁོང་གིས་ད་ཕྱི་ལོགས་ལ་ཡོད་པའི་གི་བཙན་བྱོལ་རང་དབང་ལུང་པ་ཡོད་པའི་གི་ད་བོད་པ་ང་ལྟ་བུ་ཅིག་ལ་ད་དྲག་གནོན་བྱེད་ཀྱི་ང་གཅིག་པོ་ཙམ་མ་རེད། ད་ང་ཐེངས་མ་དང་པོ་ཆགས་ཡོད་རེད་མ་གཏོགས་རེད་བ། དེ་བྱེད་དུས་ཚང་མ་ལ་ཡ་ང་ཚོ་གི་བསམ་བློ་ནང་ལོགས་ལ་ཡ་ང་ལ་མཚོན་པས་ན་2024་གི་སྤྱི་ཟླ་12་ཚེས་22་གཅིག་པོ་ཙམ་མ་རེད། 2024་སྤྱི་ཟླ་7་པ་ནང་ལ་ང་ད་ལྟ་ཧེག་གི་ཧོ་ལན་གྱི་དྲུང་ཆེན་ཧེག་ལ་ཡ་ང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡ་མི་སེར་དྲ་ཡན་གྱི་ཐོག་ལ་ཡ་ཁ་མཆུ་ནང་ལ་ཡ་ང་སྐད་ཆ་བཤད་ག་འགྲོ་བ་དེའི་སྐབས་སུ་ལ་རྒྱ་ནག་གིས་ང་ལ་ཡ་གནོན་ཤུགས་སྤྲད་པ་རེད། ཡིན་མིན་ན་ཞེད་སྣང་གཅིག་མེད་པའི་ཐོག་ནས་སོ་སོ་འགྲོ་བ་ཡིན། དེ་ནང་བཞིན་གྱི་2024་གི་སྤྱི་ཟླ་12་ཚེས་22་ལ་ཡ་ད་དངོས་སུ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ངོས་ནས་གསལ་བསྒྲགས་བྱས་ནས་ད་ཁྱེད་དྲག་གནོན་བྱས་པ་རེད། དྲག་གནོན་བྱས་པ་ལྟར་བརྟེན་ནས་སོ་སོ་རང་ཉིད་ལ་མཚོན་པས་ན། སོ་སོ་གི་མ་རྒན་ལོ་77་ཡིན་པས་ན་བཙོན་ཁང་ནང་འགྲོ་དགོས་ཡ་གི་དེ་འདྲའི་གི་གནས་བབ་ཅིག་ཆགས་ཡོད་རེད། སོ་སོའི་ཕ་མ་སྤུན་མཆེད་ཡིན་པས་ན་ད་ལྟ་གནས་སྟངས་ག་རེ་ཆགས་མིན་ངས་ཧ་གོ་གི་ཡོད་མ་རེད། རྒྱ་ནག་གིས་ཅིག་བསད་ཀྱི་ཡིན་ལབ་ཀྱི་ལན་སླེབས་དགོས་རེད། དྲ་རྒྱ་ཐོག་ནས་སླེབས་དགོས་རེད། མི་གི་ཐུག་ནས་འབྲེལ་བ་བྱེད་དགོས་རེད། གནས་སྟངས་དེ་འདྲ་ཅིག་ཆགས་པའི་སྐབས་སུ། བོད་ནས་ཡོད་པའི་གཞིས་ལུས་བོད་མི། བོད་མི་ས་ཡ་1་ཙམ་རྒྱ་ནག་གིས་དམར་གསོད་བཏང་ཡོད་པ་དང་། བོད་མི་160་ལྷག་ཙམ་གྱི་སྐུ་ལུས་མེ་སྲེག་བཏང་ཡོད་པ། བོད་ནང་ལ་ཡ་རྒྱལ་གཅེས་དཔའ་བོ་དང་དཔའ་བོ་རྒྱ་ནག་གི་གདུག་རྩུབ་འོག་མྱོང་བཞིན་པ་ཁོ་ཚོ་གིས་བློས་གཏོང་བྱས་པའི་གི་མི་ཚེ་གི་རིན་ཐང་དང་ལ་རྒྱ། དེ་ཚོ་སོ་སོ་གི་བསམ་བློ་སྙིང་ནང་བཅངས་པའི་ཐོག་ནས་ད་ངེད་ཀྱིས་རྒྱ་ནག་དེ་ལ་མགོ་བཏགས་ཅིག་ཞུས་པ་ཡིན་ན། དེ་རིང་ངེད་ཀྱིས་མགོ་བཏགས་ཞུས་པ་ཡིན་ན་སང་ཉིན་ང་ལྟ་བུ་གི་བཙན་བྱོལ་ནས་ཡོད་པའི་གི་མི་རབས་གསར་པ་འཐབ་རྩོད་པ་དེ་ནས་ཅིག་ལ་ཡ་ཁོ་ཚོས་དྲག་གནོན་འགོ་ནས་བྱེད་ཀྱི་རེད་ད་བསམ་གྱི་སོ་སོ་གི་ཐ་ན་ཕ་མ་ལོ་77་ཡིན་པས་ན་དེ་འདྲའི་ཅིག་བློས་གཏོང་གི་ ཕ་མ་སྤུན་མཆེད་ཡིན་ན་བློས་གཏོང་བྱས་རྒྱ་ནག་ལ་མགོ་མ་སྒུར་བའི་ཐོག་ནས་འདས་པའི་གི་ལོ་གཅིག་ནང་ལོགས་ལ་ཡ་སྔར་ལས་ལྷག་པའི་གི་རྒྱ་ནག་ལ་གདོང་ལེན་བྱས་པ་ཡིན་ར། དེ་ནི་ཚང་མ་ལ་ང་ཚོ་བཙན་བྱོལ་ནང་ཡོད་པའི་གི་བོད་པ་ཚོ་ལ་ག་རེ་ཞུ་འདོད་བྱུང་ཟེར་ན་བས་ན། རྒྱ་ནག་གི་དྲག་གནོན་བྱས་པའི་སྐབས་སུ་ར་སོ་སོ་གི་ལ་དཀའ་ངལ་འཕྲད་ཀྱི་རེད། སྒེར་ལ། ནང་མི་བློས་གཏོང་འཁེལ་གྱི་རེད། སོ་སོ་སྒེར་ལ་དཀའ་ངལ་འཕྲད་ཀྱི་རེད་དེ། ཡིན་ན་ཡང་བསམ་བློ་ནང་ལོགས་ལ་ཡ་བོད་མི་རིགས་དང་རྩ་དོན་ལྷག་པར་དུ་བོད་ནས་ཀྱི་གཞིས་ལུས་བོད་མི་ཚོ་གི་སྙིང་སྟོབས་དེ་དྲན་པ་མ་བརྗེད་པས་ན་དེ་དཀའ་ངལ་ག་འདྲ་ཞིག་འཕྲད་པས་ན་ང་ཚོ་དེ་གདོང་ལེན་བྱེད་ཐུབ་ཀྱི་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ་དགོངས་དག་ཨ་ནི། ད་ལྟ་དྲི་བ་འདིའི་སྒང་ལ་རྣམ་པ་ཚོའི་ནང་ལ་ཡང་དགོངས་འཆར་གསུང་མཁན་ཡོད་པས་ན། ཡོད་པས་ན། མེད་པ་ཡིན་ན། ང་ཚོ་འདི་རྗེས་ཀྱི་ལས་རིམ་དེ་མུ་མཐུད་ཡིན། ད་འདི་རྗེས་ཀྱི་ལས་རིམ་འདི་ང་ཚོ་རྣམ་པ་ཚོ་ཚང་མ་ལ་དྲི་བ་ཅིག་ཆགས་བསྡད་ཡོད། ད་ཅིག་ད་ང་ཚོ་བཙན་བྱོལ་བོད་མི་རྣམས་འཛམ་གླིང་རྒྱལ་ཁབ་སྟོབས་ཆེན་ཡང་མིན་ན་ཅིག་སྟོབས་ལྡན་མ་ཡིན་པ་ག་འདྲ་ཞིག་ཏུ་ཅིག་མི་སེར་ཆགས་པ་དང་གནས་བསྡད་ཡོད་པ་ཡིན་ན་ཡང་ད་ང་ཚོ་གི་འོས་འགན་ཡོད་ན་མེད་ན་དེ་བོད་ནང་གི་བོད་མིའི་མགྲིན་ཚབ་དང་ད་ཅིག་བོད་དོན་བདེན་མཐའ་གསལ་ཡ་ལ་ང་ཚོས་འགན་འཁུར་དགོས་པ་དེ་ང་ཚོའི་གཡོ་བ་མེད་པའི་གི་མི་རེ་རེ་བཙན་བྱོལ་ནང་ཡོད་པའི་བོད་མི་ཚང་མའི་འགན་ཞིག་ཆགས་ཡོད་པ་རེད་ད། དེ་ཡིན་དུས་འགན་དེ་གི་མ་རྩ་འདྲ་བོ་ཆགས་སོང་བ་ཡིན་ན་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། ད་ཅིག་ལྷོ་ཤར་ཨ་རི་ནང་བཞུགས་པ་གི་བོད་མི་དེ་ཚོ་གིས་ད་བོད་མིའི་སྒྲིག་འཛུགས་སྲ་བརྟན་རྒྱུན་གནས་ཡོང་ཐབས་དང་ཅིག་ནུས་པ་གོང་འཕེལ་ལ་གཏོང་ཡ་ལ་ཅིག་ད་ཁ་ཡོད་ལག་ཡོད་ཀྱི་ཐོག་ནས་རྒྱབ་སྐྱོར་དང་རོགས་རམ་གནང་དགོས་པ་དེ་འདྲས་ག་རེ་གཟིགས་ཡོད་དམ། འདི་ལ་ལན་ཕུལ་མཁན་ཐོག་མ་དང་པོ་དེ་ད་ལྟ་གོ་སྒྲིག་སྐལ་བཟང་ཕུན་ཚོགས་ལགས་ཆགས་ཀྱི་ཡོད། སྐར་མ་གཉིས་ཡོད། ད་ག་སོགས་རེད། བསམ་བློ་ཡག་པོ་བཏང་ན། ལྷོ་བྱང་ཨ་རི་ལ་ཡོད་པའི་བོད་མི་ཚོས་ད་བོད་པའི་སྤྱི་ཡོངས་ཀྱི་འཐབ་རྩོད་རེད་བ། ད་གཉིས་ག་རེ་ཡོད་ཟེར་ན། དེ་ཕྲུ་གུ་གཞོན་སྐྱེས་ཚོ་ལ་ཡ་སློབ་སྦྱོང་བྱེད་ཡས་དང་། ད་ག་ནང་བཞིན་གྱི་ཨ་རི་གི་དང་ཁེ་ན་ཌ་གི་ཆབ་སྲིད་ནང་ལོགས་ལ་ཡ་ཆ་རྐྱེན་ལེན་བྱས་དངོས་གནས་ཀྱི་བོད་པའི་བཙན་བྱོལ་སྤྱི་ཚོགས་དང་ཡིན་དང་ཡིན། ལྷག་པར་དུ་བོད་མིའི་འཐབ་རྩོད་ཀྱི་ཐོག་ལ་ཡ་ནུས་པ་བཏོན་ཡས་ཀྱི་ད་དེ་གོ་སྐབས་ཞེ་པོ་ཅིག་ཡོད་རེད་ད། ང་ཚོ་དེ་སྤྱི་བཏང་ཨ་རི་ནང་ལོགས་ལ་ཡ་སློབ་སྦྱོང་གི་གནས་ཚད་མཐོ་པོ་བྱས་བྱས་ཨ་རིའི་ཆབ་སྲིད་ནང་ལོགས་ལ་ཆ་ཤས་ལེན་ཐུབ་པ་ཡིན་ན། གནས་ཚུལ་གཅིག་དེ་རེད། གནས་ཚུལ་གཉིས་པ་དེ་ཨ་རི་ནང་ལ་ད་འདུག་བལྟས་པ་ཡིན་ན་རེད་བ། འདས་པའི་ལོ་60་ར་གྲངས་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ག་ཚོད་རེད། སློབ་སྦྱོང་གི་གོ་སྐབས་རག་ཆབ་སྲིད་ལས་དོན་གྱི་གོ་སྐབས། ཆབ་སྲིད་ཀྱི་ཤེས་ཡོན་གོ་སྐབས་རག་རྒྱ་བལ་འབྲུག་གསུམ་ནང་ལོགས་ནས་ཏོག་ཙམ་དྲག་ག་དྲག་ག་འདྲ་བོ་དེ་གས་དེ་ཅིག་དེ་ཕྱི་རྒྱལ་ཡུལ་གྲུ་ཁག་རྒྱལ་ཁབ་ལ་སླེབས་པའི་བཟོ་འདྲ་ཅིག་ཡོད་རེད། ད་ད་ལྟའི་གནས་སྐབས་དེ་ལ་ཡ་བཙན་བྱོལ་སྤྱི་ཚོགས་ཁོ་རང་ལ་ཏོག་ཙམ་དཀའ་ངལ་ཡོད་པའི་སྐབས་ལ། སྤྱི་ཡོངས་ཀྱི་འཐབ་རྩོད་ཁོ་རང་ལ་དཀའ་ངལ་ཡོད་དུས་ཙམ་པ། ང་ཚོ་བྱང་ཨ་རིའི་ནང་ལོགས་ལ་ཡོད་པའི་ད་བཙན་བྱོལ་ནང་ལ་ཏོག་ཙམ་དྲག་ག་འདེབས་སླེབས་དེ་གས་དེ་ད་དཔལ་འབྱོར་གནས་སྟངས་ཡག་པོ་ཆགས་ཡོད་རེད། ནང་མིའི་གནས་སྟངས་ཡག་པོ་ཆགས་ཡོད་རེད། ངའི་བསམ་པ་ལ་ད་ཞབས་ཕྱི་དེ་ཕར་ཞུ་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཞབས་ཕྱི་ཞུ་ཡས་ཟེར་དུས་ཙམ་པ་ད་ཅིག་ཞལ་འདེབས་ཕུལ་ཡས་ཙམ་མ་ཡིན་པ་དངོས་ཤུགས་བརྒྱུད་གསུམ་ནས་རེད་བ། རྡ་རམ་ས་ལ་ལ་ཐུགས་ཕན་གསོས་ཀྱི་ཡོད་ན། བཀའ་ཤག་ནང་ལ་ཐུགས་ཕན་གསོས་ཀྱི་ཡོད་ན་རེད། སྤྱི་འཐུས་ནང་ལ་ཐུགས་ཕན་གསོས་ཀྱི་ཡོད་ན་རེད། གཞིས་ཆགས་ནང་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པ་ཡིན་ན་རེད། དངོས་གནས་ད་བྱང་ཨ་རིའི་ཁུལ་ལ་ཡ་བོད་པ་སླེབས་པ་འདི་གས་འདི་དངོས་གནས་བཙན་བྱོལ་སྤྱི་ཚོགས་ལ་ཕར་སྤྲད་ཡས་ཀྱི་གོ་སྐབས་འདི་ཞལ་འདེབས་གཅིག་པོ་ཙམ་མ་ཡིན་པར་དངོས་ཤུགས་བརྒྱུད་གསུམ་ནས་ཕར་ཕུལ་ཡས་ཀྱི་གོ་སྐབས་འདི་ཡིན་དུས་ཙམ་པ་ད་འདི་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་འདི་ཕུལ་བའི་རྒྱུ་མཚན་གྱི་ཐོག་བརྒྱུད་ལམ་གྱི་ཐོག་ནས་བོད་ལ་ཡོད་པའི་བོད་མི་ཚོ་ཡིན་ནའི་སྙིང་སྟོབས་འཕར་ཡས་དང་བཙན་བྱོལ་སྤྱི་ཚོགས་སྲ་བརྟན་ཡོང་ཡས་དང་། ཅིག་བྱང་ཨ་རིའི་མ་འོངས་པ་ལ་ང་ཚོས་དེ་བྱང་ཨ་རིའི་ཁུལ་ལ་ཡ་ཅིག་སྤྱི་འཐུས་མང་ང་དགོས་ཀྱི་འདུག་ཞུ་གི་ཡོད་ན་རེད། ཅིག་མང་ང་དགོས་ཀྱི་འདུག་ཡ་ཞུ་གི་ཡོད་ན་ཕར་ལས་མང་ང་ཕུལ་ཡས་ཅིག་བསྟན་དགོས་ཀྱི་རེད་བ། བྱས་ཙང་ངས་འདི་བྱང་ཨ་རི་གཙོས་པའི་གི་ཨ་ནི་ཅིག་ཡར་ཐོན་རྒྱལ་ཁབ་ལ་ཡོད་པའི་ད་བོད་པ་འདི་ཚོས་ཀྱི་ད་དངོས་གནས་ཅིག་བཙན་བྱོལ་སྤྱི་ཚོགས་ལ་ཕར་ལུས་དང་ཅིག་ལོངས་སྤྱོད་ཡོངས་རྫོགས་ཕུལ་ཡས་ཀྱི་གོ་སྐབས་ཅིག་ཏན་ཏན་རེད། དུས་ཚོད་ཤར་ཡོད་བསམ་གྱི་འདུག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། འདི་ནི་བཀའ་ལན་གནང་མཁན་གཉིས་པ་དེ་ད་ལྟ་ཚེ་བརྟན་ཕུན་ཚོགས་ལགས་ཆགས་འདུག་ཚེ་བརྟན་ལགས་སྐར་མ་གཉིས་ཡོད། ལགས་འོང་ལགས། ད་འདི་ཞུ་ན་བསམ་སོང་། ད་ལྟ་གོང་དུ་ང་རང་ཚོས་གསུངས་པ་གཞིར་བཟུང་རེད། ང་ཚོ་ཡུ་རོབ་དང་ཨ་རི་ནང་ལོགས་ལ་བོད་མི་མང་པོ་ཞེ་པོ་ཅིག་གནས་སྤོས་བྱས་བྱས་ད་འདས་པའི་ལོ་ཕལ་ཆེར་10་15་ཅིག་གི་ནང་ལོགས་ལ་མི་འབོར་ཤུགས་ཆེན་པོ་ཞེ་པོ་ཅིག་ཨ་རི་དང་ཡུ་རོབ་ལ་ཡོད་རེད། དེ་ཚོའི་གནས་སྟངས་དེ་ད་ད་ལྟ་རྣམ་པ་ཚོས་གསུངས་པ་གཞིར་བཟུང་གི་གནས་སྟངས་ཞེ་དྲག་ཡག་པོ་ཆགས་བསྡད་ཡོད་རེད། མི་མང་ཆེ་ཆེ་ད་མི་མང་མང་ཆེ་ཆེ་ས་གནས་སོ་སོ་དང་རྒྱལ་ཁབ་སོ་སོ་སོ་གི་མི་སེར་ཆགས་བྱས་གནས་སྟངས་ཡག་པོ་ཡོད་རེད། ད་གཙོ་ཆེ་ཤོས་དེ་ད་ལྟ་བོད་མི་ཅིག་བཙན་བྱོལ་ནང་ལ་ཡོད་སྡོད་པའི་གི་དབུས་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡས་ཀྱི་ཆེད་དུ་གལ་ཆེ་ཤོས་དེ་ད་ངས་དཔལ་འབྱོར་དེ་ལ་ཐུག་བཞག་བསམ་གྱི་འདུག་དཔལ་འབྱོར་དེ་མེད་དུ་མི་རུང་རེད། ད་ང་ཚོ་ཐུབ་ཡས་དེ་ཡུ་རོབ་དང་ཨ་རི་ནང་ཚུར་ཕྱིའི་རྒྱལ་ཁབ་ལ་ཡོད་བསྡད་རྒྱུ་གི་རྒྱབ་སྐྱོར་ཞུ་ཐུབ་ཡས་དེ་ད་ད་ལྟ་དཔྱ་ཁྲལ་ལག་དེབ་ཀྱི་ཕུལ་བའི་བརྒྱུད་ལམ་དེ་ཡོད་བཞིན་པ་རེད། འདི་ད་ལྟ་གྲངས་འབོར་གྱི་ཐོག་ནས་ཧ་ཅང་གི་ཚད་དམའ་བོ་རེད་ཤག་ང་ཚོ་དེ་ས་གནས་ལ་ཡིན་པ་ཡིན་ནའི་ཕུལ་མཁན་གཅིག་གིས་ཕུལ་གྱི་ཡོད་རེད་དེ། ད་དུང་ཡིན་པ་ཡིན་ནའི་ཅིག་ཕུལ་མཁན་གྱི་གྲངས་ཀ་དེ་སྤར་ཆ་དགོས་ཡས་ཅིག་ཁྱོན་ཡོངས་ཀྱི་ཐོག་ནས་དེ་འདྲས་ཀྱི་ཐོག་ནས་བོད་མི་སྒྲིག་འཛུགས་ལ་ཡ་དཔལ་འབྱོར་གྱི་ཐོག་ནས་ ཞབས་འདེགས་ཅིག་ཞུ་ཐུབ་པ་ཡིན་ན། ཕན་ཐོགས་ཅིག་ཞུ་ཐུབ་པ་ཡིན་ན། ཏན་ཏན་ཅིག་ལས་འཆར་དང་ལས་གཞི་མང་པོ་ཅིག་རྒྱ་གར་ནང་ལོགས་ལ་ཅིག་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་དང་། དེའི་གི་ཁྱབ་ཁོངས་ཀྱི་ད་ལས་ཁུངས་མ་ལག་དང་བཅས་པའི་གི་གཞིས་ཆགས་ཁག་དང་ཚང་མ་ལོགས་ལ་ལས་གཞི་མང་པོ་ཅིག་ཐོག་ཏན་ཏན་ཐད་ཀར་གྱི་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་འདི་ང་ཚོའི་གི་བྱང་ཨ་རི་ནང་ལ་ཡོད་པའི་གི་མང་ཚོགས་ཀྱི་ད་གང་ལྟར་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་ཐོག་ནས་འདི་གཅིག་རེད་ཤག་ད་དེ་ནས་ཅིག་བྱང་ཨ་རི་ནང་ལོགས་ལ་དེའི་ལུང་པའི་གི་སློབ་སྦྱོང་བྱས་བྱས་ཁེ་ན་ཌ་དང་ཨ་རི་གཉིས་ཆ་གི་ནང་ལོགས་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད། ལས་བྱེད་ཟུར་པ་མང་པོ་ཞེ་པོ་ཅིག་ཡོད་རེད། སོ་སོའི་གནས་སྟངས་ག་ལ་གང་འཚམ་ཡག་པོ་ཆགས་སོང་ན། ད་གཞོན་སྐྱེས་དང་ད་གང་ལྟར་ཅིག་ག་རེ་ཞུ་དགོས་རེད། མི་རབས་རྒན་པ་ཕྱག་ལས་གནང་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ད་དབུས་བོད་མིའི་སྒྲིག་འཛུགས་ལ་ད་གང་ལྟར་ཅིག་ཞབས་ཕྱི་ཞུ་ག་ཕར་བཅར་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་འདྲས་ཀྱི་ཐོག་ནས་ང་ཚོ་གཞོན་སྐྱེས་ལྷོ་བྱང་ཨ་རི་ནང་ལོགས་ལ་ཡོད་བསྡད་མཁན་མང་པོ་ཅིག་ད་གང་ལྟར་ག་ཚོད་ཐུབ་ཐུབ་ཀྱི་སེམས་ཤུགས་སྤར་བྱས་བོད་མིའི་སྒྲིག་འཛུགས་ལ་ཕར་ཞབས་ཕྱི་ཞུ་ཡས་དང་དེ་འདྲས་ཀྱི་ཐོག་ནས་ག་རེ་ཞུ་དགོས་རེད། སེམས་ཤུགས་སྤར་ཡ་དང་དེའི་གི་ལམ་ཁ་ཅིག་བཟོས་པ་ན་ཏན་ཏན་བོད་མིའི་སྒྲིག་འཛུགས་བཙན་བྱོལ་ནང་ལོགས་ལ་མིའི་གི་ནུས་པ་དང་དེའི་ཐོག་ནས་ཏན་ཏན་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཚེ་རིང་ལགས་ཐུགས་རྗེ་ཆེ། དེ་ནས་གཡུང་དྲུང་བསྟན་འཛིན་ལགས། ཁྱེད་རང་ལ་སྐར་མ་2་ཡོད། ལགས་སོ་ལགས། ད་ནི་ང་ཚོ་གི་ཐོག་མ་བཙན་བྱོལ་གཞུང་ད་ནི་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ལ་བཙུགས་དགོས་ཡ་གི་རྒྱུ་མཚན་དགོས་པ་གཙོ་བོ་ང་ཚོ་བོད་ནང་ནས་གཞི་འཛིན་ལྷན་འཛོམས་ཡོང་བའི་ཆེད་དུ། བོད་ཀྱི་བདེན་མཐའ་དེ་གསལ་ཡ་ཆེད་དུ་ང་ཚོ་དེ་བཙུགས་རེད་བ། དེ་ཡིན་སོང་ཙང་དེའི་ཐོག་ལ་ཡང་ང་ཚོ་གི་ལྷོ་ཤར་ཨ་མི་རི་ཀ་ལ་ཡོད་པའི་ཨ་རི་དང་ད་ཁེ་ན་ཌ་ལ་ཡོད་པའི་གི་སོ་སོ་བོད་པ་གཅིག་པོ་ཙམ་མིན་པ་ཨ་རི་གི་མི་སེར་ཆགས་བསྡད། ཁེ་ན་ཌ་གི་མི་སེར་ཆགས་བསྡད་རེད། ཆགས་བསྡད་དུས་ཙམ་པ་ཆགས་པ་དེ་གི་དེ་ལ་བརྟེན་ནས་སོ་སོ་ལ་ཁེ་ཕན་ཞེ་པོ་ཅིག་ཡོད་རེད། ཁེ་ཕན་དེ་བེད་སྤྱོད་བྱས་པའི་ཐོག་ནས་བོད་དོན་གྱི་ཐོག་ལ་ཡང་ཞུ་གཏུག་བྱས་པའི་ཐོག་ནས་བོད་དོན་ཐོག་ལ་ཡང་གྲོས་ཆོད་བཞག་ཡ་དང་། དེ་ནང་བཞིན་ཆབ་སྲིད་ཀྱི་མི་སྣ་རེད། ལྷག་པར་དུ་ཁེ་ན་ཌ་ཨ་རི་གི་མི་སེར་ནས་རྒྱབ་སྐྱོར་བཙལ་ཡ་གི་འཚོལ་དགོས་ཡ་དེ་འགན་དང་པོ་དེ་ཆགས་དགོས་རེད་བསམ་འདུག་གཉིས་པ་དེ་ག་ལབ་ན་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་བྱེད་དགོས་ན་དཔལ་འབྱོར་དགོས་དགོས་རེད། དཔལ་འབྱོར་གྱི་རག་ཡ་ལ་ཡ་ད་ང་ཚོ་དཔེ་ཆ་ཁེ་ན་ཌ་མཚོན་པ་ཡིན་ན་ཁེ་ན་ཌ་གིས་ཡུ་ཀེ་རེན་ལ་ཡ་པེ་ཤ་ག་ཚོད་སྤྲད་ཀྱི་འདུག་བི་ལིན་སྤྲད་ཀྱི་ཡོད་རེད་བ། དེ་ག་རེ་བྱས་ནས་སྤྲད་ཀྱི་ཡོད་ལབ་ན་ཡུ་ཀེ་རེན་ཁོ་རང་ཚོ་མི་གིས་ཁེ་ན་ཌ་གི་ཆབ་སྲིད་ཀྱི་མི་སྣ་དེ་ཚོ་ལ་ཡ་ཞུ་གཏུག་བརྒྱབ་པ་དེ་ལ་གྲུབ་འབྲས་ལ་ཐོན་པའི་ཐོག་ནས་རག་གི་ཡོད་རེད། དེ་ལྟ་བུ་ཅིག་གིས་ང་ཚོ་ཨ་རི་ལ་ཡོད་པའི་ཁེ་ན་ཌ་ལ་ཡོད་པའི་ངོས་ནས་ང་ཚོ་གཞུང་ལ་ཞུ་གཏུག་བརྒྱབ་པའི་ཐོག་ནས་ཆབ་སྲིད་མི་སྣ་ནས་འབྲེལ་བ་བཟོ་བའི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ང་ཚོ་དཔལ་འབྱོར་རག་ཡ་གི་ཐོག་ལ་ཡ་ང་ཚོ་ཤུགས་རྒྱག་དགོས་རེད་གསུངས་འདུག་གསུམ་པ་དེ་ག་རེ་ལབ་ན་ང་ཚོ་གི་བོད་ཀྱི་འཐབ་རྩོད་དེ་འབྱུང་འགྱུར་ལོ་20 30 40 གནས་དགོས་ཀྱི་ཡོད་པ་ཡིན་ན། ག་རེ་དགོས་ཀྱི་ལབ་ན་ང་ཚོ་བོད་མི་རིགས་ཀྱི་སྐད་དེ་ང་ཚོ་གནས་དགོས་ཀྱི་རེད། བོད་མི་རིགས་ཀྱི་སྐད་དེ་གནས་ཡ་དེ་ང་ཚོ་འཐབ་རྩོད་ཀྱི་བླ་སྲོག་ལྟ་བུ་ཆགས་བསྡད་རེད། བོད་མི་རིགས་ཀྱི་སྐད་དེ་ང་ཚོ་གི་གནས་དགོས་ཀྱི་ཡོད་ན་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན་ང་ཚོ་ལྷོ་ཤར་ཨ་མི་རི་ཀ་ལ་ཡོད་པའི་གི་བོད་སྤྱི་མཐུན་ཚོགས་པ་ཁག་དང་ཕ་མ་དང་ཚང་མ་ཤུགས་རྒྱག་པའི་ཐོག་ནས་མི་རབས་གསར་པ་ཚོ་ལ་ཡང་ང་ཚོ་བོད་ཀྱི་སྐད་དང་ཡི་གེ་དེ་སྒང་ལ་ཤུགས་རྒྱག་ཡ་དེ་འཐབ་རྩོད་ནང་གལ་ཆེ་ཤོས་ཅིག་ཆགས་པ་རེད། གཉིས་པ་དེ་ང་ཚོ་གི་འཐབ་རྩོད་དེ་འབྱུང་འགྱུར་ལོ་མང་པོ་གནས་དགོས་དགོས་ན་མི་རབས་གསར་པ་དེ་ཚོ་ལ་ཡང་བོད་མི་རིགས་ཀྱི་འཐབ་རྩོད་ནང་མཉམ་ཞུགས་བྱེད་ཡ་དང་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་ནང་བཞིན་གྱི་བོད་ཀྱི་གནས་སྟངས་ལྷག་པར་དུ་བོད་ནང་གི་ད་ལྟ་བོད་མི་ཚོ་གི་དཀའ་ངལ་འཕྲད་བཞིན་པའི་གནས་སྟངས་དེ་ཧ་གོ་བའི་ཐོག་ནས་ཚོར་བ་ཡོད་པའི་ཐོག་ནས་དེ་ལ་ཡང་ང་ཚོ་གི་འགོ་ཁྲིད་ཀྱི་སྲུང་སྐྱོབ་བྱེད་ཡ་དང་ཁོ་ཚོ་གུས་བཀུར་བྱེད་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཞུ་ཡ། ལགས་སོ་གཡུང་དྲུང་ལགས། དེའི་རྗེས་ལ་ཨ་ནི་བཀའ་ལན་གནང་མཁན་འདི་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ཆགས་ཀྱི་ཡོད། སྐལ་བཟང་ལགས་སྐར་མ་2་ཡོད་ཁྱེད་རང་ལ། ཨོ་ཐུགས་རྗེ་ཆེ་གནང་། ལགས་རེད། ད་ང་ཚོ་བོད་དོན་བདེན་མཐའ་མ་གསལ་བར་དུ་ལ་ཡ་བོད་མི་སྒྲིག་འཛུགས་འདི་གནས་དགོས་ཀྱི་རེད། འདི་ཡིན་ན་ཅིག་སྲ་བརྟན་ཡག་པོ་ཞིག་ནས་གནས་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྩ་བའི་ད་ལྟ་སོ་སོའི་གི་གཏམ་བཤད་ནང་ལོགས་ལ་ཡ་མུ་མཐུད་ནས་བཤད་བསྡད་ཀྱི་ཡོད། དེའི་ནང་ལོགས་ནས་ད་བོད་མི་སྒྲིག་འཛུགས་སྲ་བརྟན་ཡག་པོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི། ད་ལྟའི་ཆ་ལ་ཡིན་ན་དཔེ་མི་སྲིད་ཛ་དྲག་ཆགས་བསྡད་ཤག་དཔྱད་པ་ཡག་པོ་ཅིག་བྱས་པ་རེད་ཟེར་ན། རྒྱ་གར་ནང་ལོགས་ལ་ཡ་བོད་པ་ཉུང་རུ་ཞེ་པོ་ཅིག་འགྲོ་ཚར་ཡོད་རེད། སློབ་གྲྭ་ནང་ལོགས་ལ་ཡ་སློབ་ཕྲུག་གཏོང་འགྲོ་གི་འདུག་དགོན་པ་ནང་ལོགས་ལ་ཡ་གྲྭ་པ་གཏོང་འགྲོ་གི་འདུག་བྱེད་དུས་སྐབས་སུ་བོད་པ་མང་པོ་ཞེ་པོ་ཅིག་དེ་ཕྱི་རྒྱལ་སླེབས་བསྡད་ཡོད་རེད། བྱེད་དུས་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱིས་ད་དེ་རིང་ཡིན་ན་བསམ་བློ་བཏང་ཡ་འདི་ང་ཚོ་ཕྱི་རྒྱལ་ལ་ཡོད་པའི་གི་ལྷག་པར་དུ་གཞོན་སྐྱེས་ཚོ་ལ་ཡ། ཡིན་གཅིག་མིན་གཅིག་ཅིག་འདིའི་ཐོག་ལ་ཅིག་དོ་སྣང་ཅིག་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་སྒྲིག་འཛུགས་ནང་ལོགས་ལ་ཡ་ད་ཕྱིའི་རྒྱལ་ཁབ་དང་འདི་གི་ཐོག་ནས་ང་ཚོ་རོགས་རམ་འཚོལ་ཡ་དེ་ཚོ་ད་ཨ་ཅང་ཅང་ཡིན་པ་བྱས། གལ་ཆེ་ཤོས་དེ་ཡིན་ན་Human Resources་འདི་ག་ལ་དོ་སྣང་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་སོ་སོའི་གི་སྤྱི་འཐུས་ངོ་བོ་ནས་ག་རེ་བྱེད་དགོས་བསམ་གི་འདུག་ཟེར་ན། དངོས་གནས་ཅིག་ས་གནས་ས་ཐོག་ལ་ཡོད་པའི་གི་གཞོན་སྐྱེས་ཚོ་ལ་ཡ་ཞབས་འདེགས་ཡག་པོ་ཞིག་ཞུ་ཐུབ་ཡ། ལྷག་པར་དུ་དེང་དུས་དང་མཐུན་པའི་གི་ཐོག་ནས་སློབ་སྦྱོང་སྤྲད་བྱས་ང་ཚོ་བཙན་བྱོལ་སྒྲིག་འཛུགས་དང་སེམས་ཐག་ཉེ་པོ་ཅིག་བཟོ་ཐུབ་ཡ་ཐོག་ལ་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བཏོན་དགོས་དེ་གལ་ཆེན་པོ་རེད་ཤག་ང་ཚོ་ཀོ་ལེཇ་འགྲོ་མཁན་ཕྲུ་གུ་ཚོ་ཡིན་ན་ད་ལྟ་ཨིན་ཊརན་ཤིབ་འཚོལ་བསྡད་ཀྱི་ཡོད་རེད། འདི་ཚོ་ཡིན་ན་ཅིག་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡ་ཅིག་ཨིན་ཊརན་ཤིབ་ཅིག་གོ་སྒྲིག་ཞུས་བྱས། འདི་ཡིན་ན་ཅིག་ཨ་རི་ནང་ལོགས་ལ་ཡ་ཨིན་ཊརན་ཤིབ་སྤྲད་པ་ནང་བཞིན་ཅིག་བཟོས་བྱས་གོ་སྐབས་བསྐྲུན་བྱས་གང་ལྟར། ཕྲུ་གུ་ཚོ་གལ་སྲིད་མ་འོངས་པ་ཅིག་འདོད་པ་ཅིག་དང་བོད་མི་སྒྲིག་འཛུགས་ལ་ཡ་དགོས་མཁོ་ཅིག་བྱུང་བའི་ཚེ་ལ་ང་ཚོ་འདི་ནས་ཅིག་མར་ལ་ཡ་ཞབས་ཕྱི་ཞུ་ག་འགྲོ་ཐུབ་ཡ་ཡོད་རྒྱུ་འདི་འདྲས་ཅིག་འཆར་གཞི་སྔོན་ཚུད་ནས་བཏོན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བྱས་ཙང་ཨིན་ཊརན་ཤིབ་པྲོ་ཇེཀ་འདི་བཟོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འདི་ཡག་པོ་ཡོང་ཡ་ལ་ཡ་ང་ཚོ་གཟའ་མཇུག་སློབ་གྲྭ་དེ་ཧྲ་ཏག་ཏག་ཡག་པོ་ཅིག་བཟོ་ཐུབ་ན་ སྤུ་གུ་འཛིན་རིམ་དང་པོ་ནས་བྱས་ནས་12བར་དུ་འགྲོ་བའི་སྐབས་དེ་ལ་ཡ་བོད་ཡིག་བོད་སྐད་ཚོ་ཧྲག་ཏག་ཏག་བཟོས། ཀོ་ལེཇ་ལ་ཡ་སླེབས་དུས་སྐབས་སུ་ཡིན་ན་བོད་མི་སྒྲིག་འཛུགས་ལ་ཡ་གཅིག་གི་ཨིན་ཊརན་ཤིབ་ཀྱི་གོ་སྐབས་ཅིག་རག་ན། ཏན་ཏན་ང་ཚོའི་གི་གཞོན་སྐྱེས་ཚོ་ཁ་ཤས་ཤིག་ད་ང་མར་ཞབས་ཕྱི་ཞུ་ག་འགྲོ་ཐུབ་ཡ་དེ་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འདི་དང་འབྲེལ་བའི་ཐོག་ནས་ད་སོ་སོའི་ངོས་ནས་ཅིག་ལས་འཆར་མང་དག་ཅིག་སྤེལ་ཡ་ཡོད་ལ། ལྷག་པར་དུ་ཧའི་སི་ཀུལ་འགྲོ་མཁན་སྤུ་གུ་ཚོ་ཡིན་པ་རེད་ཟེར་ན་མོ་ཌེལ་UN་ལ་བྱས་ཁོང་ཚོ་སློབ་སྦྱོང་བརྡར་བདུན་ཕྲག་12ཀྱི་སྦྱོང་བརྡར་སྤྲད་ཡ་དེ་འདྲ་ཡོད་རེད། འདི་ཡིན་ན་ང་ཚོ་Model Tibetan Parliament in Exile་ལ་བྱས་འདི་སློབ་ཚན་བཟོས་བྱས་སྤུ་གུ་ཚོ་ལ་སློབ་སྦྱོང་ཅིག་གོ་སྐབས་སྤྲད་པ་རེད་ཟེར་ན། ང་ཚོ་བོད་མི་སྒྲིག་འཛུགས་ཀྱི་རྗེས་མ་མ་འོངས་པ་བོད་ཀྱི་སོན་རྩ་ཚོ་ཅིག་ཧྲག་ཏག་ཏག་ཡག་པོ་ཞིག་བཟོ་ཐུབ་པའི་ཐོག་ལ་ཡིན་ན་སོ་སོའི་ངོས་ནས་ནུས་པ་གང་ཚུད་སྤུངས་ཐུབ་ས་རེད་བསམ་གྱི་འདུག་ལགས་སོ། སྐལ་བཟང་ཕུན་སུམ་འབྱུང་གནས་ལགས། ཨ་ནི་ད་ལྟ་བཀའ་ལན་གནང་མཁན་མཐའ་མ་དེ་བཀྲ་ཤིས་ལྷ་མོ་ལགས་ཆགས་ཀྱི་ཡོད། ཁྱེད་རང་ལ་སྐར་མ་2ཡོད། བཀྲ་ཤིས་ལགས། ལགས་སོ། ད་ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ཅིག་གི་སྲ་བརྟན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོའི་མ་འོངས་པའི་ལས་དོན་གྱི་ཆེད་དུ། ད་སྒྲིག་འཛུགས་སྲ་བརྟན་ཟེར་དུས་ཙམ་པ་འདི་ལ་ཡ་གནད་དོན་ཁག་བཞི་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་གཅིག་དེ་བོད་མིའི་སྒྲིག་འཛུགས་སྲ་བརྟན་ད་ལྟ་བར་དུ་སྲ་བརྟན་གནས་ཐུབ་ཡ་དེ་གཙོ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་གི་བཀའ་དྲིན་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ང་རང་ཚོ་ཕྱི་རྒྱལ་ལུང་པ་ལ་སླེབས། ཕྱི་རྒྱལ་རྒྱལ་ཁབ་ཅིག་གི་མི་སེར་ཆགས་ག་རེ་བྱེད་ཀྱི་ཡོད་ནས་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཆགས་ག་འདྲས་ཆགས་ཀྱི་ཡོད་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་མ་བརྗེད་པ་ཅིག་དང་བཀའ་དྲིན་དྲན་པའི་ཐོག་ནས་བསམ་བློ་བཏང་དགོས་པ་དང་ལས་འགན་འཁུར་དགོས་པ་དེ་གལ་ཆེན་པོ་གཅིག་རེད་བསམ་གྱི་འདུག་གཉིས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དབུས་བོད་མིའི་སྒྲིག་འཛུགས་དེ་ང་རང་ཚོས་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ལ་ཡོད་བསྡད་མཁན་གྱི་བོད་གཞུང་གི་ཁྲིམས་མཐུན་གྱི་གཞུང་ཅིག་ཡིན་པ་ལ་ཡང་ངོས་འཛིན་གསལ་པོ་དགོས་རེད་བསམ་གྱི་འདུག་བོད་པ་ཚང་མའི་སེམས་ནང་ལོགས་ལ་རེད་བ། དེ་གཅིག་རེད། གསུམ་ནས་ང་རང་ཚོས་ད་རྒྱབ་སྐྱོར་བྱེད་ཡ་དེ་སྒྲིག་འཛུགས་སྲ་བརྟན་ཡོང་ཡ་དཔལ་འབྱོར་སོང་ཙང་ང་རང་ཚོའི་ངོས་ནས་དང་བླངས་དཔྱ་དངུལ་ཕུལ་ཡ་དེ་བརྒྱ་ཆ་ག་ཚོད་ཙམ་ཅིག་ཆགས་ཀྱི་ཡོད་མེད་དེའི་ཐོག་ནས་ཞིབ་འཇུག་ཅིག་གནང་བྱས་ཚང་མ་ལོག་གིས་དང་བླངས་དཔྱ་དངུལ་ཕུལ་ཡ་དེ་སྒང་ལ་ཤུགས་རྒྱག་དགོས་རེད་བསམ་གྱི་འདུག་བཞི་ནས་ང་རང་ཚོ་འདིའི་ནང་ལོགས་ལ་ཡ་ཨ་མི་རི་ཀ་དང་ཁེ་ན་ཌ་ལ་ཡོད་པ་ཚོ་ད་རྒྱལ་ཁབ་འདིའི་མི་སེར་ཆགས་བསྡད་མཁན་མང་པོ་ཡོད་རེད། མི་སེར་ཆགས་དུས་ཙམ་པ་ཁོ་ལ་ཡ་འགན་དང་ཐོབ་ཐང་གཉིས་ཡོད་དུས་ཙམ་པ་སོ་སོ་རང་ཉིད་ཀྱི་ཐོབ་ཐང་བེད་སྤྱོད་བྱས་བྱས་ཨ་མི་རི་ཀའི་གཞུང་གི་ངོས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་ལ་ཡ་དཔལ་འབྱོར་གྱི་རོགས་དངུལ་དགོས་ཡ་ལ་ཡ་མཉམ་རུབ་ཀྱི་ནུས་པ་བཏོན་བྱས་འབོད་སྐུལ་བྱས་པ་ན་དེའི་ཐོག་ནས་ནུས་པ་ཐོན་ཡ་ཅིག་ཡོད་རེད་བསམ་གྱི་འདུག་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དབུས་བོད་མིའི་སྒྲིག་འཛུགས་དེ་ཧྲ་ཏག་ཏག་གནས་པ་ཙམ་མ་ཡིན་པར་དབུས་བོད་མིའི་སྒྲིག་འཛུགས་བཙུགས་དགོས་ཡ་གི་རྒྱུ་མཚན་ཁོ་རང་ད་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་ཀྱི་བདེན་པའི་མཐའ་གསལ་ཡ་གི་ཆེད་དུ་བཙུགས་པ་སོང་ཙང་འདིའི་སྒང་ལ་ཡ་གནད་དོན་ཁག་བཞི་ཙམ་ཅིག་གི་ཐོག་ལ་ཡ་ད་ང་ཚོས་ནུས་པ་བཏོན་ཐུབ་ཡ་ཡོད་རེད་བསམ་གྱི་འདུག་དང་པོ་དེ་ང་རང་ཚོ་བོད་ངས་ཞུ་གི་ཡོད། ད་བཙན་བྱོལ་ལ་སླེབས་ཚར་བའི་བོད་པ་ཅིག་ཡིན་པའི་གཞུག་གུ་ང་རང་ཚོ་ག་རེ་ཡིན་མིན་ལ་མ་ལྟོས་པར་ཚང་མ་ལོ་འཐབ་རྩོད་པ་ཆགས་པ་རེད། སོང་ཙང་ང་རང་ཚོ་ཚང་མ་ལོ་གི་འཐབ་རྩོད་ལ་འགན་འཁུར་དགོས་རེད། ད་ག་ནང་བཞིན་གཞོན་སྐྱེས་ལ་ཡ་གཅིག་བོད་པའི་འདུ་ཤེས་དང་ལ་རྒྱ་བསྐྲུན་བྱས་བོད་ཀྱི་གཞོན་སྐྱེས་ཀྱི་འགན་འཁུར་དང་ནུས་པ་སྤེལ་དགོས་རེད། ཨ་ནི་གསུམ་པ་དེ་བོད་པའི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། སྤུ་གུ་ཚོ་ལ་རེད་བ། བཞི་པ་དེ་ང་རང་ཚོ་བོད་པ་ཚང་མའི་བར་ལ་ཡ་ནང་ཁུལ་གྱི་མཐུན་ལམ་དམ་ཚིག་གཅིག་སྒྲིལ་བྱས་བྱས་དོན་ཚན་ཁག་བཞི་འདི་བཞིའི་ཐོག་ནས་བྱས་པ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་དང་བོད་ཀྱི་རྩ་དོན་འཐབ་རྩོད་རྒྱུན་སྐྱོང་ཡོང་ཡ་ལ་ཡ་ཕྱོགས་གཉིས་ཆ་ལོག་ལ་ཡ་ཐུགས་ཕན་གསོས་པ་ཡོང་གི་འདུག་ཟེར་ནས་ཞུ་ཡ་ཡིན་ནའོ། ལགས་སོ། འདི་ནི་ང་ཚོས་ད་འོས་མི་སྒེར་གྱི་དྲི་བ་གཉིས་པ་དེ་གཏོང་གི་ཡིན། ཡང་དྲི་བ་འདིའི་ཐོག་ལ་རྣམ་པ་ཚོས་ཡང་དགོངས་ཚུལ་དེ་འདྲ་གསུང་མཁན་ཡོད་ན་ཡང་ཅིག་ཕར་ཚུར་དགོངས་ཚུལ་བརྗེ་རེས་གནང་ན་འགྲིག་གི་རེད། ལགས་སོ། ཨ་ནི་ད་ལྟ་དྲི་བ་མི་སྒེར་གྱི་དྲི་བ་དེ་ད་ལྟ་གོ་སྒྲིག་སྐལ་བཟང་ཕུན་ཚོགས་ཁྱེད་རང་ལ་ཆགས་ཀྱི་ཡོད། ཨ་ནི་ད་ལྟ་དེ་ད་ཉེ་ལམ་ཁྱེད་རང་གི་འོས་བསྡུའི་དྲིལ་བསྒྲགས་བྱས་པ་ནས་བཟུང་ནས་ཁྱེད་རང་གིས་ཅིག་འོས་བསྡུ་གི་དྲིལ་བསྒྲགས་སྐབས་ཀྱི་གསུང་བཤད་མང་པོ་ཅིག་ནང་ལ་ཅན་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དེ་ལ་འགྱུར་བ་གཏོང་དགོས་ཡ་གལ་ཆེན་པོ་ཡིན་པ་དང་། དམིགས་བསལ་གྱིས་ཅིག་ལྷོ་ཤར་ཨ་རི་དང་ཁུལ་གྱི་སྤྱི་འཐུས་མི་རྣམ་པ་རེད། ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་རྣམ་པ་འདི་ཚོ་ཅིག་སྤྱི་འཐུས་རྒྱུན་ལས་ཀྱི་ནང་ལ་ཡོང་དགོས་པ་དང་། དེ་ཙམ་མ་ཟད་སྤྱི་འཐུས་ཚོགས་གཙོ་ཞུ་དགོས་ཡ་གི་ཅིག་དེ་གལ་ཆེན་པོ་ཡིན་པ། དེ་ངེས་པར་དུ་ཅིག་ཤིན་ཏུ་གལ་ཆེན་པོ་ཡིན་པ་དེ་འདྲའི་སྐོར་གསུངས་ཤག་ཅིག་ད་ང་ཚོའི་སྤྱི་ཚོགས་ནང་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་འགྱུར་བ་གཏོང་ཕྱོགས་ཐད་ལ་ཅིག་དགོངས་འཆར་མི་འདྲ་བ་མང་པོ་ཞིག་ཡོང་གི་ཡོད་རེད། དེ་གི་གོ་སྒྲིག་ལགས་ཁྱེད་རང་གི་ངོས་ནས་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་འགྱུར་བ་ག་འདྲ་འདྲ་བོ་བཏང་ན་ལེགས་ཤོས་འདྲ་བོ་མཐོང་གི་འདུག་སྐར་མ་2ཡོད་ཁྱེད་རང་ལ། ད་འགྱུར་བ་བཏང་ཡས་ད་མང་པོ་ཞེ་པོ་ཡོད་རེད། ད་ཡིན་ནའི་ད་ཨ་ལེ་ཁ་ཁ་དེ་ག་དེ་ཕར་བལྟས་བཞག་བྱས་རེད་བ། ད་ངས་ཞུ་ཡས་དེ་ལས་སླ་རེད་དེ། དཔེར་ན་སྤྱི་འཐུས་རྒྱུན་ལས་ཞུ་མཁན་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་བ། གལ་ཆེན་པོ་ཡིན་མིན་དེ་ད་འདས་པའི་ང་ཚོའི་ལོ་རྒྱུས་ནང་ལོགས་ལ་རྙོག་དྲ་མང་པོ་བྱུང་ཡས་དེ། བྱས་ཙང་འདིའི་ནང་ལོགས་ལ་ཡ་ཨ་ནི་བྱང་ཨ་རི་གི་ཨ་ནི་བྱང་ཨ་རི་གཅིག་པོ་མ་རེད། ཕྱི་རྒྱལ་སྤྱི་འཐུས་ཞུས་ན་འགྲིག་འདུག་ངས་བྱང་ཨ་རི་གཅིག་པོ་ཞུས་ན་དེ་ཕྱི་རྒྱལ་སྤྱི་འཐུས་འདིའི་ནང་ལོགས་ལ་བྱང་ཨ་རི་ཡོང་དགོས་པ། ད་ངས་བྱང་ཨ་རི་ངོས་ནས་ཞུས་པ་ཡིན་ན་ཕ་གིའི་ནང་ལོགས་ལ་ཡ་ཨ་ནི་ཅིག་བྱང་ཨ་རི་གི་སྤྱི་འཐུས་ལ་ཡ་ཞབས་སྟེགས་ཅིག་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་འདི་རྒྱུ་མཚན་ག་རེ་ཟེར་ན་སྤྱི་འཐུས་ཀྱི་ཚོགས་འདུ་མ་ཚོགས་པའི་སྐབས་ལ་ཡ་ནི་ད་ལས་འགན་ཚང་མ་སྤྱི་འཐུས་རྒྱུན་ལས་ཀྱིས་གནང་གི་ཡོད་རེད་བ། འདི་ཙམ་དུ་མ་རེད། སྤྱི་འཐུས་རྒྱུན་ལས་བརྟན་བཞུགས་ཡིན་པ་ཡིན་ཙང་མ་ག་ཡ་ཨ་ནི་འཛིན་སྐྱོང་དང་གང་ཅིའི་ཐོག་ལ་ཡ་ནི་ག་སོ་རེད་ཕྱར་གྲུ་མཉམ་འདེགས་ཞུ་ཡ་གི་གལ་ཆེན་པོ་ཡིན། གནས་ཚུལ་གཅིག་འདི་རེད། གནས་ཚུལ་གཉིས་པ་འདི་ བྱང་མངའ་རིས་ཁུལ་ལ་སྤྱི་འཐུས་སྤར་ཆ་དགོས་ཡ་དེ་ད་སྤྱི་འཐུས་ཀྱི་སྒྲོམ་གཞི་ཁོ་རང་ལ་གཟིགས་པ་ཡིན་ན་རེད་བ། ང་ཚོ་སྔོན་མ་རྒྱ་བལ་འབྲུག་གསུམ་ལ་བཞག་པའི་གི་ཨ་ནི་སྤྱི་འཐུས་སྒྲོམ་གཞི་དེ་ད་ཚུལ་བཞིན་མ་ལྡན་པར་ཆགས་ཀྱི་ཡོད་རེད། ཨ་ནི་བྱང་མངའ་རིས་ལ་མི་འབོར་འགྲོ་གི་ཡོད་རེད། ག་ཙམ་ག་ཙམ་ནས་ད་ཅིག་བྱང་མངའ་རིས་ཁུལ་ལ་ཡ་བྱང་མངའ་རིས་དང་ཕྱི་རྒྱལ་ཁུལ་ལ་ཡ་ཧ་ལམ་མི་འབོར་བརྒྱ་ཆ་60་70་ཡོང་ལ་ཉེ་བ་ཡིན་ཙང་། ཨ་ནི་ཅིག་རྒྱ་གར་ལ་ཡ་ཉུང་ཤས་ཅིག་ལ་སྤྱི་འཐུས་40་བྱས་དེ་བ་ཉུང་མང་ཡོད་པར་སྤྱི་འཐུས་ལ་སོགས་པ་དེ་གས་ད་འགྱུར་བ་འགྲོ་དགོས་ཀྱི་རེད་བ། ད་འགྱུར་བ་འགྲོ་དགོས་ཀྱི་རེད། འགྲོ་དགོས་ཀྱི་རེད་ལ་འགྲོ་ཐུབ་ཀྱི་རེད་བསམ་གྱི་ཡོད་ངའི་བསམ་པ་ལ་ཡ། དེ་མ་ཡིན་པའི་གི་ད་གནད་དོན་ཅིག་ག་སོ་རེད་མང་དག་ཅིག་ཡོད་རེད། དེ་ན་ངའི་བསྒྲགས་གཏམ་ནང་ལོགས་ལ་ཡ་འདི་གས་གཉིས་འདི་ད་ང་ཚོའི་ག་སོ་རེད་འབད་བརྩོན་བྱས་པ་ཡིན་ན་རྒྱུ་མཚན་ག་བ་བལྟས་པ་ཡིན་ན་ཡང་ཞེ་པོ་ཅིག་གི་ཁག་པོ་དང་ཞེ་པོ་ཅིག་གི་ག་སོ་རེད་ང་ཚོ་དཔེར་ན་ཅིག་འགྱུར་བ་གཞན་པ་དགོས་པ་ནང་བཞིན་གྱི་དཀའ་ངལ་ཡོད་རེད་བསམ་གྱི་མི་འདུག་ལགས་འོང་། ངས་འདི་ཞུ་ཡ་དེ། ལགས་ལགས། རྣམ་པ་ཚོའི་ནང་ལ་འདི་གི་དྲི་བ་འདི་གི་ཐོག་ལ་དགོངས་འཆར་གསུང་མཁན་ཡོད་ན། ལགས་སོ། ཕུན་ཚོགས་འབྱུང་གནས་ལགས། ལགས་ཐུགས་རྗེ་གནང་། འདི་གོ་སྐབས་ཅིག་ཟིན་པའི་ཐོག་ནས་ངས་སྐད་ཆ་ཚིག་ཁ་ཤས་ཞུས་ན་བསམས་སོང་། རྩ་བའི་ད་ལྟ་སྤྱི་འཐུས་ནང་ལོགས་ལོ། ལགས་སྐར་མ་1་ཡོད་ཁྱེད་རང་ལ། ལགས་སོ། ལགས་སོ། ད་རྩ་བའི་ད་ལྟ་སྤྱི་འཐུས་ཀྱི་སྒྲོམ་གཞི་འདི་འགྱུར་བ་འདི་ཆ་ཚང་ཞིག་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ནང་དོན་མང་པོ་ཞེ་པོ་ཅིག་ཡོད་རེད། བཏང་སྟངས་བཏང་ལུགས་ཐོག་ལ་ཡ་ད་སྐད་ཆ་བཤད་དེ་དུས་ཚོད་འདང་གི་མ་རེད་བསམ་གྱི་འདུག་ཡིན་ནའི། ད་ངས་བྱུང་བ་རེད་བྱས་ན་ད་ལྟའི་སྤྱི་འཐུས་ཀྱི་ད་ལྟ་སྒྲོམ་གཞི་གཅིག་དང་ད་ལྟ་གཅིག་ཚོགས་སྟངས་ཅིག་ཡོད་རེད་བ། འདི་གཞི་རིམ་དམངས་གཙོའི་ལྟ་གྲུབ་དང་ཡ་མཐུན་གྱི་མི་འདུག་བསམ་གྱི་འདུག་བྱེད་དུས་སྐབས་སུ་ངེས་པར་དུ་དེ་ལ་ཡ་བསྒྱུར་བཅོས་གཏང་དགོས་ཡ་དང་། ལྷག་པར་དུ་ཡིན་ན་ད་ལྟ་སྤྱི་འཐུས་རྣམ་པ་ཚོ་ཡིན་ན། ཅིག་ཁོ་རང་ཚོ་མཁྲེགས་བཟུང་གི་ལྟ་བ་ཅིག་ཟིན་བྱས། གང་ལྟར་ཁ་ཤས་ཅིག་ཁ་མཐུན། ཨ་ནི་ཅིག་ལས་དོན་ཅིག་འགྲོ་མ་ཐུབ་པའི་གནས་སྟངས་དེ་འདྲ་ཆགས་པ་རེད་ཅིག་ན་སུ་གཅིག་ལ་ཡ་ད་གང་ལྟར་བྱེད་ཡ་གི་དབང་ཆ་མེད་དེ་མཁན་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁབ་གཞན་པ་ར་ཅིག་ཡིན་པ་རེད་ཅིག་ན་པི་རེ་སི་ཌེན་ཊི་འདྲ་བོ་དེ་འདྲ་གི་ཕར་ཌི་སོལ་བྱེད་ཡ་དེ་འདྲའི་ཐོབ་ཐང་དེ་འདྲ་ཡོད་རེད་དེ། ང་ཚོ་དེ་ལ་ཡ་གནས་སྟངས་དེ་ལ་ཡིན་ན་ད་སྤྱི་འཐུས་ཚོ་སྤྱོད་པ་ཅིག་ལོག་བསྡད་པ་རེད་ཅིག་ན། གང་ལྟར་རྒྱལ་ཁབ་དབུ་ཁྲིད་མེད་པའི་གི་ད་ལྟ་ང་ཚོ་བཅའ་ཁྲིམས་ཀྱི་གཞི་བཟུང་གི་འདི་བྱེད་པ་རེད་ཅེ་ན་ཁོ་དཀའ་ངལ་ཆེ་ཡོང་དུས་སྐབས་སུ་སྤྱི་འཐུས་ནང་ལོགས་ལ་ཡ་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འཕྲད་བསྡད་ཡ་དེ་ང་ཚོ་ཚུགས་ཡ་ཁོ་རང་དེ་གཞི་རིམ་དམངས་གཙོ་ལྟ་གྲུབ་དང་མ་མཐུན་པའི་ཡིན་དུས་སྐབས་སུ་ད་གནད་དོན་འདི་ག་ལ་ཡ་རྒྱས་བཤད་མང་པོ་བྱས་ཡོད་དུས་ཚོད་རྐྱེན་པས་ཀྱི་ཐོག་ནས་བཤད་ཐུབ་ཡ་མི་འདུག་སྟེ། ཡིན་ནའི་མདོར་བསྡུས་ནས་ཞུས་པ་རེད་ཅེ་ན་བསྒྱུར་བཅོས་ངེས་པར་དུ་གཏང་དགོས་ཡ་ཅིག་ངེད་ཀྱིས་ག་དུས་ནས་མཐོང་བསྡད་ཀྱི་ཡོད། ལགས་སོ་ལགས་སོ། གཞན་པ་རྣམ་པ་ཚོ་ན་ཡོད་ན། ལགས་སོ་ཚེ་བརྟན་ཕུན་ཚོགས་ལགས། ད་ལྟ་ངས་ཀྱི་དུས་རྒྱུན་ནས་ཞུས་བསྡད་ཀྱི་ཡོད། ང་ཚོའི་སྤྱི་འཐུས་ཀྱི་ད་ལྟའི་གི་ད་ཡོད་ཀྱི་གྲོས་ཚོགས་ཀྱི་སྒྲོམ་གཞི་དེ་ལ་ཏན་ཏན་འགྱུར་བ་ཞིག་གཏང་དགོས་ཀྱི་རེད། དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་འོས་ཀྱི་ཐོབ་ཐང་འདྲ་མཉམ་དེ་ད་ཁྱད་པར་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་སྤྱི་འཐུས་སྤུས་དག་པོ་སླེབས་ཡས་ཀྱི་ཆེད་དུ་ང་ཚོ་ཚང་མ་ལ་སྤྱི་པ་ལ་ཕན་ཡས་ཀྱི་ཆེད་དུ་ལ། ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་ལྷོ་བྱང་ཨ་རི་དང་ད་ཡུ་རོབ་དང་ཚང་མ་ལོ་ལ་གཅིག་མཚུངས་ཀྱིས་བཟོས་པ་ཡིན་ན། ད་ལྟའི་ཆ་ལ་ང་ཚོ་ཆོལ་ཁ་གསུམ་གྱི་སྤྱི་འཐུས་གདམ་ག་འགྲོ་དུས་ད་རྒྱ་གར་ནང་ལོགས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་སྤྱི་འཐུས་སྤུས་དག་པོ་སླེབས་ཡས་ཆེད་དུ་ད་གང་ལྟར་ང་ཚོ་ཡུ་རོབ་དང་ཨ་རི་ནང་ལ་ཆོལ་ཁ་གསུམ་གྱི་སྤྱི་འཐུས་གདམ་ཡས་ཀྱི་འགྱུར་བ་ཞིག་བཏང་བ་ཡིན་ན་ཏན་ཏན་མ་འོངས་པ་ལ་སྤྱི་འཐུས་དེ་སྤུས་དག་པོ་དང་ཡག་པོ་ཞིག་སླེབས་ཡས་ཀྱི་གནས་སྟངས་ཆགས་ཀྱི་འདུག་བསམ་གྱི་འདུག་ད་འདི་འགྱུར་བ་གལ་ཆེ་ཤོས་གཅིག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ལགས་སོ། གཞན་པ་ཡོད་ན། ལགས་སོ། བཀྲ་ཤིས་ལྷ་མོ་ལགས། རེད། ད་ད་ལྟ་སྤྱི་འཐུས་ཀྱི་སྒྲོམ་གཞི་དང་དེ་འདྲས་ཀྱི་ཐོག་ལ་ཡང་དགོངས་འཆར་མང་པོ་ཅིག་སླེབས་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་བཏང་ཐུབ་དང་མ་ཐུབ་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་ག་རེ་བཏང་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པར་ང་རང་གི་བསམ་ཚུལ་འདྲ་བོ་གཅིག་འདི། ས་གནས་མི་འབོར་ལ་གཞིགས་པའི་སྤྱི་འཐུས་མི་སླེབས་ཡ་གཅིག་དང་དེ་ཡང་ཆོལ་ཁ་གསུམ་འདྲ་མཉམ་གྱི་ཐོག་ནས་སླེབས་ཐུབ་ཡ་གི་བསམ་ཚུལ་གཅིག་ཡོད་རེད་བ། ད་དེ་བསམ་ཚུལ་ཞིབ་ཕྲ་དེ་རིང་འདི་ལ་ཡ་ཕལ་ཆེར་ཞུས་ན་དུས་ཚོད་ཁོ་རང་མི་འདུག་སྐར་མ་1་ཟེར་དུས་ཙམ་པ་ཞུས་ཚར་ཡག་ཁོ་རང་མི་འདུག་སོང་ཙང་དེ་འདྲས་ཀྱི་བསམ་ཚུལ་ཅིག་ང་ལ་ཡོད། སོང་ཙང་དེའི་ཐོག་གི་བསམ་ཚུལ་སྒང་ལ་ཡང་རྣམ་པ་ཚོ་གསན་གཟིགས་གནང་མཁན་ཚོ་ཐུགས་ཅིག་གི་དགོངས་འཆར་དེ་ཉན་ཡག་གི་ཐུགས་འདོད་ཡོད་པ་ཡིན་ན་ངའི་ངོ་དེབ་ཐོག་ལ་ཕེབས་རོགས་བྱེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ལགས་སོ། འདི་ནི་ང་ཚོ་ད་ལྟ་ཐུན་མོང་གི་དྲི་བ་ཅིག་དྲི་བ་གསུམ་པ་འདི་དྲིས་ཀྱི་ཡིན། ད་ཅིག་འདས་པའི་ལོ་ཤས་ནང་ལ་ཅིག་ལྷོ་ཤར་ཨ་རི་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཅིག་དཀའ་ངལ་ཁ་ཤས་ཅིག་བྱུང་བ་རེད། ད་སྐབས་དེ་དུས་ཅིག་བྱང་ཨ་རིའི་སྐུ་ཚབ་དོན་གཅོད་རེད། དེ་ནས་སྤྱི་འཐུས་ལས་ཐོག་སྤྱི་འཐུས་རྣམ་པ་གཉིས་ཀྱིས་ད་རྣམ་པ་ཁོང་ཚོ་གིས་གཙོ་འགན་བཞེས་པའི་ཐོག་ནས་ཅིག་རྩོད་རྙོག་འདི་ཚོ་ཅིག་ཞི་འཇགས་ཡོང་ཡ་གི་ཕྱག་ལས་རབ་དང་རིམ་པ་གནང་ཡོད་རེད། ད་ཅིག་ཁྱེད་རྣམ་པ་མང་ཚང་མ་ཅིག་ད་སྔ་བར་ལ་སྤྱི་ཚོགས་ནང་ལ་ཕྱག་ལས་གནང་མྱོང་མཁན་དང་སྤྱི་པའི་ལས་དོན་སྒྲུབ་མྱོང་མཁན་ཆགས་བསྡད་ཡོད་རེད། ད་མ་འོངས་པ་ལ་སྤྱི་འཐུས་ཆགས་པ་ཡིན་ན་དེ་ལས་ཀྱང་འགན་ཆེན་པོ་འཁུར་དགོས་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཅིག་ད་བྱང་ཨ་རིའི་ནང་གི་ཅིག་བོད་རིགས་བོད་པ་རྣམས་ཅིག་བདག་འཛིན་གཅིག་སྒྲིལ་ཡོང་ཐབས་དང་ཅིག་ཡང་མ་འོངས་པ་དཀའ་ངལ་དཀའ་རྙོག་དེ་འདྲའི་མི་ཡོང་ཡ་ལ་ཅིག་ནུས་པ་ག་རེ་འདོན་ཐུབ་ས་རེད་བསམ་གྱི་འདུག་ད་དེ་ལ་ལན་གནང་མཁན་ཐོག་མ་དེ་ཚེ་བརྟན་ཕུན་ཚོགས་ལགས་ཆགས་བསྡད་ཡོད། ཚེ་བརྟན་ལགས། ད་ང་ཚོ་མི་མང་ཚང་མ་ལོ་མཁྱེན་གསལ་རེད། འདས་པའི་གི་ལོ་གཉིས་གསུམ་ཅིག་གོང་ལ་ད་ང་ཚོའི་གི་བཙན་བྱོལ་ནང་ལོགས་ཀྱི་ད་ལྟའི་གི་ཅིག་ དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་འདི་ལ་བྱུང་མ་མྱོང་བའི་གི་དཀའ་ངལ་ཞིག་འཕྲད་རེད། དེ་ཡིན་དེ་དུས་ག་རེ་ཞུ་དགོས་རེད། སྐབས་དེ་དུས་ད་མང་ཚོགས་ཀྱི་ཐོག་ནས་འགན་བཞེས་གནང་ཡོད་རེད། སྐབས་དེ་དུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོས་ཀྱིས་ད་དགོངས་པ་བཞེས་བྱས། ཡ་གི་གྲོས་བསྡུར་གནང་བྱས་མཐའ་མའི་གི་ད་གང་ལྟར་བཅའ་ཁྲིམས་དགོངས་དོན་གྱི་དམ་འབུལ་དེ་ཕུལ་ཐུབ་ཙམ་ཅིག་བྱུང་རེད། ད་གཙོ་ཆེ་ཤོས་དེ་མ་འོངས་པ་ལ་ཅིག་སྤྱི་པའི་གི་འཐུས་མི་ཅིག་ཆགས་ཚར་བའི་རྗེས་ལ་གྲོས་ཚོགས་ཀྱི་ནང་ལོགས་ལ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་དེ་ཕར་བཞག་ནས་སྤྱི་པ་རང་ལ་དགོངས་པ་བཞེས་བྱས་རྒྱལ་བ་རིན་པོ་ཆེ་གི་ད་གང་ལྟར་སྐུ་ལས་མང་པོ་བསྐྱོན་བྱས་ཅིག་སྒྲིག་འཛུགས་བཙུགས་བཞག་རྒྱུ་འདི་ཨ་ནི་གཙོ་བོ་དེ་ད་ཁྲིམས་དང་སྒྲིག་གཞི་ལ་གཞི་བཞག་པའི་ཐོག་ནས་བཅའ་ཁྲིམས་ལ་ག་རེ་ཞུ་དགོས་རེད། གུས་བརྩི་ཡོད་པའི་ཐོག་ནས་ཕྱག་ལས་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་བསྡད་ཀྱི་འདུག་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་སྤྱི་པ་རང་ལ་དགོངས་པ་བཞེས་བྱས་ཆོལ་ཁ་དང་ཆོས་ལུགས་འཐེན་འཁྱེར་དེ་མ་བྱེད་པ་ཡིན་ན་ཏན་ཏན་ང་ཚོ་འདིའི་རིགས་ཀྱི་དཀའ་ངལ་དེ་ཚོ་འཕྲད་ཀྱི་མ་རེད། ད་ཐུག་ས་དེ་ད་ལྟ་དཀའ་ངལ་ཐུག་བསྡད་ས་དེ་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་བྱས་བྱས་ཨ་ནི་དེའི་ཅིག་གི་ཆབ་སྲིད་ཀྱི་སྒང་ལ་འཁྱེར་ཡོང་བྱས་དེ་སྤྱི་པ་སྒང་ལ་སྤུངས་བྱས་དཀའ་ངལ་འདི་འཕྲད་བསྡད་ཀྱི་ཡོད་རེད། དེའི་རིགས་དེ་ཚོ་མ་འོངས་པ་ལ་ཅིག་གི་སྤྱི་པའི་གི་འཐུས་མི་ཆགས་ཚར་བའི་རྗེས་ལ་གྲོས་ཚོགས་ནང་ལ་ཡར་སླེབས་ཚར་བའི་རྗེས་ལ་ད་གང་ལྟར་དེ་ཚོ་ཚང་མ་ལོ་གལ་ཆེ་ཆུང་ལྟ་བྱས་སྒྲིག་འཛུགས་དེ་ལ་གལ་ཆེན་པོ་བརྩིས་བྱས་ཨ་ནི་ཕྱག་ལས་གནང་ནས་ཕྱིན་པ་ཡིན་ན་ཏན་ཏན་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ལགས་སོ། ཨ་ནི་བཀའ་ལན་གནང་མཁན་གཉིས་པ་དེ་གཡུང་དྲུང་བསྟན་འཛིན་ལགས་ཆགས་ཀྱི་ཡོད། གཡུང་དྲུང་ལགས་སྐར་མ་2་ཡོད། ལགས་སོ། སྐལ་བཟང་ལགས་ཀྱིས་ད་ལྟ་དྲིས་པ་དེ་ངས་ནོར་མེད་པ་ཡིན་ན་ལྷོ་ཤར་ཨ་མི་རི་ཀ་ལ་ཡ་གི་དཀའ་ངལ་འཕྲད་རྒྱུ་སྒང་གི་ཤེས་པ་ར་ལགས་སྐལ་བཟང་ལགས། ལགས་སོ། བོད་རིགས་སྤྱི་མཐུན་ཚོགས་པ་ཁག་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ད་མ་འོངས་པ་ལ་ཡང་ཅིག་བོད་མི་རྣམས་རྡོག་རྩ་གཅིག་སྒྲིལ་ཡོང་ཡ་དང་དཀའ་རྙོག་དེའི་རིགས་མི་ཡོང་ཡ་ལ་ཅིག་ད་ལྟ་ནས་ཅིག་ཁ་ལོ་ད་ནུས་པ་འདྲ་བོ་ག་རེ་འདོན་ཐུབ་ཀྱི་ཡོད་ན། རེད་ལ། ད་སྤྱིར་བཏང་གི་ལྷོ་ཤར་ཨ་མི་རི་ཀ་ཁེ་ན་ཌ་ཨ་རིའི་ནང་ལོགས་ལ་ཡ་ད་དེང་སང་ཉེ་ཆར་ལོ་10-15་ནང་ལ་ད་བོད་པ་མང་པོ་ཞེ་པོ་ཅིག་སླེབས། བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ད་ཅིག་ཚགས་ཚུད་པོ་ཆགས་ཀྱི་ཡོད་རེད། ཧང་སང་གི་ལས་དོན་ཡག་པོ་འགྲོ་གི་རེད། ཡིན་ན་ཡང་ད་ཕྲན་བུ་ཕྲན་བུ་ཁྲིམས་དང་སྒྲིག་གཞིའི་ཐོག་ལ་ཡ་ད་རྙོག་དྲ་ཡོང་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་སྔོན་ལ་ག་རེ་བྱུང་ཡོད་མེད་དང་། ལས་ཐོག་སྤྱི་འཐུས་ག་རེ་བྱས་ཡོད་མེད་ངེད་ཀྱིས་ཤེས་ཀྱི་མེད་དེ། སོ་སོ་རང་ཉིད་མ་འོངས་པ་བོད་མི་མང་ལྷོ་ཤར་ཨ་མི་རི་ཀ་གི་སྤྱི་འཐུས་ཅིག་ཆགས་པས་ན། ལྷོ་ཤར་ཨ་མི་རི་ཀ་ནང་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་གི་དེ་རིང་དཀའ་ངལ་འཕྲད་པས་ན་སོ་སོ་གི་ལྷག་བསམ་རྣམ་དག་གི་ཐོག་ནས་དངོས་གནས་དྲང་གནས་ཀྱི་ང་ཚོ་ཨ་རི་དང་ཁེ་ན་ཌ་ལ་ཡིན་ན་ཁྲིམས་དང་སྒྲིག་གཞི་ཡོད་རེད་བ། ཚོགས་པ་ག་འདྲ་བྱས་ནས་སྡེ་ཁག་བྱས་ཚོ་ཚོགས་པ་སྡེ་ཁག་བྱས་ཤེས་ཀྱི་སྟེང་གི་ཁྲིམས་དང་སྒྲིག་གཞི་ལས་གཏན་ལ་ཕབ་པའི་དེ་ལ་གཞི་བཞག་པའི་ཐོག་ནས་དེའི་ཐོག་ནས་དཀའ་ངལ་སེལ་ཐུབ་ཡ་གི་སོ་སོ་གི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡིན། གཉིས་པ་དེ་ད་ལྟ་ནི་རྡོག་རྩ་གཅིག་སྒྲིལ་ལས་དེ། ག་འདྲ་ལབ་པས་ན་ང་ལྟ་བུ་གཅིག་གིས་ཀྱི་རྡོག་རྩ་གཅིག་སྒྲིལ་གལ་ཆེན་པོ་ཡིན་པ་ངེད་ཀྱིས་སྐད་ཆ་བཤད་པས་ན་གི་གནད་འགག་དྲན་གྱི་མི་འདུག་ག་ཅི་ན་རྒྱལ་བ་རིན་པོ་ཆེ་གཙོས་པའི་གི་ཆོས་ལུགས་བླ་ཆེན་ཁག་གིས་བཀའ་སློབ་ཕེབས་ཚར་བ་རེད། སོ་སོ་རང་ཉིད་ཀྱི་མཚན་པས་ན་ག་བྱེད་དགོས་ལབ་ན་ལས་ཀ་བྱེད་པའི་སྐབས་སུ། སྐྱེས་པ་གི་ལས་ཀ་བྱེད་པའི་སྐབས་སུ་མི་རིགས་དང་རྩ་དོན་ལྷག་པར་དུ་བོད་ནང་གི་གཞིས་ལུས་བོད་མི་ཚོ་སྙིང་ནས་བཞག་པའི་ཐོག་ནས་ལས་ཀ་བྱེད་པ་ཡིན་ན་ཆོལ་ཁ་དང་ཆོས་ལུགས་དང་འཐེན་འཁྱེར་རྩ་བ་ནས་ཡོང་གི་མ་རེད། དཔེ་མཚོན་ཞུས་པས་ན་2021་ལ་ང་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་འགན་འཛིན་དང་གངས་ལྗོངས་ཆོས་ལྡན་གླིང་ཤེས་ཡོན་འགན་འཛིན་བྱེད་པའི་སྐབས་སུ་དམ་བཅའ་ལེན་པ་ནས་བཟུང་སོ་སོ་གི་དེ་རིང་ང་མི་སྐྱིད་པོ་ཡིན་ད་སོ་སོ་སྐད་ཆ་ཚིག་གཅིག་བཤད་པས་ན་བོད་མི་རིགས་དང་རྩ་དོན་ལས་ལྷག་པའི་གི་དེ་ལས་ལྷག་པའི་གི་སྐད་ཆ་ཚིག་གཅིག་བཤད་ཀྱི་མེད། བཤད་ཀྱི་མེད་ཙང་སྤྱི་ཚོགས་ནང་ལ་ཡང་ལྷིང་འཇགས་ལྷིང་འཇགས་ཡོང་གི་རེད། དེ་ཡིན་ཙང་མ་འོངས་པ་ང་རང་བོད་མི་མང་གི་སྤྱི་འཐུས་ཐོབ་པ་ཡིན་ན་སྤྱི་འཐུས་ཀྱི་དམ་བཅའ་ལེན་པའི་ཉི་མ་དེ་ནས་བཟུང་བོད་ནང་ཡོད་པའི་གཞིས་ལུས་བོད་མི་ཚོ་གི་སྙིང་སྟོབས་དང་ལ་རྒྱ་དང་ཁོ་ཚོའི་བློས་གཏོང་བྱེད་ཀྱི་ཚེ་སྲོག་དེ་ཚོ་སྙིང་ལ་བཞག་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྙིང་ལ་བཞག་པའི་ཐོག་ནས་མི་རབས་རྒན་པ་ཚོའི་སྐུ་ལས་རྒྱབ་བཞིན་དེ་སྙིང་བཞག་པའི་ཐོག་ནས་སོ་སོ་གི་སྐད་ཆ་ག་རེ་བཤད་དགོས་ན་མི་རིགས་དང་རྩ་དོན་ལས་ལྷག་པའི་གི་ཚིག་ཕྲ་མོ་ཙམ་བཤད་ཀྱི་མེད་ལ་སོ་སོ་དམ་བཅའ་གཙང་མ་ཡོད་ཙང་དེའི་གི་ཐོག་ནས་ང་ཚོ་གི་བོད་པ་ནང་ལ་ཡ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་མཐུན་སྒྲིལ་ཡོང་གི་རེད་བསམ་གི་འདུག་ལགས་སོ་གཡུང་དྲུང་ལགས། ཨ་ནི་ད་ལྟ་བཀའ་ལན་གནང་མཁན་གསུམ་པ་དེ་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ཆགས་ཀྱི་ཡོད། ཁྱེད་རང་ལ་སྐར་མ་2་ཡོད། སྐལ་བཟང་ལགས། ལགས་སོ་ཐུགས་རྗེ་ཆེ་གནང་། ད་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་བྱུང་བསྡད་ཡ་དེ་ངས་རྒྱུ་རྐྱེན་གཙོ་བོ་གཉིས་ལ་ཡ་འདུག་མཐོང་གི་འདུག་ག་དུས་ནས། མང་ཆེ་དང་པོ་དེ་ཡིན་ན་འདི་རེད་ཤག་ཁྲིམས་སྒྲིག་གཞི་འདི་ཚོ་བཟོས་པའི་སྐབས་སུ་དེ་ལ་ཡིན་ན་དགོངས་པ་རྒྱ་ཆེན་པོ་ཞེ་པོ་ཞིག་བཞེས་མ་ཐུབ་པའི་གི་དཀའ་ངལ་གྱི་ཐོག་ནས་ཨ་ནི་ཅིག་གི་མཐའ་མ་དེ་ལ་ཡ་ད་ག་རེ་ཟེར་དགོས་རེད། མི་གི་ད་བསྙོན་འཛུགས་བྱེད་ཡ་ཡིན་ན་རེད། དེ་ལ་ཡ་ཅིག་རྩོད་པ་འདྲ་བོ་བརྒྱབ་བསྡད་པ་ར་ཞིག་ན་ཨ་ནི་གང་ནས་ཐག་གཅོད་བྱེད་མཁན་རྣམ་པ་ཚོ་གིས་ད་དེ་ལ་ཡ་གདོང་ལེན་བྱེད་མ་ཐུབ་པའི་གི་གནས་སྟངས་དེ་མང་པོ་ཆགས་འགྲོ་གི་འདི་འདྲ་ཞིག་མཐོང་གི་འདུག་འདི་བྱེད་དུས་སྐབས་སུ་སྤྱི་འཐུས་ངོ་བོ་ནས་སོ་སོས་ཀྱི་ད་ཅིག་སྤྱི་མཐུན་ཚོགས་པ་ཁག་དེ་ཚོ་ལ་ཡ་ད་ཅིག་སློབ་སྟོན་མ་སོང་ནས་འདི་གནང་ཡ་འདི་གཅིག་འདི་འདི་རེད་ཤག་ང་ཚོ་ཁྲིམས་སྒྲིག་གཞི་བསྐྱར་བཅོས་འདི་ཚོ་བྱེད་པའི་སྐབས་སུ་དེ་ལ་ཡིན་ན་ཅིག་སྔོན་ཚུད་ནས་ཅིག་ཆུ་མ་ཡོང་གོང་ནས་རགས་དང་རྐྱེན་མ་ཡོང་གོང་ནས་དོགས་པ་ཟེར་བའི་དཔེ་ལྟར། འདི་འདྲ་ཞིག་བཟོས་པ་རེད་ཟེར་ན་སྤྱི་བཏང་གཞི་རིམ་གྱི་དམངས་གཙོའི་ལྟ་གྲུབ་དང་འགལ་གྱི་ཡོད་པ་ན་ཨ་ནི་འདིའི་བསྒྱུར་བཅོས་གཏང་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་རེད། གང་ཡིན་ཟེར་ན་མི་འདི་གིས་གལ་སྲིད་འདོད་བློ་མ་ཁེངས་བྱས་ཁོ་ཡུལ་ཁྲིམས་ནང་ལོགས་ལ་ཡ་འགྲོ་བ་ར་བྱས་ན་སོ་སོས་ཀྱིས་དེ་ཅིག་གི་ག་རེ་ཟེར་དགོས་རེད། དགག་ལན་བྱེད་མ་ཐུབ་པའི་གནས་སྟངས་འདི་འདྲ་ཆགས་པ་ར་བྱས་ན་རང་བཞིན་གྱིས་ཤོར་འགྲོ་ཡ་ཅིག་དང་། ད་ག་ནང་བཞིན་འདིའི་བརྒྱུད་ནས་ཨ་ནི་ཅིག་སོ་སོ་ལ་ཡ་ཡིད་ཆེས་མེད་པའི་གནས་སྟངས་འདི་འདྲ་ཆགས་པ་ར་བྱས་ན་ཨ་ནི་འདིའི་ཐོག་ནས་དཀའ་ངལ་མང་པོ་ཞེ་པོ་ཞིག་འཕྲད་བསྡད་ཀྱི་ཡོད་པ་དེ་ མངོན་གསལ་དོད་པོ་རེད་ཤག་འདི་བྱེད་དུས་སྐབས་སུ་ཁྲིམས་སྒྲིག་གཞི་དེ་ཚོ་ཧ་ལས་པ་ཡག་པོ་བཟོས་ཐུབ་ཡ་དང་། འདིའི་ནང་ལོགས་ནས་སོ་སོའི་གི་དང་པོ་ཉིད་ལ་ཡ་བསམ་བློ་དེ་བཏང་། འདིའི་རྗེས་ལ་ཡ་ཅིག་མཁས་པ་དེ་ཚོ་རྣམ་པ་ལ་ཡ་བཀའ་འདྲི་ཞུས། འདི་ཏག་ཏག་ཅིག་མཐུན་གྱི་འདུག་དང་མི་འདུག་པས་འདི་ཚོ་ཅིག་བལྟས་བྱས། ཨ་ནི་མཐའ་མ་དེ་ལ་ཡ་གང་ལྟར་ཁྲིམས་སྒྲིག་གཞི་གཞི་བཟུང་གིས་ལག་བསྟར་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཁ་ཤས་ལ་ཡ་སོ་སོ་ལ་ཡ་བདེན་པ་100%ཡོད་ནའི་ཁོ་ཡང་དེ་ལག་བསྟར་བྱེད་མ་ཐུབ་པའི་གི་གནས་སྟངས་འདུག་ཆགས་ཡོང་དུས་སྐབས་སུ་མི་གི་ཡིད་ཆེས་བརླག་ཡ་དེ་འདྲའི་གི་གནས་སྟངས་ཆགས་འདུག་བྱེད་དུས་སྐབས་སུ་སྤོབས་པ་དང་གདེང་ཚོད་ལྡན་པའི་ཐོག་ནས་ཐག་གཅོད་འདི་ཚོ་གནང་དགོས་ཡ་དེ་ཚོ་གལ་ཆེན་པོ་དཔེ་རེད་ཤག་དེ་དེ་བཞིན་གྱི་ཨ་ནི་གཅིག་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་གཉིས་པ་དེ་ཡིན་ན་མང་པོ་ཞེ་པོ་ཅིག་དཀའ་ངལ་འདི་ག་རེ་ཟེར་ན་ང་ཚོ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་དཀའ་ངལ་ཞིག་འཕྲད་ཡོང་གི་འདུག་བསམ་བསམ་འདྲ་ཅིག་ང་ག་དུས་ནས་དྲན་བསྡད་ཀྱི་འདུག་གང་ལྟར་ང་ཚོ་ལ་ཊོ་མ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ཐོག་ནས་ང་ཚོའི་ནང་ལོགས་ལ་ཡ་ཕན་ཚུན་གཅིག་གིས་གཅིག་ལ་ཡ་ཡིད་ཆེས་མེད་པའི་གི་གནས་སྟངས་འདི་ཤུགས་ཆེན་པོ་ཅིག་མངོན་གསལ་དོད་པོ་ཅིག་སོ་སོ་རང་ཉིད་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་ཆེད་ལས་པ་ཅིག་ཡིན་དུས་སྐབས་སུ་འདིའི་ཐོག་ནས་ངས་ག་ལ་གང་འཚམ་ཅིག་ཞུ་ཐུབ་ཀྱི་འདུག་འདིའི་ཐོག་ལ་ལས་འཆར་ག་ལ་གང་འཚམ་ཅིག་ངས་བསྒྲིགས་བཞག་ཡོད། རིམ་པས་ལ་ཡ་ཞུ་ཆོག་པ་ཅིག་འདིའི་དྲི་བ་དེ་ང་རྗེས་ལ་ཡོང་གི་ཡིན། ལགས་སོ། ལགས་སོ། འདི་ནི་ད་ལྟ་བཀའ་ལན་གནང་མཁན་འདི་བཀྲ་ཤིས་ལམ་བཟང་ལགས་ཆགས་ཀྱི་ཡོད། ཨ་ནི་སྐར་མ་2ཡོད་ཁྱེད་རང་ལ། ལགས་སོ། ད་ད་ལྟ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་གི་འཆམ་མཐུན་དང་ད་ཅིག་དེ་འདྲས་མ་བྱུང་ཡ་གི་དཀའ་ངལ་དང་འབྲེལ་བའི་ཐོག་ནས་ག་རེ་གནང་གི་ཡིན་པ་ཟེར་ཡ་དེ་ལ་ཡ་ངས་གནད་དོན་གསུམ་གྱི་ཐོག་ནས་ཞུས་ན་བསམ་སོང་བ། གཅིག་དེ་ང་ཚོ་ནང་ཁུལ་མཐུན་ལམ་མེད་པ་ཡིན་པ་ཡིན་ན་སུ་ལ་གྱོང་རག་གི་རེད། སུ་ལ་ཁེ་རག་གི་རེད། ནང་ཁུལ་མཐུན་ལམ་ཡོད་པ་ཡིན་ན་སུ་ལ་གྱོང་རག་གི་རེད། སུ་ལ་ཁེ་རག་གི་རེད། འདི་ང་ཚོས་སོ་སོ་རང་ཉིད་ནས་འགོ་བཙུགས་རྗེས་མང་ཚོགས་ནང་ལོགས་ལ་ཡ་གོ་རྟོགས་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ནང་ཁུལ་མཐུན་ལམ་ཡོད་པ་ཡིན་ན་སུ་ལ་ཁེ་རག་གི་རེད་ཟེར་ན་ང་ཚོ་བོད་སྤྱི་པ་ལ་ཁེ་བཟང་རག་གི་རེད། ང་ཚོ་བོད་སྤྱི་པ་ལ་ཁེ་བཟང་རག་གི་རེད། ང་ཚོ་བོད་པ་ཚང་མ་ལ་ཁེ་བཟང་རག་གི་རེད། བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཁེ་བཟང་རག་གི་རེད། གལ་སྲིད་ང་ཚོ་མཐུན་པོ་མེད་པ་བྱས་ནང་ཁུལ་འགལ་ཟླ་ཤུགས་ཆེན་པོ་ཅིག་གི་འོག་ལ་ལྷག་པ་ཡིན་པ་ཡིན་ན་འདི་ནས་ཁེ་བཟང་རག་མཁན་དེ་སུ་རེད་ལབ་པ་ཡིན་པ་ཡིན་ན་རྒྱ་ནག་གཞུང་ལ་ཁེ་བཟང་རག་གི་རེད། ད་ག་ནང་བཞིན་ཆབ་སྲིད་པ་རེ་ཟུང་ཅིག་ལ་ཁེ་བཟང་རག་གི་རེད། དེ་ནི་སྤྱི་ཚོགས་ནང་ལོགས་ལ་དཀྲུག་བསྡད་མཁན་མི་སྣ་སྒེར་པ་རེ་ཟུང་ཅིག་ལ་གཅིག་བྱས་ན་བརྒྱུད་ལམ་གཞན་པའི་ཐོག་ནས་ཁེ་བཟང་ཡོད་སྲིད་ཀྱི་རེད། མ་གཏོགས་བོད་པ་སྤྱི་ཡོངས་ལ་ཡ་བོད་པའི་གི་འཐབ་རྩོད་ཀྱི་ཐོག་ལ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ལ་རེད། མ་འོངས་པ་བོད་ཀྱི་བདེན་པ་སེལ་ཡག་གི་ཐོག་ལ་ཡ་དེའི་ཐོག་ནས་ཅིག་ཁེ་བཟང་རག་བསྡད་པ་ཅི་ཡོད་མ་རེད། འདི་ང་ཚོས་ངོས་འཛིན་གསལ་པོ་དགོས་ཀྱི་རེད་བསམ་གྱི་འདུག་འདི་མང་ཚོགས་ནང་ལ་དྲིལ་བསྒྲགས་སྤེལ་ཡ་སོ་སོའི་ངོས་འཛིན་ཡོད་པའི་ཐོག་ནས། གཉིས་པ་དེ་སོ་སོ་རང་ཉིད་ནས་འགོ་བརྩམས་རྗེས་ཆོལ་ཁ་དང་ཤོག་ཁག་གི་འཐེན་འཁྱེར་ནང་ལོགས་ལ་རྩ་བ་ཉིད་ནས་མ་ལྷུང་བ་བྱས་རྗེས་ལས་དོན་ག་འདྲས་བྱས་པ་ཡིན་ན། སོ་སོ་བོད་པ་ཅིག་ཡིན། ལས་ཀ་ག་རེ་བྱས་པ་ན་བོད་སྤྱི་པ་ལ་ག་རེ་ཕན་གྱི་འདུག་བོད་སྤྱི་པ་ལ་ག་རེ་ཕན་ས་རེད་བསམ་བློ་བཏང་བྱས་ལས་ཀ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་གསུམ་པ་དེ་ང་ཚོས་མང་ཚོགས་ནང་ལོགས་ལ་ཡ་ཡང་ནས་ཡང་དུ་ཨ་ནི་ནང་ཁུལ་མཐུན་ལམ་དམ་ཚིག་བརྟན་པོ་དགོས་ཡ་དང་མཐུན་ལམ་དམ་ཚིག་བརྟན་པོ་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡ་བོད་ཀྱི་རྩ་དོན་ལ་ཡ་ནུས་པ་སྤུངས་ཐུབ་པ་ཡོང་ཡ་ང་རང་ཚོ་བོད་པ་ནང་ཁུལ་གྱི་ལས་དོན་ག་རེ་ཡིན་པ་ཡིན་ན་ལེགས་གྲུབ་ཡོང་ཐུབ་པ་དེ་འདྲའི་གི་ཐོག་ལ་ཡ་མང་ཚོགས་ནང་ལོགས་ལ་ཡ་ཡང་ནས་ཡང་དུ་དྲིལ་བསྒྲགས་དང་ལམ་སྟོན་བྱས་པ་ཡིན་ན་འདི་གསུམ་གྱི་ཐོག་ནས་ནུས་པ་ཏན་ཏན་ཐོན་གྱི་རེད་བསམ་གྱི་འདུག་ལགས། ལགས་སོ་བཀྲ་ཤིས་ལགས། དེ་ནས་མཐའ་མ་དེ་ད་ལྟ་གོ་སྒྲིག་སྐལ་བཟང་ཕུན་ཚོགས་ལགས་ཆགས་ཀྱི་ཡོད། ཁྱེད་རང་ལ་སྐར་མ་2ཡོད་དགོངས་དག་སྤྱི་བཏང་བྱང་ཨ་རིའི་ཁུལ་ལ་ཡང་ང་དེ་འདྲའི་རྙོག་དྲ་ཆེན་པོ་ཞེ་པོ་དེ་འདྲ་བྱུང་སོང་བསམ་གྱི་མི་འདུག་སྤྱི་བཏང་བྱང་ཨ་རིའི་ཁུལ་ལ་ཡང་ཅིག་རྙོག་དྲ་བྱུང་བ་ཡིན་ན་རྙོག་དྲ་སེལ་མ་ཐུབ་ཡ་དེ་འདྲ་གང་ཡང་ཡོད་རེད་བསམ་གྱི་མི་འདུག་ད་གཙོ་ཆེ་ཤོས་དེ་ག་རེ་ལབ་ཡིན་ན་སྤྱི་འཐུས་དེ་རེད་བ། ད་ང་ཚོའི་སྤྱི་འཐུས་དེ་བཙན་བྱོལ་སྤྱི་ཚོགས་ཡིན་པ་ཡིན་ཙང་བྱང་ཨ་རི་ལ་སྤྱི་འཐུས་དེ་བྱང་ཨ་རི་གི་དམག་མི་ལབ་ནའི་འགྲིག་རེད། དམག་དཔོན་ལབ་ནའི་འགྲིག་རེད། ཁྲིམས་དཔོན་ལབ་ནའི་འགྲིག་རེད། གཡོག་པོ་ལབ་ནའི་འགྲིག་རེད། ལྟ་བ་དེ་འདྲས་ཤིག་འཁྱེར་འགྲོ་རོགས། ང་གཡོག་པོ་ཡང་ཡིན། དམག་དཔོན་ཡང་ཡིན། དཔོན་པོ་ཡང་ཡིན་བསམ་བསམ་རེད། བྱས་ཙང་ས་གནས་ཅིག་ལ་དཀའ་ངལ་བྱུང་བ་ཡིན་ན། རེད་བ། དཀའ་ངལ་བྱུང་བ་ཡིན་ན་བྱང་ཨ་རིའི་སྤྱི་འཐུས་དེ་གིས་དཀའ་ངལ་འདི་སེལ་ཐུབ་པ་དགོས་རེད་ད། དཀའ་ངལ་སེལ་མ་ཐུབ་ན་ཨ་ནི་མི་དཀྱུས་མ་གཅིག་པ་རེད་བ། དཀའ་ངལ་སེལ་ཡ་ལ་ཁོ་ལ་གོམས་གཤིས་དགོས་རེད། ཤེས་ཡོན་གྱིས་འདང་དགོས་རེད། ཉམས་མྱོང་གིས་འདང་དགོས་རེད། སོ་སོ་མ་འདང་བ་ཡིན་ན་འདི་ལ་འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་དཀའ་ངལ་ག་རེ་ཡིན་པ་ཡིན་ན་ཡང་དཀའ་ངལ་འདི་ལ་ཡ་ལམ་གྱིས་བསྟན་ཐུབ་པ་ངེས་པར་དུ་དགོས་ཀྱི་རེད། སྤྱི་འཐུས་དེ་འདི་བྱས། གཉིས་པ། ཐག་གཅོད་བྱེད་པའི་སྐབས་ལ་རེད་བ། ཐག་གཅོད་དྲང་པོ་ཞེ་པོ་ཅིག་དང་ཐག་གཅོད་གཙང་མ་ཞེ་པོ་བྱེད་ཐུབ་པ་དགོས་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་རྙོག་དྲ་མང་ཆེ་རེད་བ། མགོ་ལ་བསྡད་མཁན་ཚོས་ཐག་གཅོད་དྲང་པོ་མ་བྱས་པ་བྱས། ཐག་གཅོད་གཙང་མ་མ་བྱས་པ་བྱས། ཉ་ར་ཉོ་རེ་ཅིག་བཞག་བྱས། རྙོག་དྲ་ཆུང་ཆུང་དེ་ཆེན་པོ་ཆགས་བྱས་གནད་དོན་དེ་ཆགས་ཀྱི་འདུག་བ། བྱས་ཙང་ཐག་གཅོད་གཙང་མ་བྱེད་ཐུབ་མཁན་གཅིག་རེད། གཉིས་པ་དེ་མཐའ་མ་མཐའ་མ་འདྲ་བོ་དེ་ག་རེ་ཟེར་དགོས་རེད། དྲང་པོ་ཟེར་མཁན་དེ་བྱེད་པའི་སྐབས་ལ་རེད་བ། མང་ཉུང་ལ་ལྟ་ཡ་ཡོད་མ་རེད། ཤུགས་ཆེ་ཆུང་ལ་ལྟ་ཡ་ཡོད་མ་རེད། སྤྱི་མཐུན་ཚོགས་པ་གཅིག་གི་ཆ་ཚང་གཅིག་གི་རེད་བ། ཚོགས་པ་དེ་གི་བོད་པ་གཅིག་ལ་ཡ་བརྙས་བཅོས་བྱས་པ་ཡིན་ན། ཚོགས་པའི་མི་ཉམ་ཆུང་དེ་གི་ལྟ་བ་ག་འདྲ་ཞིག་དགོས་རེད་ཟེར་ན། ཁྱོད་ཚོ་ག་རེ་མོ་ག་རེ་བྱས་པ་ཡིན་ན་ང་ཞུ་ས་སྤྱི་འཐུས་ཡོད་ད་ཟེར་འདི་འདྲས་ཀྱི་བཟོ་ཐུབ་པ་དགོས་རེད་སྤྱི་འཐུས་དེ། ང་ལ་ཐུབ་ཚོད་ག་ཚོད་བཏང་པ་ཡིན་ན་སུས་བཏང་པ་ཡིན་ན་ང་ཞུ་ས་སྤྱི་འཐུས་ཡོད་ད་ཟེར་འདི་འདྲས་ཀྱི་གནས་སྐབས་ཀྱི་བསྐྲུན་ཐུབ་ན། ཨ་ནི་བྱང་ཨ་རིའི་སྤྱི་འཐུས་ཀྱི་ད་གོ་ཆོད་པ་རེད་ད། ད་སྤྱི་འཐུས་ཟེར་མཁན་དེ་གང་ཅར་ཐག་གཅོད་བྱེད་ཐུབ་མཁན། དཀའ་ངལ་ལ་ཐབས་ལམ་བཙལ་ཐུབ་མཁན། སོ་སོ་རང་ཉིད་ཡང་དཀའ་ངལ་རྒྱབ་ཐུབ་མཁན། ཨ་ནི་མི་ཡིད་ཆེས་མི་ཉམ་ཆུང་དེ་ཚོ་གི་རེ་བ་དང་ཡིད་ཆེས་ཡོད་པ་ཅིག་བཟོ་ཐུབ་པའི་ད་དེ་སྤྱི་འཐུས་ཀྱི་ལས་འགན་གཙོ་བོ་དེ་རེད། ངས་དེ་ཞུ་ཡ་དེ་ཡིན། ལགས་ཐུགས་རྗེ་གནང་། ལགས་སོ། དེ་ནས་ང་ཚོ་མི་བརྒྱད་དྲི་བ་དྲིས་ཡིན། ད་རེས་ཀྱི་དྲི་བ་དེ་ད་ལྟ་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ཆགས་ཀྱི་ཡོད། ད་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ཅིག་སེམས་ཁམས་འཕྲོད་བསྟེན་གྱི་ཆེད་ལས་པ་ཅིག་ཆགས་ཀྱི་ཡོད་རེད། ཅིག་ད་ད་ལྟའི་ཆ་ལ་ང་ཚོ་ ཅིག་ད་ནང་བོད་པ་དང་བོད་པ་ཚོ་ཅིག་ནང་པ་ཆགས་བསྡད་ཡོད་རེད། ད་དེང་སང་ང་ཚོ་ཅིག་བོད་པ་ཚོའི་ནང་ལ་སེམས་ཁམས་འཕྲོད་བསྟེན་ཐད་ལ་ཅིག་དམིགས་བསལ་གྱི་ད་ནང་པ་གི་རྒྱལ་ཁབ་འདྲ་བོ་ཅིག་ཆགས་ཡོད་དུས། ད་ཆོས་དང་རིག་གཞུང་གི་དེ་འདྲའི་གི་ཐོག་ནས་ཅིག་སེམས་ཁམས་ལ་དཀའ་ངལ་མེད་དགོས་པ་འདྲ་བོ་ཅིག་རེད་དེ། ད་དེང་སང་སྤྱི་ཚོགས་ནང་ལ་ཅིག་འཕྲུལ་རིག་ཟེར་ན་མི་འདུག་སྤྱི་ཚོགས་ཀྱི་འགྱུར་ལྡོག་ཟེར་ན་མི་འདུག་འདི་འདྲའི་གི་གནས་སྟངས་མང་པོ་ཞིག་གི་རྐྱེན་གྱིས་ད་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ཅིག་མང་པོ་ཞིག་ཇེ་མང་ནས་ཇེ་མང་དུ་འགྲོ་དང་འགྲོ་བཞིན་པ་རེད། ཅིག་དེ་འདྲ་ཡིན་དུས་ད་ང་ཚོའི་བཙན་བྱོལ་ནང་ཡོད་པའི་གསོ་བ་རིག་པ་གི་སྨན་ཁང་དང་ཕྱི་ལུགས་སྨན་ཁང་དེ་འདྲའི་གི་སེམས་ཁམས་འཕྲོད་བསྟེན་གྱི་སྡེ་ཚན་ཟུར་དུ་བཙུགས་ཡ་ལ་སོགས་པ་བྱས་ནས་ཅིག་ད་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་སེལ་ཡ་དང་། དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་པ་རེད། གལ་སྲིད་ད་ཁྱེད་རང་སྤྱི་འཐུས་ཆགས་པ་ཡིན་ན། ཅིག་ང་ཚོའི་སྤྱི་ཚོགས་ནང་གི་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ཇེ་མང་དུ་འགྲོ་བཞིན་པའི་གནས་སྟངས་འདི་ལ་ཨ་ནི་ནུས་པ་ག་རེ་འདོན་ཐུབ་ཀྱི་རེད་བསམ་གྱི་འདུག་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས། སྐར་མ་གཉིས་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། ད་ངས་ད་ལྟ་སྤྱི་འཐུས་ལངས་དགོས་ཡ་གི་རྒྱུ་མཚན་གཅིག་འདི་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་དཀའ་ངལ་མང་དག་ཅིག་ཡ་ཡོང་གི་ཡོད་པ་འདི་མངོན་གསལ་དོད་པོ་ཞེ་པོ་ཅིག་མཐོང་ཡོང་གི་འདུག་ད་ཅིག་སོ་སོའི་ད་ལྟ་ལས་ཀ་ནང་ལོགས་ལ་ཡ། སྤྱི་ཚོགས་ནང་ལོགས་ལ་ད་དཔེར་ན་དཀའ་ངལ་ཡོད་པ་འདི་དངོས་སུ་ཉིན་ལྟར་རེ་བཞིན་མི་དང་མཉམ་དུ་ཡ་འབྲེལ་བ་བྱེད་བསྡད་དུས་སྐབས་སུ་ཁོ་ཧ་གོ་བསྡད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ན་ཉམས་ཞིབ་བྱས་པའི་གི་འདི་འདྲའི་གྲུབ་འབྲས་འདི་འདྲའི་ཞེ་པོ་འདི་འདྲ་ཐོན་ཡ་ཡོད་མ་རེད། སྔོན་མ་འདི་བ་ཡིན་ན་ཉམས་ཞིབ་བྱེད་རྒྱུ་ནང་ལོགས་ལ་ཡ་མི་རྒན་པ་ཚོ་ལ་ཡ་སེམས་ཁམས་ཀྱི་འཕྲོད་བསྟེན་གྱི་ཐོག་ནས་ཞེ་དྲག་དཀའ་ངལ་མེད་པ། ལྷག་པར་དུ་ད་ལྟ་ང་རང་ཚོ་ད་ལྟ་ཆབ་སྲིད་བཙོན་ཟུར་འདི་ཚོ་ཡིན་པ་རེད་ཟེར་ནས་དངོས་གནས་PTSD་ལབ་བྱས་འདི་ཚོ་ཅིག་གི་དཀའ་ངལ་འདི་ཞེ་དྲག་མེད་པ་འདི་ཧོན་ཐོར་ཐོར་དུ་གནང་གི་ཡོད་རེད། འདི་ཚོ་ཡིན་པ་རེད་ཟེར་ན་སོ་སོའི་རང་ཉིད་ནས་དཔྱད་པ་བྱེད་དུས་སྐབས་སུ་འདིའི་མི་ཚོ་ལ་ཡ་ད་ནང་ལོགས་ཀྱི་སེམས་ཀྱི་ནང་དོན་རིག་པ་གི་སློབ་སྦྱོང་འདི་ཡག་པོ་ཡོད་དུས་སྐབས་སུ་འདིའི་གི་ཐོག་ནས་ག་ལ་གང་འཚམ་ཅིག་གི་ཅིག་གསོ་བཅོས་ནུས་པ་འདི་ཡར་འཕེལ་ཐུབ་ཀྱི་ཡོད་ས་རེད། ད་ད་ཆ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་མངོན་པར་ཞེ་པོ་ཅིག་གསལ་ཡོང་གི་འདུག་འདི་ཡིན་ན་ངས་ཀྱི་མང་པོ་ཞེ་པོ་ཅིག་ད་སྐད་ཆ་བཤད་པའི་བརྒྱུད་རིམ་འདི་ནང་ལོགས་ལ་ཡ་ཨ་ནི་ཅིག་གི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ལྷག་པར་དུ་ང་ཚོ་ད་ལྟ་ཕྱི་རྒྱལ་ནང་ལོགས་ཡིན་པ་རེད་ཟེར་ན་ཨིན་ཇི་ནང་ལོགས་ལ་trauma་trauma་ལབ་ཡ་ཅིག་ཡོད་རེད། འོ་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ག་འདྲ་ལབ་གླེང་ཅིག་བྱུང་བྱས་ང་ཚོ་གྲོས་བསྡུར་ཅིག་ངེས་པར་དུ་བྱེད་དགོས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་སྔོན་མ་ཆུང་དུས་སྐབས་སུ་བསྡད་པ་ཡིན་ན་མི་རྒན་པ་ཚོ་ལ་ཡ་ཁ་ཤས་ཤིག་ཡོད་པ་ཅིག་ད་སྒྲུང་འདི་གོ་དུས་སྐབས་སུ། འདི་དུས་ཚོད་དཔག་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ཆ་སོ་སོ་ལ་ཉམས་མྱོང་ཡོད་དུས་སྐབས་སུ་འདི་ཚོད་དཔག་རྒྱབ་ཐུབ་ཀྱི་འདུག་ད་འདིའི་གི་ཤུགས་འདི་མར་རྒྱུད་ལ་ཡ་མར་སྤུ་གུ་ཚོ་ལ་ཡ་འདུག་སྤྲད་ཡོད་དུས་སྐབས་སུ་ང་ཚོའི་སྤྱི་ཚོགས་ནང་ལོགས་ཕན་ཚུན་གཅིག་གིས་གཅིག་ལ་ཡ་འཆམ་མཐུན་མེད་པ་འདི་འདྲའི་གི་གནས་སྟངས་འདི་འདྲའི་ཐོག་ལ་གླེང་སློང་ཙམ་མ་ཡིན་པ་ཆོས་དོན་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས། དེ་ནས་སྨན་རྩིས་ཁང་མཉམ་རུབ་ཀྱི་ཐོག་ནས་གང་ལྟར་ང་ཚོ་ཐེ་ར་པི་གི་མོ་ཌེལ་ཅིག་ཡར་བཟོ་ཐུབ་ཡས་ཀྱི་ནུས་པ་འདུག་བསམ་གྱི་འདུག་ནང་དོན་རིག་པ་འདི་ཡིན་ན་འཛམ་གླིང་སྤྱི་ལ་ཡང་མགོན་དུ་འགྱུར་ཐུབ་ཡས་ཀྱི་ང་རང་ཚོ་ལ་ཡང་རི་སོར་སེ་འདི་འདྲ་ཡོད་དུས་འདི་བེད་སྤྱོད་བཏང་བྱས་ངེས་པར་དུ་དང་པོ་ཉིད་ལ་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་དཀའ་ངལ་འདི་སེལ་ཐུབ་ཡས་དང་། འདི་རྗེས་ལ་ཡང་གཅིག་འཛམ་གླིང་སྤྱི་ཡོངས་ལ་ཡང་ཕན་ཐོགས་པའི་གི་ང་ཚོ་ལས་གཞི་འདི་འདྲ་མང་པོ་ཞིག་སྤེལ་ཐུབ་ཡས་འདུག་འདིའི་བརྒྱུད་ནས་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་སྲ་བརྟན་བཟོ་ཐུབ་ཡས་ཀྱི་ཅིག་དཔལ་འབྱོར་འདུ་འགོད་ཐོག་ལ་ཡིན་ན་ཕན་ཐོགས་ཡོང་ས་རེད་བསམ་གྱི་འདུག་ད་སོ་སོ་ལ་ཡང་ཉམས་མྱོང་འདི་ཡོད་དུས་སྐབས་སུ་ཞིབ་ཕྲའི་གི་འདུ་ཚོགས་ཅིག་གི་འཕྲོད་བསྟེན་བཀའ་བློན་དང་ཅིག་ཆོས་དོན་བཀའ་བློན་དང་འདུ་ཚོགས་མཉམ་དུ་ལ་ཡང་འབྲེལ་བ་ཞུས་བྱས་ཞུས་ཆོག་གི་རེད་བ། ལགས་སོ། དེ་མཉམ་རུབ་ཀྱི་ཐོག་ནས་ལས་ཀ་འདུ་སྤེལ་འདུག་བསམ་གྱི་འདུག་ལགས་སོ། སྐལ་བཟང་འབྱུང་གནས་ལགས་ཐུགས་རྗེ་ཆེ། དེ་ནས་ང་ཚོ་ཡང་འགོ་ནས་ང་ཚོ་སྒེར་གྱི་དྲི་བ་ཅིག་དྲི་གི་ཡིན། ད་རེས་ཀྱི་སྒེར་གྱི་དྲི་བ་དེ་བཀྲ་ཤིས་ལམ་བཟང་ལགས་ཆགས་བསྡད་ཡོད། ད་ཁྱེད་རང་གི་འོས་བསྡུའི་དྲིལ་བསྒྲགས་ཁག་ལ་བལྟས་པ་ཡིན་ན་ཅིག་ཁྱེད་རང་གིས་ཁ་སང་འདུག་ལ་ད་ལྟ་གཞོན་སྐྱེས་ཀྱི་ལྷན་ཚོགས་གཞོན་སྐྱེས་དེ་གལ་ཆེན་པོ་ཡིན་པ་དང་ཅིག་བོད་པའི་གི་གཞོན་སྐྱེས་ཀྱི་ལྷན་ཚོགས་སྐོང་ཚོགས་གནང་གི་གསུང་གི་འདུག་ད་འདས་པའི་དུས་ལ་དཔེར་ན་ནི་2018་ལོ་ལ་5་དང་50་གི་གཞོན་སྐྱེས་ཚོགས་པ་རེད། ད་ཕྱི་ལོ་2023་དང་24་ལོ་ལ་ནི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དང་པོ་དང་གཉིས་པ་ཚོགས་པ་རེད། གལ་སྲིད་ཁྱེད་རང་ཅིག་སྤྱི་འཐུས་ཆགས་པ་ཡིན་ན་ད་ཁྱེད་རང་གི་དམིགས་བསལ་གྱི་བོད་པའི་གཞོན་སྐྱེས་རྣམས་ལ་ཅིག་ག་རེ་ལབ་དགོས་རེད། རྒྱལ་ཞེན་དང་རིགས་ཞེན་སོགས་ད་བོད་པའི་རྩ་དོན་ལ་འགན་འཁུར་ཐུབ་མཁན་གྱི་ཅིག་བོད་པའི་གཞོན་སྐྱེས་ཀྱི་ལྷན་ཚོགས་ཤིག་ཚོགས་གསུང་གི་འདུག་ཅིག་ཚོགས་འདུ་དེ་ག་འདྲ་འདྲ་བོ་ལྷན་ཚོགས་དེ་ག་འདྲ་འདྲ་བོ་ཐོག་ནས་ཚོགས་ཀྱི་ཡོད་རེད། གཞོན་སྐྱེས་དེ་ཚོ་ལ་ཅིག་དངོས་གནས་དྲང་གནས་བོད་པ་གི་ལ་ཞེན་དང་རྒྱལ་ཞེན་ཡོད་ཡ་དེ་འདྲའི་གི་ལྷན་ཚོགས་དེ་ག་འདྲ་འདྲ་བོ་ཅིག་ཡིན་ན་དེའི་སྐོར་ཅིག་གསུངས་དང་། བཀྲ་ཤིས་ལམ་བཟང་ལགས། ལགས་རེད། ད་ད་ལྟ་ང་མཚོན་པ་ཡིན་པ་ཡིན་ན་སྔོན་མ་རྒྱ་གར་ལ་བསྡད་དུས་ཡིན་པ་ཆ་མཚོན་པ་ཡིན་ན་ངས་ད་ལྟ་དབུས་གཞོན་ནུའི་སྤྱི་ཁྱབ་དྲུང་ཆེའི་འགན་འཁུར་བའི་སྐབས་ལ་ཡ་རྒྱ་གར་ལ་ཡོད་པའི་ང་རང་ཚོའི་བོད་པའི་མཐོ་སློབ་ཚང་མ་ལོག་ལ་ཡ་མཐོ་སློབ་ད་གཞོན་སྐྱེས་མང་པོ་ཡོད་ས་དཔེ་ཆ་བཞག་ན་སྦེང་ལོར་རེད། ཅན་དི་གྷར་རེད། ལྡི་ལི་རེད། མེང་ལོར་རེད། དེ་ཚོ་ཚང་མ་ལོག་ལ་ཡ་ཕར་སྐོར་སྐྱོད་ཕྱིན་བྱས་ས་གནས་ཀྱི་མཐོ་སློབ་ལ་འགྲོ་བཞིན་པའི་གཞོན་སྐྱེས་དེ་ཚོ་ཆ་ཚང་ཅིག་ཐུག་འཕྲད་བྱས་གོ་སྐབས་ཅིག་རག་པ་རེད། རྩ་བའི་གཞོན་སྐྱེས་ཀྱི་དེ་ཚོའི་སེམས་ནང་ལ་ཡ་སེམས་ཤུགས་གང་ལ་གང་འཚམ་ཡག་པོ་འདུག་དེ་ལས་ཡིན་ནའི་ལས་ཁོང་ཚོ་སྐབས་རེ་སྐབས་རེ་ཅིག་ལས་ཀ་བྱེད་སྟངས་མ་ཤེས་པའི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་ད་དེ་ལས་ལྷག་ཅིག་ད་ལྟ་ང་ཕྱི་རྒྱལ་ལ་ཡ་ཡང་ས་གནས་ག་པར་ཕྱིན་པ་ཡིན་ནའི་ངས་གཞོན་སྐྱེས་ཟུར་ལ་ཡ་ཐུག་ཡག་གི་འབད་རྩོལ་བྱས་བསྡད་པའི་བརྒྱུད་རིམ་གྱི་ཐོག་ནས་མང་པོ་ཅིག་ག་རེ་ཡོང་གི་འདུག་ལབ་ན་ཕྱི་རྒྱལ་ལ་སླེབས་བསྡད་པའི་གི་གཞོན་སྐྱེས་དེ་ཚོ་ ངའི་ངོས་ནས་སེམས་ཁྲལ་ཅིག་ག་རེ་འདུག་ཞུས་པ་ན། གཅིག་ནས་ཁོང་ཚོ་ལ་ཡ་གཅིག་གི་སྐད་ཡིག་གི་ཐོག་ནས་དཀའ་ངལ་གང་ལ་གང་འཚམ་དཔེ་མི་སྲིད་ཆེན་པོ་རེད་ཤག་རེད་བ། ཁོ་སྤྱི་ཚོགས་འཚར་ལོངས་བྱེད་ས་ཆ་ཚང་ཅིག་གི་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་བྱུང་བ་སོང་ཙང་། གཉིས་ནས་ཁོང་ཚོ་ལ་ཡ་ནམ་ཞག་རྒྱུན་དུ་ནས་ད་ཅིག་ང་ཚོ་སྔོན་མ་གི་གཞོན་སྐྱེས་ནང་བཞིན་བོད་པ་ཡིན་ཟེར་ཡ་ཅིག་དང་བོད་པའི་གི་འདུ་ཤེས་ཀྱི་ཐོག་ནས་ཨ་ནི་ལ་རྒྱ་བཟུང་བྱས་རྩ་དོན་འཐབ་རྩོད་དང་བོད་པའི་སྤྱིའི་ལས་དོན་ཐོག་ལ་ཡ་མཉམ་ཞུགས་བྱེད་ཡ་དང་དེ་འདྲའི་ཐོག་ལ་ཚད་སྐྱོ་བོ་ཞེ་པོ་ཅིག་མཐོང་གི་འདུག་རེད་བ། འདི་གཅིག་རེད། འདི་སོང་ཙང་ངས་ད་ལྟ་ལོ་རྟག་པར་ཞིག་གཞོན་སྐྱེས་ཀྱི་ལྷན་ཚོགས་ཐེངས་མ་རེ་རེ་ཚོགས་རྗེས་ཁོང་ཚོ་གི་སེམས་ནང་ལོགས་ལ་ཡ་བོད་པའི་གཞོན་སྐྱེས་དེ་ཚོའི་སེམས་ནང་ལོགས་ལ་ཡ་རིགས་ཞེན་གྱི་བསམ་བློ་དང་རྒྱལ་ཞེན་གྱི་བསམ་བློ་དང་བོད་ཀྱི་རྩ་དོན་འཐབ་རྩོད་ཐོག་ལ་ཡ་འགན་འཁུར་མཁན་གྱི་བསམ་བློ་དེ་འདྲས་བསྐྲུན་རྗེས་མ་འོངས་པ་དེ་འདྲས་ཀྱི་ཁྱུ་ཚོགས་ཅིག་གསོ་སྐྱོང་བྱེད་མ་ཐུབ་པ་ཡིན་པ་ཡིན་ན། ང་ཚོ་ད་ལྟ་ག་རེ་བཤད་ན་མ་ཤེས་ན་མི་ཐོག་བརྗེ་པོ་བརྒྱབ་འགྲོ་གི་ཡོད་རེད། ང་ཚོའི་རྗེས་ཀྱི་མི་ཐོག་དེ་ནས་མར་རིམ་པས་རིམ་པས་བོད་ཀྱི་རྩ་དོན་འཐབ་རྩོད་ཁོ་རང་ཉམས་ཆག་སོང་པ་ཡིན་ན་བོད་མིའི་སྒྲིག་འཛུགས་ཉམས་ཆག་འགྲོ་གི་རེད། བོད་མིའི་སྒྲིག་འཛུགས་ཉམས་ཆག་འགྲོ་བ་ཡིན་ན་བོད་ཀྱི་རྩ་དོན་ཁོ་རང་རྦད་དེ་བརླག་འགྲོ་ཡ་ཉེན་ཁ་ཡོད་རེད། སོང་ཙང་དེ་འདྲས་ཀྱི་ཐོག་ནས་ངས་ལོ་རྟག་པར་རེ་བཞིན་གཞོན་སྐྱེས་ཀྱི་ཚོགས་འདུ་རེ་རེ་ཚོགས་རྗེས་ཨ་ནི་གཞོན་སྐྱེས་ཚོའི་སེམས་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད། རྒྱལ་ཞེན་གྱི་བསམ་བློ་དང་རིགས་ཞེན་གྱི་བསམ་བློ། བོད་པའི་རྩ་དོན་འཐབ་རྩོད་ཐོག་ལ་འགན་འཁུར་མཁན་དེ་འདྲས་ཅིག་གསོ་སྐྱོང་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་འདི་ཆགས་བསྡད་ཡོད། ད་དུས་ཚོད་ཀྱི་རྐྱེན་པས་མང་པོ་ཞུ་ས་མི་འདུག་ག་ལགས། ལགས་ལགས་ལགས། ཨ་ནི་འདིའི་སྒང་ལ་རྣམ་པ་ཚོ་དགོངས་འཆར་གསུང་མཁན་ཡོད་ན། ལགས་སོ། གཡུང་དྲུང་བསྟན་འཛིན་ལགས། དེ་འདྲ་ལམ་སང་ལམ་གྱི་གསུངས་ནང་བཞིན་རེད། དེ་འདྲ་ད་ང་ཚོའི་མི་རབས་གསར་པ་ཚོ་གལ་ཆེ་ཤོས་ཆགས་དགོས་ར། འཐབ་རྩོད་ནང་ལོགས་ལ་ཡ་ད་ང་ཚོ་གི་དེ་ཡིན་དུས་ཚང་མ་ཡ་ཚོགས་འདུ་སྐྱིད་པོ་དང་ནམ་ཞག་རྒྱུན་དུ་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་མི་རབས་གསར་པ་དེ་ཚོ་ལ་ཡ་སྡིངས་ཆ་སྤྲད་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ང་རང་མཚོན་པ་ཡིན་ན་སྔོན་མ་དགོན་ཆུང་ཆོས་ལྡན་གླིང་གི་ཤེས་ཡོན་འགན་འཛིན་ཡིན་པའི་སྐབས་སུ་ལ་ཡ་སློབ་ཕྲུག་ཚོགས་ཆུང་གཞོན་ནུ་ཚོགས་ཆུང་དེ་འདྲ་བཙུགས་ནས་གཟའ་ཉི་མ་ཆ་རྐྱེན་བོད་ཀྱི་སྐད་ཡིག་སྒང་ལ་ཁོ་རང་ཚོ་གི་སློབ་ཁྲིད་བྱེད་ཡ་དང་ཁོ་རང་ཚོ་གི་དབྱར་ཁ་གུང་སེང་འཛོམས་ཡ་དགུན་ཁ་གུང་སེང་འཛོམས་ཡ་གཟའ་མཇུག་དེ་འདྲ་འཛོམས་ཡོང་དུས་ཙང་རང་བཞིན་གྱི་མི་རབས་གསར་པ་དེ་ཚོ་སོ་སོ་གི་སྤྱི་ཁོངས་དང་སོ་སོ་གི་ད་ནང་བཞིན་གྱི་བོད་པ་མི་རིགས་དེ་ཚོ་ནང་ལ་རྒྱ་དང་ཤ་ཞེན་སླེབས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་ལྷོ་ཤར་ཨ་མི་རི་ཀ་ལ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་ངོས་ནས་གནད་འགག་ཆེ་ཤོས་དེ་མི་རབས་གསར་པ་དེ་ཚོ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཐག་རིང་ལ་མ་བཏང་ནས་རུག་རུག་བཟོ་ཡ་དེ་ང་ཚོ་ཚུར་ཁྲིད་དགོས་ཡ་དེ་ཤིན་ཏུ་ནས་ང་ཚོའི་འཐབ་རྩོད་ཡིན་ན་རེད། མི་རིགས་ཀྱི་འཐབ་རྩོད་ནང་ལ་ད་གལ་ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་འདུག་ལགས་སོ། ཨ་ནི་གཞན་པ་ཡོད་ན། ལགས་སོ། སྐལ་བཟང་ཕུན་ཚོགས་འབྱུང་གནས་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ད་ལྟ་ངེད་ཀྱིས་ད་ལྟ་ལས་འཆར་འདི་ནང་ལོགས་ལ་ད་ག་རང་ཡོད་ལ་གཞོན་སྐྱེས་འདི་ལ་ཡང་དམིགས་བསལ་གྱི་དོ་སྣང་སྤྲད་དགོས་ཡ་འདི་ཤིན་ཏུ་ནས་གལ་ཆེན་པོ་མཐོང་གི་ཡོད། ད་ཡིན་ནའི་ད་ལྟའི་ང་ཚོའི་མང་པོ་ཅིག་གིས་སྐད་ཆ་བཤད་བསྡད་ཡ་རེད། འདི་ཚོ་ཚང་མས་ཀྱིས་ང་ཚོས་ཅིག་ནམ་རྒྱུན་ནང་བཞིན་ཅིག་མ་ཡིན་པ། ངའི་སྐད་ཆ་འདི་ཚོ་ཡིན་པ་རེད་ཟེར་ན་ད་དངོས་གནས་དེ་དེང་དུས་དང་མཐུན་པའི་གི་ཐོག་ནས་སློབ་སྦྱོང་སྤྲད་ཡ་རེད། ང་ཚོས་ཀྱིས་ཅིག་ཟབ་སྦྱོང་འདྲ་བོ་ཅིག་སྤྲད་ཀྱི་ཡིན་ན་རེད། མི་ཤེས་མཁན་གྱིས་ཤེས་རྐྱང་བྱེད། ཉན་མཁན་གྱིས་ཉན་རྐྱང་དེ་བསྡད་ཡ་ཤོར་བ་འདི་འདྲས་ཀྱི་རྩ་བ་ཉིད་ནས་མ་ཡིན་པ། དེ་ལ་ཡ་གཞོན་སྐྱེས་ཚོ་ཡིན་ན་ང་རང་གིས་ད་ག་ལ་གང་འཚམ་ཞིག་ངེད་ཀྱི་གཟའ་མཇུག་སློབ་གྲྭ་ལ་ཡ་ལས་ཀ་འདུག་བྱས་ཚར་བ་རེད། སྤུ་གུ་ཚོ་དངོས་གནས་སེམས་ཤུགས་ཡོད་མཁན་དང་ལྷག་བསམ་ཡོད་མཁན་སྤུ་གུ་མང་པོ་རེད། རོ། ཡིན་ནའི་ང་ཚོའི་མི་རྒན་པ་གིས་མིག་དཔེ་ཡག་པོ་སྟོན་ཐུབ་ཀྱི་མི་འདུག་བྱེད་དུས་སྐབས་སུ་འཆར་གཞི་ལྡན་པ་ལས་ཀ་དེ། སྤུ་གུ་ཚོ་ཁོ་རང་ཚོ་ནང་ལོགས་ནས་ཅིག་ག་ལ་གང་འཚམ་ཅིག་འཆར་གཞི་དང་འདིའི་ཐོག་ལ་ཡིན་ན་ཐག་གཅོད་བྱེད་ཡ་གི་གོ་སྐབས་འདི་ཚོ་བསྐྲུན་དགོས་ཡ། རོ། གང་ལྟར་ཁོ་རང་ཚོ་ལ་ཡ་ང་ཚོ་མ་འོངས་པ་གི་ལི་ཌར་འདི་བཟོ་དགོས་ཀྱི་ཡོད་ན། ད་ལྟ་ནས་ཅིག་གི་ལས་ཀ་བྱེད་རྒྱུ་འཆར་གཞི་སྒྲིག་དུས་ཡིན་ན་རེད། འདི་ཚོ་ཐོག་ལ་ཡིན་ན་ཁོ་རང་ཚོ་གི་མཉམ་རུབ་ཀྱི་ཐོག་ནས་ང་ཚོ་མཉམ་དུ་ཁྲིད་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདིའི་ཐོག་ནས་ད་གང་ལྟར་ང་ཚོ་སྤུ་གུ་ཚོ་ཡག་པོ་བཟོ་དགོས་ན་གཟའ་མཇུག་སློབ་གྲྭ་འདི་ཧ་ཏག་ཏག་འདིའི་ཐོག་ནས་པྲོ་ཇེཀ་མེ་ནེཇ་མེན་ཊི་གི་ཀོན་སེབ་ཀྱི་གཞི་ལ་བཞག་པའི་ཐོག་ནས་འཆར་གཞི་ཡག་པོ། འདི་ག་ལ་ཡ་མོ་ནི་ཊ་རིང་ཡག་པོ། དེ་ནས་མཐའ་མའི་ཚར་བའི་རྗེས་ལ་ཡ་ཞིབ་འཇུག་ཡག་པོ་བྱེད། གང་ལྟར་ནོར་འཁྲུལ་ཅིག་བྱུང་ཡོད་ན་འདི་སླར་ཡང་ནོར་འཁྲུལ་འདི་ཡང་བསྐྱར་མ་ཡོང་བའི་ཐོག་ལ་ཡིན་ན་ལས་དོན་བྱེད་ཕྱོགས་ཐོག་ལ་ཡིན་ན་ང་ཚོས་ནུས་པ་དེ་གོང་འཕེལ་ཡ་ཞེ་པོ་ཅིག་བཏང་དགོས་འདུག་བསམ་གྱི་འདུག་ཐུགས་རྗེ་ཆེ་གནང་། ངས་བསམ་ཚུལ། ལགས་སོ། འགོ་ཁྲིད་སྐལ་བཟང་ཕུན་ཚོགས་ལགས། ང་དེ་གཞོན་སྐྱེས་ཚོ་རེད་བ། དེ་ཐོག་ལ་སྒེར་གྱི་ཉམས་མྱོང་བསམ་ཚུལ་ཞུ་གི། ད་ལྟ་འབོར་ཤེས་བཤད་པའི་སོ་ལ་འབྱོར་ཏེ་ད་ཡིན་ནའི་འདི་དགོངས་ཚུལ་ཞུ་རྒྱུ་ཡིན། ད་སྤྱིར་བཏང་ང་ཚོ་བོད་པ་ཆ་ཚང་བཀའ་མོལ་ཞུ་བར་དེ་གཙོ་ཆེ་ཤོས་དེ་ཕ་མ་སོ་སོས་སྤུ་གུ་དེ་ད་གསོ་སྐྱོང་བྱས་ནས་རེད་བ། དེ་ག་འདྲས་ཅིག་བྱེད་ཐུབ་ས་རེད་ཟེར་དེ་རེད་བ། དཔེར་ན་ང་ལ་ཡིན་ན་ང་སྤུ་གུ་གསུམ་ཡོད་རེད་བ། སྤུ་གུ་གསུམ། སྤུ་གུ་ཆེ་ཤོས་དེ་མིས་བཟོས་རིག་ལྡན་ལ་ཡ་ཁོ་རང་སྦྱང་བརྩོན་བྱས། བུ་མོ་འབྲིང་བ་དེ་ཁོང་ཚོ་བུ་གསོ་ཁང་ནས་ཐོན་པ་རེད། དེ་ཚོ་བོད་སྐད་དང་བོད་ཡིག་གི་གནས་ཚད་དེ་ཚོ་ཚད་ལྡན་པ་ཞིག་ཡོད་རེད། ལྷག་པར་དུ་བུ་མོ་དེང་སང་མ་ག་མི་ནི་སོ་ཊ་མཐོ་རིམ་སློབ་གྲྭ་ལ་ཡ་འདི་འབུམ་རམས་པའི་སློབ་སྦྱོང་བྱེད་ཀྱི་ཡོད་རེད་དེ། མ་གའི་སེ་ར་བྱེས་དགེ་བཤེས་ངག་དབང་བསྟན་པ་ལགས་རྩ་ནས་ལོ་གཉིས་ནས་བཟུང་ནང་ཆོས་རིག་པ་དང་བོད་པའི་ཆོས་དང་རིག་གཞུང་ལ་ལོ་རྒྱུས་རྒྱལ་རབས་ལ་སོགས་པ་སློབ་སྦྱོང་མུ་མཐུད་ནས་ད་ལྟ་བྱེད་ཀྱི་ཡོད་རེད། ད་སློབ་སྦྱོང་བྱེད་ཞོར་ལ། ད་ག་ནང་བཞིན་ངའི་བུ་ཆུང་ཤོས་དེ་གཟའ་མཇུག་སློབ་གྲྭ་ཐོན་པ་རེད་དེ། ཨ་རི་ལ་སྐྱེས་པ་རེད། རེད་དེ། ང་ཚོས་ཞེ་པོ་ཅིག་གི་དཀའ་ངལ་བརྒྱབ་སྟེ་བརྒྱབ་ཡོད་མ་རེད་དེ། ཡིན་ན་རྒྱུན་དུ་དོ་སྣང་བྱས་པའི་རྒྱུ་མཚན་གྱི་ཐོག་ནས་ཁོ་རང་བོད་སྐད་ཤེས་ཀྱི་ཡོད་རེད། བོད་བྲིས་ཐུབ་ཀྱི་ཡོད་རེད། དཔེ་ཆ་ཀློག་ཐུབ་ཀྱི་ཡོད་རེད། ད་ལྟ་ཡང་བསྐྱར་སེ་ར་བྱེས་ཀྱི་ངག་དབང་བསྟན་པ་ལགས་རྩ་ནས་བོད་ཡིག་ད་ལོ་གཅིག་ལྷག་ཕྱིན་ཡོད་རེད། ཁོ་རང་གི་དྲ་ཚོགས་བརྒྱུད་ནས་དགེ་བཤེས་བཅུ་གྲངས་ཅིག་ལ་ཡ་འཛམ་གླིང་ནང་ལོགས་ལ་ཡ་ཕར་དབྱིན་ཇི་ལ་ཚུར་བོད་ཡིག་སྦྱང་གི་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན་ངའི་ནང་མིའི་སྤུ་གུ་གསུམ་འདི་མ་འོངས་པ་ངའི་རྗེས་ལ་ཡ་སྤྱི་འཐུས་ལངས་ནས་ལངས་ཐུབ་མཁན། བཙན་བྱོལ་སྤྱི་ཚོགས་ག་པར་ཞབས་ཕྱི་ཞུ་ན་ཞུ་ཐུབ་མཁན་ཅིག་བཟོས་བཞག་ཡོད། ད་འདི་འདྲའི་འདྲ་བོ་ཚང་མས་འགན་འཁྱེར་ན་ཨ་ནི་ད་སེམས་ཁྲལ་མི་འདུག་བ། ཡིན་ན་འདི་ད་ཕ་མས་འགན་འཁྱེར། ཐུགས་རྗེ་གནང་། ལགས་སོ། དུས་ཚོད་རྫོགས་སོང་། ཚེ་བརྟན་ཕུན་ཚོགས་ལགས། ད་ལྟ་གཞོན་སྐྱེས་དང་འབྲེལ་བའི་ཐོག་ནས་ད་ང་ཚོ་མ་འོངས་པ་ལ་ཅིག་གི་བོད་པའི་འཐབ་རྩོད་འདི་མུ་མཐུད་ནས་གནས་ཐུབ་ཡས་དེ་ད་གཞོན་སྐྱེས་དེ་ཚོ་རག་ལས་ཤག་བསམ་གྱི་འདུག་མི་རབས་རྒན་པ་ཚོ་ག་ལེ་ག་ལེ་ང་ཚོ་ཡར་ལོ་རྒས་རྒས་འགྲོ་གི་རེད། གཞོན་སྐྱེས་ཀྱི་ཐོག་ལ་ཏན་ཏན་ད་མང་ཚོགས་ནང་ལོགས་སྒྲིག་འཛུགས་ཀྱི་ཐོག་ནས་ཐུགས་འཚབ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་ཆ་རྐྱེན་བསྐྲུན་བྱས་བྱང་ཨ་རིའི་དོན་གཅོད་ཀྱི་ཐོག་ནས་སི་ལར་ནིང་ལབ་ནས་ས་གནས་ཨ་རི་གི་བོད་རིགས་སྤྱི་མཐུན་ཚོགས་པ་མང་ཆེ་ཅིག་ལ་ད་ཁེ་ན་ཌ་ལ་ཉེ་ཆར་ཚོགས་རེད། ང་ཚོ་དེ་ས་གནས་ལ་ཚོགས་བཞག་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་དེ་ད་གྲངས་ཀ་དེ་ག་ལ་གང་འཚམ་ཉུང་ཉུང་རེད་ཤག་ད་དེ་ཚོའི་ཐོག་ལ་ཕ་མས་ཀྱིས་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་། མ་འོངས་པ་ལ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་སྒེར་གྱི་ཐོག་ནས་སྤྱི་འཐུས་ཅིག་གི་ངོ་བོའི་ཐོག་ནས་ལས་གཞི་འདི་ཚོའི་སྒང་ལག་ལེན་ག་ཚོད་བསྟར་ཐུབ་དང་མ་ཐུབ་ཆ་རྐྱེན་དང་དེ་འདྲའི་ཐོག་ནས་འདང་གི་ཡོད་དང་མེད་དེ་ཚོ་བསམ་བློ་བཏང་དགོས་ཆགས་ཀྱི་འདུག་ཡིན་པ་ཡིན་ནའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་མཉམ་རུབ་ཀྱི་ཐོག་ནས་སྤྱི་འཐུས་འགན་འཁྱེར་བྱས་མ་འོངས་པ་ལ་གཞོན་སྐྱེས་འདི་ཚོ་གི་ཆེད་དུ་ད་ང་ཚོ་བོད་པའི་གི་ནང་ལོགས་ལ་ཆ་རྐྱེན་འདི་ཚོ་ཡོད་རེད་བ། མིའི་ཆ་རྐྱེན་ཡོད་རེད། མིའི་ནུས་པ་ཡོད་རེད། དགེ་བཤེས་ལྷག་རྡོར་ལགས་དང་རྒན་ག་རེ་ཞུ་དགོས་རེད། ད་ལྟ་ཌོག་ཊར་ཐུབ་བསྟན་སྦྱིན་པ་ལགས་ཁོང་ཚོ་འདྲ་བོ་འདྲས་ས་གནས་ཁག་ལ་གདན་འདྲེན་ཞུས་བྱས་བོད་པའི་གི་སློབ་ཕྲུག་ཚོ་ལ་བོད་པའི་གི་ཞག་རྩི་ཅིག་གཞོན་སྐྱེས་ཚོ་ལ་ད་ལྟར་བོད་པའི་གི་ཞག་རྩི་དང་བོད་པའི་སྐད་ཡིག་དང་རིག་གཞུང་གི་ཐོག་ལ་ཅིག་སྦྱོང་བརྡར་ཡག་པོ་སྤྲད་དགོས་ཡས་དང་དེ་ཚོ་ལ་ཅིག་སྐབས་དང་དུས་ལ་སློབ་གསོ་ཡག་པོ་རྒྱག་དགོས་ཡས་དང་དེ་ཚོ་གལ་ཆེན་པོ་མཐོང་བསྡད་འདུག་དེ་ཚོ་སྤྱི་འཐུས་ཅིག་ངོ་བོའི་ཐོག་ནས་ཏན་ཏན་མ་འོངས་པར་བྱེད་གོ་སྐབས་འདུག་བསམ་གི། ལགས་སོ། ཐུགས་རྗེ་ཆེ། དེ་ནས་ང་ཚོ་ད་ཐུན་མོང་གི་དྲི་བ་ཞིག་དྲི་གི་ཡིན། ད་ཅིག་ད་འདི་ཆ་ལ་ད་ཅིག་ཨ་རི་དེ་འཛམ་གླིང་ནང་ལ་ཅིག་འཛམ་གླིང་གི་རྒྱལ་ཁབ་སྟོབས་ཆེ་ཤོས་དེ་ཡིན་པ་དེ་ཅིག་མངོན་གསལ་དོད་པོ་འདྲ་བོ་ཆགས་བསྡད་པ་རེད་ཤག་གང་ཅིའི་ཐད་ནས་ཡིན་ན་ཡང་། དེ་ནས་ཅིག་ད་འཛམ་གླིང་གི་ཆབ་སྲིད་དང་དཔལ་འབྱོར། ད་དེ་འདྲའི་གི་ཁྲོམ་ར་གི་འགྲན་བསྡུར་ཁྲོད་ན་ད་རྒྱ་ནག་དེ་ཡང་ད་ཨ་རྒྱ་གཉིས་ག་དུས་ཡིན་ན་ཅིག་ཁ་གཏད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་རྒྱ་ནག་དང་ཨ་རི་གཉིས་ཀྱི་བར་ལ་ང་ཚོའི་ཁྲིམས་རིག་ཟེར་དགོས་ར། ད་ཁྲིམས་རིག་དང་དེ་ནས་ཡང་ཚོང་འབྲེལ། ཨ་ནི་ས་མཚོ་གནམ་གསུམ་གྱི་དམག་ཤུགས་དང་དེ་འདྲའི་གི་ཐོག་ནས་ཅིག་འགྲན་རྩོད་ཀྱི་རྣམ་པ་ཤུགས་ཆེན་པོ་ཞིག་འབྱུང་དང་འབྱུང་མུས་ཡིན་པ་རེད། ད་ཅིག་ཁྱེད་རང་ཨ་རིའི་བཞུགས་མཁན་བོད་མི་ཞིག་ཡིན་པའི་ངོས་ནས་ཅིག་ད་རྒྱ་དཀར་ནག་གཉིས་ཀྱི་གནས་སྟངས་ལ་ཞུགས་ནས་དང་ཨ་ནི་རྒྱ་དཀར་ནག་གཉིས་ཀྱི་གནས་སྟངས་ལ་ཞུགས་ནས་ཅིག་བོད་དོན་ཞུ་གཏུག་དང་བོད་ཀྱི་འཐབ་རྩོད་དང་འབྲེལ་བའི་གོ་སྐབས་ག་རེ་གཟིགས་ཀྱི་ཡོད་དམ། འདི་གི་ད་ལན་གནང་མཁན་དང་པོ་དེ་ད་ལྟ་གཡུང་དྲུང་བསྟན་འཛིན་ལགས་ཆགས་ཀྱི་ཡོད། ལགས་སོ་ལགས། ད་ལྟ་དེ་སྤྱི་ལོ་1978ནས་ད་རྒྱ་ནག་གིས་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ད་དཔལ་འབྱོར་གྱི་ཁྲོམ་ར་དེ་སྒོ་ཕྱེ་བ་རེད་བ། ཨ་རི་གཙོས་པའི་གི་ནུབ་ཕྱོགས་པའི་རྒྱལ་ཁབ་ཚོས་ག་རེ་བསམ་རེད་ལབ་ན། རྒྱ་ནག་དེ་དཔལ་འབྱོར་གྱི་ཐོག་ནས་ནུས་སྟོབས་ཆེན་པོ་ཅིག་ཆགས་པས་ན་རང་བཞིན་གྱིས་རྒྱ་ནག་ནང་ལོགས་ལ་ཡང་འགྲོ་བ་མིའི་ཐོབ་ཐང་དང་རང་དབང་དེ་ད་ཡར་རྒྱས་འགྲོ་གི་རེད་བསམ་གྱི་དེ་འདྲའི་གི་བསམ་བློ་ཅིག་བཏང་བའི་ཐོག་ནས་ད་ཅི་སྟེ་རྒྱ་ནག་མཉམ་དུ་ལ་ཡང་མཉམ་ལས་བྱས་པ་རེད་བ། ད་ད་ལྟ་ག་རེ་འགོ་ཚུགས་དགོས་ལབ་ན། རྒྱ་ནག་དེ་དཔལ་འབྱོར་གྱི་ཐོག་ཡིན་ན་དམག་གི་ཐོག་ཡིན་ན་ག་རེ་ཐོག་ཡིན་ན་ཨ་རི་ནང་འགྲན་བསྡུར་བྱེད་ཐུབ་ཡ་གི་རྒྱལ་ཁབ་ཅིག་ཆགས་བསྡད་པ་རེད་དེ། ཡིན་ན་རྒྱ་ནག་ནང་ལ་ཡང་འགྲོ་བ་མིའི་གི་ཐོབ་ཐང་གཞི་རྩའི་གི་ཐོབ་ཐང་རེད། རང་དབང་རེད། ད་ལ་སོགས་པའི་དེ་ཡར་རྒྱས་འགྲོ་མེད་པ་དང་དོན་དུ་སྐྱོ་པོ་རང་རྐྱ་དེ་པ་དེ་དེ་གཞི་ནས་འགོ་ཚུགས་དགོས་པ་རེད། ཚུགས་དུས་ཚང་མ་ལ་ཡ་ད་ད་ལྟ་ཨ་རི་གཙོས་པའི་གི་དེ་རྒྱལ་ཁབ་ནུབ་ཕྱོགས་པའི་རྒྱལ་ཁབ་མང་པོ་ཞིག་གི་གདོང་ལེན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ང་རང་བསྡད་ས་མཚོན་པས་ན་ད་ལྟ་ཁེ་ན་ཌ་ཆགས་བསྡད་ཡོད་རེད། ཁེ་ན་ཌ་འདྲ་བོ་ཡིན་ན་ད་ལྟ་ད་རྒྱ་ནག་ནང་དུ་ལ་འབྲེལ་བ་བཙུགས་ཡས་ཀྱི་ད་འགོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ཡིན་པས་ན་ཡང་ཁེ་ན་ཌ་དང་ཨ་རི་འདྲ་བོ་ཡིན་པས་ན་སུ་དེའི་གི་རྩ་ཁྲིམས་ཁོ་རང་ནང་ལ་གཞི་རྩའི་སྐོར་འགྲོ་བ་མིའི་ཐོབ་ཐང་དང་རང་དབང་དང་དེ་ཚོ་གལ་ཆེན་པོ་ཞེ་པོ་ཡིན་པ་ཅིག་བླུགས་ཡོད་རེད་པ། དེ་ཡིན་དུས་ཚང་མ་སོ་སོ་ཁེ་ན་ཌའི་མི་སེར་ཡིན་པའི་ཆ་ནས་སོ་སོར་འགན་ཡོད་རེད། འགན་ཡོད་པ་ནང་བཞིན་སོ་སོ་ལ་ཡ་ཅི་དེ་སོ་སོ་ལ་ཡ་ཅི་དེ་རའིཊ་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡ་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་དང་ད་ནང་བཞིན་ཆབ་སྲིད་མི་སྣ་དེ་ཚོ་ལ་སྐད་ཆ་བཤད་པའི་སྐབས་སུ་ཁྱེད་རང་ཚོ་གིས་རྒྱ་ནག་ནང་འབྲེལ་བ་བཙུགས་པའི་སྐབས་སུ་ག་རེ་དྲན་པ་བརྗེད་ཡོད་མ་རེད། ཁེ་ན་ཌ་རྩ་ཁྲིམས་ནང་ཡོད་པའི་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་དེ་ཚོ་དྲན་པ་བརྗེད་ཡོད་མ་རེད། ད་རྒྱ་ནག་གི་འགོ་ཁྲིད་ནས་སྐད་ཆ་བཤད་པའི་སྐབས་སུ་ག་ཅི་ལབ་ན་རྒྱ་ནག་ནང་བོད་རྒྱ་ནག་གི་བོད་ནང་ལོགས་ལ་ཡ་རེད་པ། ད་ལྟ་ལོ་ངོ་60ལྷག་ཙམ་གྱི་གཞི་རྩའི་གི་འགྲོ་བ་མིའི་ཐོབ་ཐང་མེད་པ། བོད་ཀྱི་རྩོམ་པ་པོ་རེད། བྱིས་པ་རེད། ད་བོད་ཀྱི་སྒྱུ་རྩལ་པ་རེད། ཚང་མ་རྩ་མེད་སུ་འགྲོ་དགོས་པ། བོད་ལེམ་དེ་རྩ་མེད་གཏོང་དགོས་པ་དེ་ཁྱེད་རང་ཚོ་ཧ་གོ་དགོས་རེད། ད་དཔེ་མཚོན་ཞུས་པ་ཡིན་ན་ཁ་སང་ཉིན་ཤས་སྤྱི་ཟླ་12ཀྱི་ཚེས་8ཉིན་མོ་ང་ཨ་རི་གི་གསར་འགོད་པ་ཅིག་དྲི་བ་དྲིས་ལན་བྱས་པ་དེ་ནང་ངས་ཞུས་ཡོད། གསལ་པོ་ཞུ། ཁ་སང་ནས་སྤྱི་ཟླ་10པ་ནང་ལ་ཡ་ཁེ་ན་ཌ་གི་སྲིད་འཛིན་སྲིད་བློན་དང་ད་ནི་ང་ཚོ་རྒྱ་ནག་གི་སྲིད་འཛིན་ནས་ཐུག་འཕྲད་བྱས་པའི་སྐབས་སུ་ལ་ཡ། དེ་ཚོ་གང་རྩ་བ་ནས་སྐད་ཆ་བཤད་ཡོད་མ་རེད། དེ་ཡིན་དུས་ཚང་མ་ལ་ང་ཚོ་གི་ཁེ་ན་ཌ་དང་ཨ་རིའི་མི་སེར་ཡིན་པའི་ཆ་ནས་ཆབ་སྲིད་ཀྱི་མི་སྣ་དེ་ཚོ་ནང་དུ་ལ་ཡ་འབྲེལ་བ་བཞག་པ་དང་གནོན་ཤུགས་སྤྲད་པའི་ཐོག་ནས་བོད་དོན་དེ་ཡར་སློང་ཡ་བཟོ་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་རེད་གསུངས་ཏེ། མཐའ་མ་དེ་དཔེ་མཚོན་ཞུས་པ་ཡིན་ན་སོ་སོ་རང་ཉིད་ལ་སེམས་མེད་ན། བོད་སྤྱི་མཐུན་ཚོགས་པའི་གི་ཆབ་སྲིད་འགན་འཛིན་ཡིན་པའི་སྐབས་སུ་གྲོས་ཚོགས་ཀྱི་འཐུས་མི་དེ་འདྲས་ རྒྱ་ནག་གི་གཞུང་ཚབ་འགྲམ་ལ་ཁྲིད་བྱས་རྒྱ་ནག་ལ་ཁ་གཏད་བྱེད་པའི་གི་དེ་འདྲའི་གི་ནུས་པ་ཐོན་ཡོད། དེ་ཡིན་ཙང་མ་འོངས་པ་བོད་མི་མང་གི་སྤྱི་འཐུས་འོས་འདེམས་བྱུང་བ་ཡིན་ན་དེ་ནང་བཞིན་གྱི་དེ་ལས་ནུས་པ་ཆེ་བ་དང་དེ་ལས་ཀྱི་དེ་ཤུགས་ཆེ་བ་སོ་སོ་གི་སྤེལ་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན་ཞུ། ལགས་སོ་ཡོན་ཏན་འཛིན་ལགས། ད་ལྟ་བཀའ་ལན་གནང་མཁན་གཉིས་པ་དེ་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ཆགས་ཀྱི་ཡོད། ཁྱེད་རང་ལ་སྐར་མ་2་ཡོད། ལགས་སོ་ཐུགས་རྗེ་ཆེ་གནང་། ད་ལྟ་AI དང་དེ་འདྲས་ཀྱི་ཐོག་ནས་མཉམ་དུ་ལ་ཡ་འགྲན་རྩོད་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ད་ལྟ་ཨ་རི་དང་རྒྱ་ནག་གཉིས་བར་ལ་ཡ་ད་འགྲན་རྩོད་ཆེ་རུ་ཆེ་རུ་མ་གཏོགས་ཆུང་རུ་འགྲོ་ཡ་ཅིག་ངས་མཐོང་གི་མི་འདུག་འདིའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ད་ང་རང་ཚོ་བོད་དོན་གྱི་ཐོག་ནས་ཁེ་བཟང་རག་ཡ་ཅིག་ཡོད་རེད་བ། འདིའི་ཐོག་ལ་ཁེ་ཕན་འཚོལ་ཡ་འདིའི་ཐོག་ལ་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་ནས་ཡང་ཅིག་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་གཉིས་སྨན་དབུ་མའི་ལམ་གྱི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ལས་ཀ་བྱེད་དགོས་ཡ། ལྷག་པར་དུ་ད་ལྟ་ཨ་རི་ནང་ལོགས་ཡིན་པ་རེད་ཟེར་ན་ང་ཚོ་དངོས་གནས་ཆབ་སྲིད་ཚོགས་པ་གཉིས་ཆ་ངོས་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་དུས་སྐབས་སུ། འདི་དང་འབྲེལ་བའི་ཐོག་ནས་ད་ག་འདྲ་བོད་དོན་འདི་གནད་དོན་འདི་ཐོག་ལ་མུ་མཐུད་ནས་གླེང་སློང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་བོད་ཀྱི་ས་ཁྱོན་འདི་ཨ་ནི་ག་ཚོད་ཞིག་གལ་ཆེན་པོ་ཡིན་པ། འཛམ་གླིང་སྤྱི་ལ་ཡ་ག་ཚོད་གལ་ཆེན་པོ་ཡིན་པ་འདི་གི་ཐོག་ནས་འགྲེལ་བཤད་ཡག་པོ་ཞིག་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ད་ལྟ་རྒྱ་ནག་གིས་ཅིག་ཕྱི་རྒྱལ་ཁག་ལ་ཡ་ད་ག་འདྲ་ཏིས་ཅིག་economic leverage དུ་མ་སོང་ན་འདི་ཡོང་ཡ་འདི་གཞི་རྩའི་མང་པོ་ཞིག་ད་ལྟ་རྫས་རིགས་མང་པོ་ཞིག་ད་འཕྲུལ་ཆས་རིགས་ལ་ཡ་རྫས་རིགས་མང་པོ་ཞིག་ཐོན་ཁུངས་འདི་མང་ཆེ་འདི་བོད་ནས་སླེབས་ཀྱི་ཡོད་དུས་སྐབས་སུ་འདིའི་ཐོག་ནས་ད་ཅིག་སྐད་ཆ་བཤད་བྱས་ག་འདྲ་བོད་དོན་ཐོག་ལ་ཡ་ད་ཡང་ཅིག་གི་མང་པོ་ཅིག་གིས་རང་བཙན་དོན་དག་ལ་ཡ་འདི་འདྲས་ཀྱི་བཀའ་མོལ་གནང་མདོག་ཁ་པོ་རེད་དེ། འདི་ང་ཚོ་ཅིག་གི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་དོན་བདེན་མཐའ་གསལ་ཡ་ཐོག་ལ་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བཏོན་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདིའི་ཐོག་ནས་རྒྱབ་སྐྱོར་འཚོལ་དགོས་ཡ་དེ། ལྷག་པར་དུ་ད་ལྟ་ངས་གོང་དུ་ཞུས་པ་ནང་ལྟར་རེད། གནད་དོན་འདི་ཚོ་གལ་ཆེན་པོ་geopolitical གི་ཐོག་ནས་གནས་སྟངས་ཀྱི་ཐོག་ནས་འགྲེལ་བཤད་ཡག་པོ་ཞིག་བརྒྱབ་བྱས་རྒྱབ་སྐྱོར་འཚོལ། དེ་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ད་ག་འདྲ་འདིའི་ཐོག་ནས་ད་ག་འདྲ་ང་ཚོའི་ཁེ་བཟང་འདི་ལེན་ཐུབ་ཡ་ཐོག་ལ་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བཏོན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་འདིའི་ཐོག་ལ་གལ་ཆེ་ཤོས་ད་ལྟ་ང་ཚོ་Tibet Policy Act ད་ལྟ་དེ་ལ་ཡ་འདུག་ཨ་རི་ནང་ལོགས་ལ་ཡ་འདུག་གཏན་འབེབས་བྱས་ཚར་བ་རེད། འདིའི་ཐོག་ནས་ལག་བསྟར་བྱེད་བྱས་ག་འདྲ་གྲུབ་འབྲས་ཐོན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་གྱི་ད་ལྟ་ཨ་རི་གི་བརྒྱུད་ནས་ད་ཕྱི་རྒྱལ་གཞན་པ་ཁག་ལ་ཡ་སོ་སོ་ལྟ་བ་མཐུན་པ་འདི་ཚོ་ནང་ལོགས་ལ་ཡ་འདི་ནང་བཞིན་གྱི་ཨ་ནི་གྲོས་ཆོད་འདི་ཚོ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ལ་འདི་ཞུ་ཡ་ཡིན། ལགས་སོ། སྐལ་བཟང་ཕུན་ཚོགས་འབྱུང་གནས་ལགས། ཨ་ནི་དེའི་རྗེས་ལ་བཀའ་ལན་གནང་མཁན་དེ་བཀྲ་ཤིས་ལམ་བཟང་ལགས་ཆགས་ཀྱི་ཡོད། སྐར་མ་2་ཡོད་ཁྱེད་རང་། ལགས་སོ། ད་ལྟ་སྤྱི་ཡོངས་ཀྱི་ཆ་ནས་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་དེ་རྒྱ་ནག་གི་ཏོག་དབྱིབས་ནད་ཡམས་དེ་བྱུང་བའི་རྗེས་ལ་ཡ་དཔེ་མི་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་ཡོད་རེད། དམིགས་བསལ་གྱི་ད་རྒྱ་ནག་དང་ཨ་མི་རི་ཀའི་བར་གྱི་འབྲེལ་བའི་ཐོག་ལ་རེད་བ། ཡིན་ནའི་ལས་ད་ང་ཚོ་གོ་སྐབས་ལེན་ཡག་དེ་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་ཆབ་སྲིད་དང་དཔལ་འབྱོར་དང་ད་འབྲེལ་ལམ་མང་པོ་ཅིག་གི་ཐོག་ལ་ཡང་འགྱུར་བ་འགྲོ་བའི་སྐབས་ལ་ཡང་གོ་སྐབས་ལེན་དགོས་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་བར་དུ་ང་ཚོ་ཏོག་དབྱིབས་ནད་ཡམས་ཀྱི་རྗེས་ལ་ཡང་ལོ་གང་ལ་གང་འཚམ་འགྲོ་བ་རེད། དེ་ལས་ང་ཚོ་དེ་ཙམ་གྱི་གོ་སྐབས་འདྲ་བོ་ཅིག་ཆེན་པོ་ཅིག་གང་ཡང་རག་ཡོད་མ་རེད། ད་ཡིན་ནའི་བོད་དོན་གྱི་ཐོག་ལ་ཡང་གླེང་སློང་ཤུགས་ཆེ་ཤོས་དེ་ང་ཚོས་ག་དུས་བཟོ་ཐུབ་རེད་ལབ་ཡིན་ན། བོད་ནང་ལོགས་ལ་ཡང་གཏན་འཇགས་སློབ་གྲྭ་བཙུགས་རྗེས་ཨ་ནི་བོད་པའི་སྤུ་གུ་ཨ་ནི་ག་རེ་ཞུ་དགོས་རེད། ད་མི་ལིན་གཅིག་ལྷག་ཅིག་འགྲོ་བ་ས་ཡ་གཅིག་ལྷག་ཅིག་མི་སྒེར་མ་རྒྱ་ནག་ལ་ཁྲིད་པའི་གནས་སྟངས་འདི་གི་ཐོག་ནས་ང་ཚོས་གླེང་སློང་དཔེ་མི་སྲིད་ཤུགས་ཆེན་པོ་ཅིག་བཟོ་ཐུབ་ཡོད་རེད། དེའི་ཐོག་ནས་རྒྱབ་སྐྱོར་ལས་གང་ལ་གང་འཚམ་ཅིག་ཐོབ་ཡོད་རེད། སོང་ཙང་ད་ལྟའི་ཆ་ལ་མཚོན་པ་ཡིན་ན་ཡང་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་དཔེ་མི་སྲིད་ཀྱི་ཛ་དྲག་པོ་ཅིག་དང་ཧ་ལམ་དུ་མ་སོང་སྟེ་མདུང་རྩེ་ཁ་སྤྲོད་ཀྱི་གནས་སྟངས་ཅིག་ལ་སླེབས་བསྡད་ཡོད། དེའི་བར་མཚམས་ལ་ཡང་རྒྱ་གར་དང་རྒྱ་ནག་གི་འབྲེལ་བ་ཡིན་ནའི་ལས་བརྟན་པོ་མེད་པ་རེད་བ། ཡར་མར་ཅིག་གི་འདུག་འགྲོ་བསྡད་ཀྱི་ཡོད་བ། དེའི་གསེང་དེ་ད་ལྟ་ཐའེ་ཝན་དང་འཇར་པན་དེ་རེད། དེ་འདྲའི་གི་ཐོག་ནས་རྒྱ་ནག་དང་ཨ་མི་རི་ཀ་དང་ཨ་ནི་འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཁག་གི་འབྲེལ་བ་དེ་ཚོ་ཡིན་ནའི་ལས་ད་ལྟ་ཛ་དྲག་པོ་ཅིག་གི་ཐོག་ལ་ལྷན་བསྡད་ཡོད་བ། དེ་འདྲའི་གི་གནས་སྟངས་ཀྱི་ཐོག་ལ་ཡ་ད་ང་ཚོའི་ངོས་ནས་ཨ་ནི་གོ་སྐབས་ལེན་དགོས་དེ་དཔེ་གལ་ཆེན་པོ་རེད་བསམ་འདུག་ད་གོ་སྐབས་ལེན་ཡག་ལ་ཡ་ང་ཚོ་ལ་ཡ་ལག་ཆ་ཅིག་དགོས་ཀྱི་ཡོད་རེད། ད་ང་ཚོ་ལ་ཡ་ཕར་བསྟན་ཡག་དང་སྤྲད་ཡག་ཅིག་དགོས་ཀྱི་ཡོད་རེད་བ། དེ་སོང་དུས་ཙམ་པ་ད་ད་ལྟ་གོང་ལ་ཡ་ཁོ་རང་ཚོས་ཁ་ཤས་ཅིག་གསུངས་སོང་རེད་བ། དེ་རེད། ད་གཅིག་འདྲ་བོ་ཆ་མཚོན་པ་ཡིན་ན། ད་ལྟ་ག་རེ་ཞུ་དགོས་རེད། ང་ཚོ་བོད་ནང་ལོགས་ཀྱི་བོད་མི་དང་ང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་པའི་བོད་པའི་བར་ལ་ཡང་འབྲེལ་བ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་འབྲེལ་བ་ཡག་པོ་ཡོད་པའི་སྐབས་ལ་ཡང་ང་ཚོས་ལས་འགུལ་ཅིག་སྤེལ་བ་ཡིན་ན་ལས་འགུལ་དེ་མཉམ་རུབ་ཀྱི་ཐོག་ནས་ཧང་སང་ཡག་གི་ནུས་པ་ཐོན་ཐུབ་ཡག་དེ་འདྲའི་འདས་པའི་ལོ་རྒྱུས་ནང་ལ་ང་ཚོས་སྤེལ་ཡོད་རེད། ད་ག་ནང་བཞིན་ཕྱོགས་གཅིག་ནས་ད་ང་ཚོ་ཨ་མི་རི་ཀའི་གི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཨ་མི་རི་ཀའི་སྤྱི་འཐུས་ཡིན་པའི་ཆ་ནས་ཨ་མི་རི་ཀའི་གི་བོད་ཀྱི་ཐོག་ལ་ཡང་ཁྲིམས་འཆར་དེ་འདྲ་གཏན་འབེབས་བྱས་ཡོད་རེད། ཁྲིམས་འཆར་གཏན་འབེབས་བྱ་རྒྱུ་དེ་ཁྲིམས་འཆར་གཏན་འབེབས་བྱས་པ་རེད་བསམ་བྱས་བཞག་པ་ཙམ་མ་ཡིན་པར་ལག་ལེན་གྱི་ཐོག་ནས་ཁྲིམས་འཆར་གཏན་འབེབས་ཀྱི་ནང་དོན་དེ་ཚོ་ལག་ལེན་ལ་འཁེལ་དགོས་ཡ་ལ་ང་ཚོས་དུས་ནས་དུས་སུ་བདའ་འདེད་བཏང་བྱས་ཡི་གེ་རྗེས་འདེད་བཏང་དགོས་ཡ་དང་ཨ་ནི་ད་ག་ནང་བཞིན་གྲོས་ཚོགས་འཐུས་མི་དང་དེ་འདྲའི་བརྒྱུད་བྱས་ཞུ་གཏུག་བྱེད་དགོས་ཡ་དེ་འདྲའི་གི་ཐོག་ནས་ང་ཚོ་གོ་སྐབས་ལེན་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ད་ག་ནང་བཞིན་ད་ང་ཚོ་ཨ་མི་རི་ཀ་ཙམ་མ་ཡིན་པར་རྒྱ་གར་ལ་བཞུགས་མཁན་ཚོ་ཡིན་པ་ཡིན་ན་རྒྱ་གར་དང་རྒྱ་ནག་གི་འབྲེལ་བའི་ཐོག་ནས་གོ་སྐབས་ལེན་ཐུབ་ཡ། ད་ག་ནང་བཞིན་ཡུ་རོབ་ལ་བཞུགས་མཁན་ཚོ་ཡིན་ན་དེ་འདྲའི་གི་ཐོག་ནས་གོ་སྐབས་ལེན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་གི་ཐོག་ལ་ཡང་ད་ད་ལྟ་Tibet Action གི་ཐོག་ནས་གང་ལ་གང་འཚམ་ཅིག་གོ་སྐབས་ཅིག་ཡག་པོ་ཅིག་ལེན་སོང་བསམ་གྱི་ཡོད། འདས་པའི་ནང་ལོགས་ལ་ཡ། ལགས་སོ། ལགས་སོ་ཐུགས་རྗེ་ཆེ། དེ་ནས་བཀའ་ལན་གནང་མཁན་དེ་འགོ་ཁྲིད་སྐལ་བཟང་ཕུན་ཚོགས་ལགས་ཆགས་བསྡད་ཡོད། སྐར་མ་2་ཡོད། ཨ་རིའི་ཧན་ད་ང་ཚོས་ད་ཧན་ད་ཊྲམ་གཞུང་སླེབས་པ་ནས་བཟུང་བྱས་ད་སྒེར་གྱི་ད་ཏོག་ཙམ་དཀའ་ངལ་རུ་སྤྲད་སོང་། ཡིན་ན་ཡང་ རྒྱ་ནག་ལ་འཛིན་པའི་སྲིད་ཇུས་འདི་ད་ཞེ་པོ་སྤོབས་པ་ཡོད། དཔེ་མ་སྲིད་ཁ་སོ་རེད། ཞི་ཅིན་ཕིང་གིས་ད་སྤོབས་པ་མཐོ་པོའི་ཐོག་ནས་ཨ་ནི་རྦད་དེ་རྒྱ་ནག་གི་ཨ་ནི་རྦད་དེ་གོང་བུའི་ནུས་པ་དེ་ཞེ་པོ་ཅིག་བཟོ་གི་ཡིན། ཐའེ་ཝན་དེ་རྦད་དེ་26ནང་ལོགས་ལ་ཡ་ཚུར་ལེན་ཐུབ་པ་བྱེད་ཀྱི་ཡིན་ཟེར་འདྲའི་སྤོབས་པ་བྱས་པ་དེ་རྦད་དེ་ད་ང་ཚོའི་ད་ཨ་རིའི་གཞུང་གིས་ཏག་ཏག་རུ་བཟོས་བྱས་དེང་སང་དཔེ་ཞེ་པོ་བསྙད་བཀོ་བྱས་བསྙད་བཀོ་དང་མ་བཀོ་བཀོ་བྱས་ཨ་ལམ་ད་རྒྱ་ནག་གི་ངོས་ནས་དངོས་གནས་ཀྱི་ཆབ་སྲིད་ཀྱི་ནོར་འཁྲུལ་ཆེན་པོ་ཅིག་བྱེད་ཀྱི་རེད་བསམ་བསམ་འདྲ་ཅིག་ཁོང་ཚོ་ཅིག་ག་སོ་རེད། འོག་ནས་དུ་བ་འཐུལ་བྱས་བསྡད་པའི་སྐབས་དུས་རེད། དཔེར་ན། ཐའེ་ཝན་གྱི་གནད་དོན་རེད། ད་ག་ནང་བཞིན་གྱི་ཇ་པན་ལྟ་བུ་ཅིག་དངོས་གནས་བྱས་ན་དམག་ཆེན་གཉིས་པའི་གཞུག་ལ་ཡ་མཚོན་ཆའི་རིགས་ལ་ཡ་འདི་འདྲ་ཡར་རྒྱས་བྱེད་ཆོག་གི་མ་རེད་དེ། ཀྲམ་རང་གིས་ཨུ་ཚུགས་བརྒྱབ་བྱས་གང་ཅི་ངས་རོགས་པ་བྱེད་དགོས་ཀྱི་ཡོད་ན་ཁྱེད་རང་ཚོས་འགྲོ་སོང་བཏང་དགོས་ཀྱི་རེད། ད་འདིའི་གཡས་གཡོན་གྱི་ཨ་རི་གི་འདི་གས་ཀྱི་བློ་ཁོག་བསྟན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ད་ཁེ་ན་ཌ་དང་ད་ག་ནང་བཞིན་གྱི་ཡུ་རོབ་རྒྱལ་ཁབ་མང་པོས་ཀྱི་ད་ལྟ་ཕ་གའི་ཤར་ཨེ་ཤི་ཡའི་མཚོ་གླིང་རེད། ད་ག་ནང་བཞིན་གྱི་ཐའེ་ཝན་རེད། ད་ག་ནང་བཞིན་ཇ་པན་ཕི་ལི་པིན་འདི་ཚོའི་ནང་ལོགས་རྒྱབ་ལ་ལངས་བྱས་ད་རྒྱ་མི་ལ་ཁ་གཏད་བཅག་པའི་གནས་ཚུལ་འདི་རེད་བ། ད་ལྟ་ང་ཚོས་བལྟས་ཡོང་དུས་ཙམ་པ་བོད་པས་དངོས་གནས་ཨ་རི་གིས་རྒྱ་ནག་ལ་འཛིན་པའི་སྲིད་ཇུས་འདི་བཤད་པ་ཙམ་དུ་མ་ཡིན་པར་ལག་ལེན་དུ་འཁྱེར་བྱས་ད་ལྟ་ཅིག་རྒྱལ་ཁབ་མང་པོས་ཀྱིས་རྒྱ་ནག་ལ་ཡང་ཁ་གཏད་བཅག་ཡ་ད་དཔེར་ན་ལྷག་པར་དུ་ཐའེ་ཝན་འདི་ཟ་གི་རེད་ཟ་གི་མ་རེད། ག་དུས་ཟ་གི་རེད། ཟ་བ་ཡིན་ན་ག་རེ་བྱེད་ཀྱི་རེད། དཔེར་ན་ཇ་པན་གྱིས་སྤོབས་པ་མཐོན་པོའི་ཐོག་ནས་ཐའེ་ཝན་ལ་རྒྱ་མིས་དམག་རྒྱག་པ་ཡིན་ན་ང་ཚོས་རྒྱ་ནག་ལ་དམག་རྒྱག་གི་ཟེར་དེ་ཡོང་ས་འདྲ་བོ་དེ་ཨ་རི་གི་སྲིད་ཇུས་ཅིག་གི་ཐོག་ནས་ཡོང་བ་ཡིན་ཙང་དཔེ་མ་སྲིད་དགའ་པོ་ཡོད། ད་འདི་ལ་ཡང་ང་ཚོས་ད་ཁེ་ཕན་100%ཁེ་ཕན་ལེན་ཐུབ་ཡ་ཡོད་རེད། ད་དངོས་གནས་ཧང་སང་དགོས་ཀྱི་རེད། ད་ལྟ་ང་ཚོ་བོད་ཚོ་དེ་གནས་ཚུལ་འདི་ཚོའི་ཐོག་ལ་ཡང་ཞི་འཇམ་འདྲ་བོ་ཞིག་འདུག་བ། ད་འདི་ག་འདྲས་ཡིན་ན་བསམ་བསམ་འདྲ་བོ་ཞིག་ངའི་བསམ་པ་ལ་འདི་དཔེ་ཞེ་པོ་ཅིག་གི་གོ་སྐབས་བཟང་པོ། དབུ་མའི་ལམ་གྱི་ཐོག་ནས་ཡིན་ནའི་དཔེ་མི་སྲིད་གོ་སྐབས་བཟང་པོ་རེད། དེ་མ་ཡིན་པའི་གནད་དོན་ག་གི་ཐོག་ནས་ཡིན་ན་གོ་སྐབས་བཟང་པོ། གོ་སྐབས་བཟང་པོ་འདི་དམག་ཆེན་ག་ཚོད་བྱུང་པ་ཡིན་ན་ཡང་ཁེ་ཕན་ཆེ་ཤོས་འདི་རེད་བ། ཐའེ་ཝན་ལ་ཡོད་མ་རེད། རྒྱ་ནག་ལ་ཡོད་མ་རེད། ཇ་པན་ལ་ཡོད་མ་རེད། ཁེ་ཕན་ཆེ་ཤོས་འདི་བོད་པ་ལ་ཡོད་སྲིད་ཀྱི་རེད། འདི་ང་ཚོས་ད་གོ་སྐབས་འདི་ངེས་པར་དུ་ལེན་ཐུབ་ཡ་གི་འབད་བརྩོན་བྱེད་དགོས་རེད་བསམ་གྱི་འདུག་ཐུགས་རྗེ་གནང་། ལགས་སོ། ཨ་ནི་བཀའ་བློན་གནང་མཁན་ད་ལྟ་ཚེ་བརྟན་ཕུན་ཚོགས་ལགས་ཆགས་བསྡད་ཡོད། སྐར་མ་2ཡོད་ཚེ་བརྟན་ལགས། ལགས་སོ། ཐུགས་རྗེ་གནང་། ད་ད་ལྟ་ང་ཚོ་ཚང་མ་ལོ་མཁྱེན་གསལ་རེད། ད་རྒྱ་ནག་དང་འཛམ་བུ་གླིང་གི་ནང་ལོགས་ལ་རྒྱ་ནག་དང་ཨ་རི་གི་འགྲན་རྩོད་དེ་ད་སྟོབས་ཆེ་ཤོས་གཉིས། འགྲན་རྩོད་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཅིག་འདས་པའི་ལོ་50ནང་ལོགས་ལ་ཕར་ཕྱི་མིག་ལྟ་བ་ཡིན་ན་ཨ་རི་གིས་རྒྱ་ནག་གི་ཆབ་སྲིད་ཀྱི་ག་རེ་ཞུ་དགོས་རེད། དཔོན་རིགས་དང་རྒྱ་ནག་རྒྱལ་ཁབ་ཁོ་རང་ལ་འགྱུར་བ་དེ་ནུས་པ་ག་ལ་གང་འཚམ་ཅིག་བཏང་ཐུབ་ཀྱི་ཡོད་རེད། ད་ད་ལྟའི་རྩོད་གཞི་ལ་གནས་སྟངས་དེ་འགྲན་རྩོད་ཤུགས་ཆེན་པོ་ཞེ་པོ་ཆགས་བྱས་རྒྱ་ནག་ཁོ་རང་རྒྱལ་སྤྱི་གི་ནང་ལོགས་ལ་དཔལ་འབྱོར་གྱི་ཐོག་ནས་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས། ད་ད་ལྟའི་གི་ཨ་རིའི་སྲིད་གཞུང་འདི་སོ་སོ་མི་སེར་ཅིག་ཡིན་པའི་ཆ་ནས་ད་ལྟ་ཀྲམ་སྲིད་གཞུང་གི་ཕྱག་ལས་གནང་སྟངས་དང་སྲིད་ཇུས་འདི་ཡིས་ད་ཞུ་ཚོད་མ་ཐིག་ཡ་བྱས། སོ་སོ་ཡིན་ན་དངངས་སྐྲག་སྐྱེ་དགོས་བྱས། དངོས་གནས་ཨ་རི་ནང་ལོགས་ལ་མི་སེར་མང་པོ་ཅིག་དངངས་སྐྲག་སྐྱེས་བྱས། ད་ལྟ་ཅིག་ག་རེ་ཞུ་དགོས་རེད། ཁྲིམས་འདི་ཚོ་དངོས་གནས་དྲང་གནས་རྩ་ཁྲིམས། ཨ་རི་རྩ་ཁྲིམས་ཁོ་རང་ལ་ད་གང་ལྟར་ཅིག་རྩིས་མེད་བཏང་བྱས་ཕྱག་ལས་མང་པོ་ཅིག་གནང་དང་གནང་བཞིན་པ་རེད། མི་ཚང་མ་ལ་དངངས་སྐྲག་སྐྱེ་དགོས་ཡ་བྱས། ལྷག་པར་དུ་ད་ང་ཚོ་ཀྲམ་སྲིད་གཞུང་སླེབས་ཚར་བའི་རྗེས་ལ་བོད་དོན་གྱི་ད་ལྟའི་ཅིག་དམིགས་བསལ་འབྲེལ་མཐུད་པ་ཅིག་ནམ་རྒྱུན་ཨ་རིའི་སྲིད་གཞུང་གི་ཐོག་ནས་བསྐོ་བཞག་གནང་དགོས་རེད། དེའི་ཡང་བྱས་ནས་ད་ད་ལྟ་བསྐོ་བཞག་གནང་ཐུབ་ཡོད་མ་རེད། འདི་ལ་ལྡོག་སྟེ་ད་རྩ་བའི་ཆ་ནས་ང་ཚོ་དེ་རོགས་རམ་དང་ཅིག་རླུང་འཕྲིན་ཁང་དང་མང་པོ་ཅིག་སྒོ་རྒྱག་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ཅིག་འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་རྒྱལ་སྤྱིའི་གི་གནས་སྟངས་འདི་ལྟ་བ་ཡིན་ན། ད་ཅིག་ང་ཚོ་ད་ལྟ་ཅིག་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་དེ། ད་རང་བཙན་གྱི་གནས་སྟངས་དེ་ད་ད་ལྟའི་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་ལ་ལྟ་བ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རྒྱལ་ཁབ་རང་བཙན་ཡོད་དེ་གི་ཐའེ་ཝན་དང་ཡུཀ་རེན་ཡིན་པ་ཡིན་ནའི་ད་ད་ལྟ་གནས་སྟངས་ག་རེ་ཆགས་ཀྱི་འདུག་ཐའེ་ཝན་གྱི་གནས་སྟངས་དེ་ག་རེ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་ལྟའི་གི་ཅིག་བོད་མི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་དེ་གཞི་བཞག་པའི་ཐོག་ནས་མུ་མཐུད་བྱས་ད་ད་ལྟའི་གི་ཅིག་ཨ་རིའི་སྲིད་གཞུང་ལ་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་ཡ་དང་། དབུ་མའི་ལམ་གྱི་ཐོག་ལ་རྩ་བའི་ཆ་ནས་ཁྲིམས་འཆར་མང་པོ་ཅིག་ཨ་རིའི་སྲིད་གཞུང་གིས་གཏན་འབེབས་གནང་ཡོད་རེད་དེ། དབུ་མའི་ལམ་གྱི་ཐོག་ལ་གཞི་བཞག་པའི་ཐོག་ནས་ད་ང་ཚོ་བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ནས་ཨ་རིའི་སྲིད་གཞུང་ལ་ཡ་ཞུ་གཏུག་བྱེད་ཡ་དང་མུ་མཐུད་བྱས་འདིའི་སྒང་ཤུགས་རྒྱག་དགོས་དེ་གལ་ཆེན་པོ་མཐོང་བསྡད་ཀྱི་འདུག་ཨ་ནི་གཞན་དག་ཅིག་ང་ཚོས་ག་རེ་ཞུ་དགོས་རེད། ད་ཅིག་བོད་ཀྱི་དོན་དག་ལ་ཨ་རིའི་སྲིད་གཞུང་གིས་དམག་རྒྱབ་ཡ་དང་ལག་ལེན་དེ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་གི་རྒྱལ་སྤྱིའི་གི་ཆབ་སྲིད་འགྲོ་སྟངས་ཀྱི་ཐོག་ནས་འོ་དེ་འདྲ་ཅིག་ཞུས་ན་བསམ་སོང་། ལགས་སོ་ལགས་སོ། ལགས་སོ་ཚེ་བརྟན་ལགས། ད་ད་ལྟ་ང་ཚོ་སྒེར་གྱི་དྲི་བ་མཐའ་མ་དེ་ཞུ་གི་ཡིན། སྒེར་གྱི་དྲི་བ་མཐའ་མ་དེ་ད་ལྟ་ཚེ་བརྟན་ཕུན་ཚོགས་ལགས་ཆགས་བསྡད་ཡོད། ཚེ་བརྟན་ཕུན་ཚོགས་ལགས། ད་ང་ཚོའི་སྤྱི་ཚོགས་ནང་ལ་ད་ཆོས་བརྒྱུད་སྤྱི་འཐུས་དགོས་མེད་ཀྱི་ཐད་ལ་ཅིག་བསམ་ཚུལ་ཤུགས་ཆེན་པོ་ཅིག་བྱུང་དང་འབྱུང་བཞིན་པ་རེད། ད་འདས་པའི་ལོ་ཤས་ནང་ལ་ཡང་ཅིག་གཞི་རིམ་མི་མང་གི་ངོས་ནས་ཡང་ཅིག་ཆོས་བརྒྱུད་སྤྱི་འཐུས་དེ་ཅིག་ཆོས་བརྒྱུད་སྤྱི་འཐུས་འདེམས་ཡག་གི་ཐོབ་ཐང་དེ་ད་ཅིག་དགེ་འདུན་པ་ཚོ་གཅིག་པོ་མ་ཡིན་པར་གྲྭ་བཙུན་གཅིག་པོ་མ་ཡིན་པར་ཡང་སེར་སྐྱ་མི་སེར་དཀྱུས་མ་ལ་མི་མང་ལ་ཡང་དེ་གི་འོས་བླུག་ཡག་གི་ཐོབ་ཐང་དེ་དགོས་ཀྱི་འདུག་ཟེར་ནས་དགོས་འདུན་བཏོན་ཡོད་པ་རེད། ཁྱེད་རང་ད་ལྟ་གོང་དུ་སོང་བ་ནང་བཞིན་གཞི་རིམ་མི་མང་གི་ཚོགས་གཙོ་ཞིག་ཡིན་པ་དང་ཚོགས་གཙོ་ཞིག་ཡིན་པའི་ངོས་ནས་ཅིག་ ཁྱེད་རང་ལ་ད་ལྟ་ཆོས་བརྒྱུད་སྤྱི་འཐུས་དགོས་མེད་ཀྱི་ཐད་ལ་ཅིག་བསམ་ཚུལ་འདྲ་བོ་ག་རེ་ཡོད་ན། ཁྱེད་རང་ལ་སྐར་མ་3་ཡོད། 2་ཡོད་དགོངས་དག་ལགས་སོ། སྐལ་བཟང་ལགས། ཐུགས་རྗེ་གནང་། ད་ང་ཚོའི་ད་ལྟ་གཞི་རིམ་མི་མང་གི་འགན་འཁྱེར་བྱས་ད་ལྟ་ང་ཚོའི་གི་ལས་འགུལ་མཇུག་སྐྱོང་ཡས་དང་ད་ལྟ་ལས་ཀ་བྱེད་བཞིན་པ་འདི་ད་ལྟ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་ཞུ་གཏུག་གི་ལས་འགུལ་ཅིག་སྤེལ་བྱས། མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཅིག་སྤེལ་བྱས། ད་མི་ཁྲི་གཅིག་ཙམ་ཅིག་གིས་ད་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། རྩ་བའི་ཆ་ནས་ག་རེ་ཞུ་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ག་རེ་ཞུ་དགོས་རེད། ཆབ་སྲིད་དང་ཆོས་ཕྱོགས་ཀྱི་ཐུགས་འགན་གཉིས་ཆ་བཞེས་བྱས་ད་2001་གི་བར་དུ་ཕྱེད་བགྲེས་ཡོལ་གནང་ཡ། 2001་ནས་10་བར་དུ། 2011་ནས་ཆབ་སྲིད་སྐུ་དབང་ཆ་ཚང་ཞིག་མར་རྩིས་སྤྲོད་གནང་བྱས། ད་ད་ལྟའི་ཆ་ལ་ཅིག་མི་མང་གིས་བདམས་པའི་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་ང་ཚོའི་གི་གྲོས་ཚོགས་ཀྱི་སྒྲོམ་གཞི་གི་ནང་ལོགས་ཆོས་བརྒྱུད་སྤྱི་འཐུས་འདི་ད་མང་ཚོགས་ཀྱི་ནང་ལོགས་ནས་དགོས་ཀྱི་མི་འདུག་བྱས་བྱས་དགོངས་ཚུལ་གསུང་མཁན་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་ཅིག་བཞག་རྩིས་སྤྲོད་གནང་གྲུབ་པའི་རྗེས་ལ་ད་ང་ཚོ་གྲོས་ཚོགས་ཀྱི་ནང་ལོགས་ལ་ད་ད་ལྟའི་ཆ་ལ་ཅིག་གྲོས་ཚོགས་ཀྱི་ཆོས་བརྒྱུད་སྤྱི་འཐུས་དེ་ཚོའི་གི་གནང་བབ་ལ་ལྟ་ནས་མི་མང་ཚོ་སྐད་ཤོར་བྱས། ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་ཡོད་པ་ལས་ཨ་འདི་མེད་པ་ཡག་ས་རེད་བྱས་བྱས། དེ་འདྲས་ཀྱི་དགོངས་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཏན་ཏན་ཆོས་བརྒྱུད་སྤྱི་འཐུས་དེ་བྱུང་བ་ཡིན་ན་ཕན་ལས་གནོད་ཆེ་འདུག་ལབ་ནས་བསམ་ཚུལ་དེ་མང་ཚོགས་ནང་ལ་ཤུགས་ཆེན་པོ་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་ཡིན་པ་ཡིན་ན་ང་ཚོའི་གི་གཞི་རིམ་མི་མང་གི་ཐོག་ནས་ལས་འགུལ་འདི་སྐབས་18་པའི་སྤྱི་འཐུས་ཕེབས་སོང་ན་མུ་མཐུད་ནས་ལས་འགུལ་སྤེལ་གྱི་འཆར་གཞི་ཡོད་རེད། ད་དེ་འདྲས་ཅིག་མ་བྱུང་བ་ཡིན་ནའི་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་ཨ་ནི་ཅིག་འོས་བླུག་ཡག་གི་ཐོབ་ཐང་འདི་ཨ་ནི་སྐྱ་སེར་ཕོ་མོ་ཚང་མ་ལོག་ལ་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་ཟེར་ལབ་ནས་དེ་འདྲས་ཅིག་གི་ཐོག་ལ་ད་ག་རེ་ཞུ་དགོས་རེད། བྱུང་བ་ཡིན་ན་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་ད་དགོས་ཀྱི་མི་འདུག་ཞུ་ཡས་དེ་མི་མང་གི་མངོན་འདོད་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟའི་གི་ཅིག་གྲོས་ཚོགས་ནང་ལོགས་དཀའ་ངལ་དང་དེ་འདྲ་མང་པོ་ཅིག་ལ་ལྟ་ཡོང་དུས་ཆོས་བརྒྱུད་སྤྱི་འཐུས་འདི་ཡོད་པ་ལས་མེད་པ་ཡག་གི་འདུག་ཟེར་ལབ། ད་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་དེ་མེད་པ་བཟོ་དགོས་ཀྱི་འདུག་ཞུ་དུས་ཆོས་ལ་དད་པ་མེད་པ་དང་དེ་འདྲའི་གི་ཡང་དཀྲོག་གཏམ་དང་མ་ཉེས་ཁ་གཡོག་དང་བྱེད་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་དེ་རྩ་བ་ཉིད་གནས་སྟངས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ལགས་སོ། ཆོས་པ་དང་སེར་མོ་བ་དང་སྐུ་ཞབས་ཚོ་ལ་ད་གྲྭ་པ་ཚོ་ལ་འོས་བླུག་ཡས་ཀྱི་འོས་ནང་ལོགས་ལ་བཞེངས་ཡས་དང་ཨ་ནི་ཅིག་གྲོས་ཚོགས་ནང་ལོགས་ཕེབས་ཡས་ཀྱི་ལམ་ཁ་དེ་ཆོལ་ཁ་གསུམ་གྱི་ནང་ལོགས་ནས་ཡོད་ཡོད་རེད། དེ་ཡིན་དུས་ང་ཚོ་ཆོལ་ཁའི་གི་དཀའ་ངལ་འཕྲད་ཡོང་དུས་ཅིག་སྤྱི་འཐུས་ཀྱི་སོ་སོའི་གི་ག་རེ་ཞུ་ལས་འགན་དེ་མ་འགྲུབ་པ་ཅིག་ཆོལ་ཁའི་སྒང་ཤུགས་ཆེན་པོ་འགྲོ་ཡོང་དུས་དེའི་གི་ང་ཚོ་ཨ་ནི་ཅིག་འཐབ་རྩོད་ཁོ་རང་ལ་གནོད་ཡོང་གི་འདུག་ཞེས་བྱས་དེ་མང་ཚོགས་ནང་ལོགས་ནས་བསམ་ཚུལ་ཤུགས་ཆེན་པོ་རེད་ཤག་ལགས་སོ། རྣམ་པ་ཚོའི་ནང་ལོགས་ལ་འདི་ནང་འདིའི་ཐད་ལ་དགོངས་འཆར་གསུང་མཁན་ཡོད་ན། ལགས་སོ། སྐལ་བཟང་ཕུན་ཚོགས་འབྱུང་གནས་ལགས། སྐར་མ་1་ཡོད་འདི་ལ། ལགས་སོ། ཐུགས་རྗེ་ཆེ་གནང་། ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་འདིའི་སྐོར་ལ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ལབ་གླེང་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་ཐོག་ལ་ཡིན་ན་སོ་སོའི་ངོས་ནས་བསམ་འཆར་དེ་བསམ་ཚུལ་དེ་ད་ག་རང་ཡིན། ད་བྱུང་ན་ད་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་ཁོ་རང་ཚོ་རང་ནས་ཅིག་གི་ཐོག་ནས་དགོངས་པ་བཞེས་བྱས་འདི་འདྲའི་ཐོག་ལ་བསྒྱུར་བཅོས་བཏང་ཐུབ་པའི་ཐོག་ལ་འབད་བརྩོན་བཏོན་ན་ཡག་པོ་ཞེ་པོ་ཡོད་ས་རེད། མི་གི་གནོན་ཤུགས་འོག་ལ་འགྲོ་ཡ་ལ་ཁོ་ཚོ་ཁག་པོ་བྱེད་ཀྱི་རེད། ཡིན་ནའི། འདི་གནང་དགོས་ཡ་འདི་དགོས་པ་རྒྱུ་མཚན་གཉིས་ལ་གཟིགས་བྱས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ང་ཚོ་སྒེར་གྱི་དགའ་མི་དགའ་མདོག་གི་ཐོག་ནས་མ་ཡིན་པ་བྱས་རེད་བ། ད་བསྟན་པ་སྤྱི་ཡི་དོན་དག་ཆེད་དུ། གང་ལྟར་བོད་པ་མང་པོ་ཞེ་པོ་ཅིག་གིས་ད་དཔེ་དགེ་འདུན་པ་ལ་ཡ་ད་སྐུར་བ་བཏབ་ཡ་གི་དུས་ཚོད་འདི་འདྲ་ཆགས་ཡོང་དུས་སྐབས་སུ་དངོས་གནས་ང་ཚོ་བསྟན་པ་ཉམས་ཡ་གི་ཨ་ནི་གཞི་རྩ་ཅིག་འདུག་ཆགས་འགྲོ་གི་འདུག་འདི་བྱེད་དུས་སྐབས་སུ་ཁོང་རྣམ་པ་ཚོ་གིས་དགོངས་པ་བཞེས་པའི་ཐོག་ནས་འདི་མེད་པ་བཟོས་ཐུབ་ན་ཡག་པོ་ཡོད་ས་རེད། ད་ཡང་ཡོད་པ་ཅིག་གིས་མེད་པ་བཟོ་ཡ་དེ་དཀའ་ལས་ཡོད་རེད། ཏན་ཏན་ཡོད་རེད། འདི་ཡོད་དུས་སྐབས་སུ་དེའི་ཐོག་ལ་ཡང་ཐབས་ཤེས་གཞན་པ་འདི་འདྲ་འཚོལ་ཡ་འདུག་གཅིག་ནས་གྲངས་ཀ་ཉུང་བཏང་ཡ་དེ་གལ་ཆེན་པོ་རེད་ཤག་གཅིག་གཞི་རིམ་དམངས་གཙོའི་ལྟ་གྲུབ་དང་མཐུན་པའི་ཐོག་ནས་སྔོན་མ་དང་པོ་ཚུགས་པའི་སྐབས་སུ་དེ་ལ་ཡིན་ན་ཆོས་བརྒྱུད་སྤྱི་འཐུས་ནང་ལོགས་ནས་གཅིག་གཅིག་འདུག་གནང་ཡ་འབྱོར་བ་འོ་དེ་ག་ལ་མར་འགྲོ་ནས་ཁོ་འདི་འགྲིག་ས་རེད་བསམ་གྱི་འདུག་འདི་མེད་ན་ཐབས་ལམ་གཞན་པ་འདི་འོས་ཆ་ཚང་གཅིག་བླུག་ཡ་ཡོད་འོས་འདི་འདྲ་མཉམ་ཅིག་བཟོ་ཐུབ་པ་ར་ཞིག་ན་འདི་ངས་གནད་འགག་ཆེན་པོ་མཐོང་གི་འདུག་འདི་ཡིན་ན་གཅིག་བོད་པ་སྤྱི་གི་རྩ་དོན་དོན་དག་ཆེད་དུ་དང་ཨ་ནི་གཅིག་བོད་བསྟན་པའི་དོན་དག་ཆེད་དུ་ལ་ཡ་བསམ་བློ་དགོངས་པ་བཞེས་བྱས་འདི་བསྒྱུར་བཅོས་གཏང་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་མཐོང་གི་ཡོད། ཐུགས་རྗེ་ཆེ། ལགས་སོ། ལགས་སོ། གཞན་པའི་དགོངས་འཆར་གསུང་མཁན་ཡོད་ན། ལགས་སོ། ཨ་ནི་ད་ལྟ་ང་ཚོ་ད་དྲི་བ་ཐུན་མོང་གི་དྲི་བ་མཐའ་མ་དེ་ཕུལ་གི་ཡིན། ད་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་ད་སྐབས་17་པའི་ད་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་རྣམ་པས་ད་སྤྱི་འཐུས་རྒྱུན་ལས་ཀྱི་ནང་ལ་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ཀྱི་ས་མིག་ཅིག་དགོས་ཀྱི་འདུག་ཟེར་ནས་ནི་གྲོས་འཆར་བསྣམས་ཕེབས་པ་རེད། ཡིན་ན་ཡང་ད་གྲོས་ཚོགས་ནང་ལ་ཅིག་ད་ལྟའི་བར་དུ་རྒྱུན་ལས་ཅིག་འདུ་མཁན་མ་བྱུང་བ་དང་ཡང་དཔལ་འབྱོར་དང་དཔལ་འབྱོར་གྱི་འགྲོ་གྲོན་དང་མཐུན་རྐྱེན་སོགས་ད་ཕྱོགས་གང་ཅིའི་ཐད་ནས་ད་ལྟའི་ཆ་ལ་ཡོང་ཐབས་མེད་པའི་དགོངས་ཚུལ་བྱུང་ནས་ད་གྲོས་ཆོད་དེ་ལ་རྒྱབ་སྐྱོར་མ་ཐུབ་པ་རེད་བ། ད་གལ་སྲིད་རྣམ་པ་ཚོ་ད་ལྟ་སྐབས་18པའི་བོད་མི་མང་སྤྱི་འཐུས་ཆགས་པ་ཡིན་ན་ཅིག་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་འོས་མི་དེ་རྒྱུན་ལས་ལ་དགོས་པའི་གྲོས་ཆོད་དེ་བསྐྱར་དུ་བསྣམས་ཕེབས་དགོས་པ་ཞིག་གཟིགས་ཀྱི་ཡོད་དམ་མེད། གལ་སྲིད་ཡང་གྲོས་ཆོད་དེ་ལ་རྒྱབ་སྐྱོར་ཐོབ་པ་ཡིན་ན་རྣམ་པ་ཚོ་ད་ལྟ་རྡ་རམ་ས་ལ་ལོ་གཅིག་རིང་བཞུགས་ཐུབ་རེད་ཐུབ་མ་རེད། འོ་འདི་ལ་སྐར་མ་1རང་མི་ཤེས་མ་གཏོགས་མེད། ཨ་ནི་ད་ལྟ་འདི་ལན་སྐྱོན་མཁན་དང་པོ་དེ་སྐལ་བཟང་ཕུན་ཚོགས་ལགས་ཆགས་བསྡད་ཡོད། སྐལ་བཟང་ཕུན་ཚོགས་འབྱུང་གནས་རོགས་ལ་ལོ། ལོ་ལོ་ལོ། དགོངས་དག་ལོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་ད་བཏང་ཐུབ་ཀྱི་རེད་ལ། དུས་ཚོད་བཏང་ཐུབ་ཀྱི་རེད། ད་འདི་ལས་ང་གལ་ཆེ་བ་འདི་ག་རེ་ཟེར་ན། ཅིག་རྒྱུན་ལས་ནང་ལོགས་གཅིག་པོ་དེ་ཐུབ་པ་ཙམ་མ་རེད། དངོས་གནས་གཞི་རིམ་དམངས་གཙོའི་ལྟ་གྲུབ་དང་མཐུན་པའི་ཐོག་ནས་ཅིག་ལས་ཀ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ད་ལྟའི་ཆ་ལ་ཡ་མང་པོ་ཅིག་འདི་ནང་ལོགས་ལ་ཡ་དབང་ཆ་ཅིག་ཁ་ཤས་ཅིག་གིས་ཟིན་དེ་དུས་སྐབས་སུ་གནད་དོན་མང་པོ་ཅིག་གྲོས་ཚོགས་ནང་ལོགས་ལ་ཡ་སྤུངས་མ་ཐུབ་པའི་གི་རྒྱུན་ལས་ཀྱི་ཐོག་ནས་ཐག་གཅོད་གནང་བསྡད་འདུག་ར། འདི་དམངས་གཙོའི་ལྟ་གྲུབ་དང་མཐུན་གྱི་མི་འདུག་བྱེད་དུས་སྐབས་སུ་འདིའི་བརྒྱུད་རིམ་འདི་འགྱུར་བ་ཞིག་ཡིན་གཅིག་མིན་གཅིག་བཏང་དགོས་འདུག་འདི་ལས་རྒྱ་ཆེ་བ་ཅིག་རྩ་ཁྲིམས་ནང་ལོགས་ལ་ཡ་བསྒྱུར་བཅོས་བཏང་དགོས་ཡ་གནས་སྟངས་གལ་ཆེན་པོ་དེ་འདྲ་མང་པོ་འདུག་གཅིག་ནས་ཡ་རྒྱལ་ཁབ་ཀྱི་དབུ་ཁྲིད་འདི་ལ་ཡ་དབང་ཆ་ཚད་ལྡན་ཅིག་བཟོ་དགོས་ཡ་ཅིག་དང་། དེ་ནས་མི་མང་གི་ཐོག་ནས་ཅིག་རེ་ཕ་རེན་ཌམ་འདི་འདྲ་ཅིག་བཟོ་ཡ་ཡོད་རྒྱུ་འདི་འདྲའི་ཐོག་ལ་ཡིན་ན་ཅིག་གི་ད་སྒྲིག་གཞི་ཞིག་བཟོ་དགོས་ཡ། ལྷག་པར་དུ་ད་ལྟ་བཅའ་ཁྲིམས་ནང་ལོགས་ལ་ཡ་སྣོན་འཕྲི་སྤོ་སྒྱུར་གནང་དགོས་ཡ་དེ་ཚོ་གལ་ཆེན་པོ་རེད་ཤག་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་ཡ་ཐོག་ལ་ཡིན་ན་ལས་ཀ་འདི་འདྲའི་མང་དག་ཅིག་བྱེད་ཡ་འདུག་ད་དེ་རིང་དེ་ཚང་མ་ཅིག་ཞུ་ཐུབ་ཡ་མི་འདུག་སྟེ། འདི་ཚོ་གལ་ཆེ་མཐོང་གི་འདུག་ལ། གང་ལྟར་བཅའ་ཁྲིམས་རིན་པོ་ཆེ་འདི་ང་ཚོ་གཞི་རིམ་དམངས་གཙོའི་ལྟ་གྲུབ་དང་མཐུན་པའི་ཐོག་ནས་ཅིག་སེ་ཊ་ཨབ་བྱེད་དགོས་དེ་ཅིག་གནད་འགག་ཆེ་ཤོས་མཐོང་གི་འདུག་འདིའི་བརྒྱུད་ནས་ད་ང་རང་ཚོ་རྒྱུན་ལས་འདུག་སླེབས་པ་རེད་ཟེར་ན་ཡིན་དང་ཡིན་དུས་ཚོད་བཏང་ཐུབ་དང་ཐུབ། ཐུགས་རྗེ་ཆེ། ལགས་ལགས། ཨ་ནི་བཀའ་ལན་གནང་མཁན་གཉིས་པ་དེ་བཀྲ་ཤིས་ལྷ་མཚོ་ལགས་ཆགས་ཀྱི་ཡོད། བཀྲ་ཤིས་ལགས། ལགས་སོ། ད་ལྟ་འདི་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡ་ཕྱི་རྒྱལ་གྱི་སྤྱི་འཐུས་ཁག་དགོས་ཀྱི་འདུག་ཟེར་ཡ་དེ་གྲོས་འཆར་འཁྱེར་ཡག་གི་འཆར་གཞི་ཡོད་པས་ཟེར་ཡ་དེ་ནི་དམིགས་བསལ་གྱི་དེ་ལ་ཡ་གྲོས་འཆར་འཁྱེར་ཡག་གི་འཆར་གཞི་གང་མེད། ཡིན་ནའི་དེ་སླེབས་ཡིན་ན་དགེ་མཚན་དང་སྐྱོན་ཆ་ག་རེ་འདུག་ལབ་ཡིན་ན་ངས་དེ་ལ་ཡ་དགེ་མཚན་མི་ཤེས་སྐྱོན་ཆ་གང་མཐོང་གི་མི་འདུག་རེད་བ། གལ་སྲིད་དེ་འདྲས་ཀྱི་གྲོས་འཆར་ཞིག་སླེབས་བྱས་གྲོས་ཆོད་དེ་ཕར་ལ་སླེབས་ཐུབ་པ་ཡིན་པ་ཡིན་ན་ཁོ་ལ་དགེ་མཚན་མི་ཤེས་སྐྱོན་ཆ་གང་མཐོང་གི་མི་འདུག་ཨ་ནི་སོ་སོའི་ངོས་ནས་ཕ་གི་ལ་ཡ་ཡང་ལོ་གཅིག་ཙམ་དེ་འདྲས་དུས་ཚོད་བཏང་ཐུབ་ཀྱི་རེད་པས་ལབ་ན་དུས་ཚོད་100%བཏང་ཐུབ་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་དང་མཉམ་དུ་ད་ང་ཚོ་སྤྱི་འཐུས་ཀྱི་སྒྲོམ་གཞི་དང་ཁྱོན་ཡོངས་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དང་ཕྱོགས་མང་པོ་ཚང་མ་ལོགས་ལ་ཡ་ང་ཚོས་ས་མཚམས་མེད་པའི་ཐོག་ནས་བགྲོ་གླེང་སྦྱང་བཤད་བྱེད་དགོས་དེ་ཞེ་པོ་གལ་ཆེན་པོ་མཐོང་གི་འདུག་བགྲོ་གླེང་སྦྱང་བཤད་བྱས་པ་ཡིན་ན་ག་པར་ཡིན་ནའི་ཁོ་ཐབས་ལམ་ཡག་པོ་དེ་འདྲ་ཐོན་ཐུབ་ཡག་གི་རེ་བ་ཡོད་རེད་བ། བགྲོ་གླེང་སྦྱང་བཤད་ཁོ་རང་མ་བྱས་པ་ཡིན་ན་ཁོ་ཐབས་ལམ་ཐོན་ཐུབ་ཀྱི་མ་རེད་བ། སོང་ཙང་འདི་བགྲོ་གླེང་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ལགས་སོ། ཨ་ནི་འགོ་ཁྲིད་སྐལ་བཟང་ཕུན་ཚོགས་ལགས། ཨོ་ལགས་སོ། ད་འདི་ད་དཔེ་མ་སྲིད་ང་གལ་ཆེན་པོ་ཞིག་མཐོང་གི་ཡོད། དང་པོ་ད་ག་རང་ལ་ཕ་གིའི་གྲོས་འཆར་འཁྱེར་ཡོང་ཡ། ལྷག་པར་དུ་འདི་ཚོའི་ཐོག་ལ་ཁྱེད་རང་གསུངས་པ་ནང་བཞིན་འགྲོ་སོང་དང་དུས་ཚོད་ཞུ་ཡ་དེ་ད་དུས་ཚོད་ད་ཡིན་ད་ཡིན། ང་རའི་དམ་བཅའ་ནང་ལོགས་ལ་ཡ་ཕ་གིར་ལོ་5བསྡད་དགོས་བྱུང་བསྡད་ཀྱི་ཡིན་ཟེར་བསྡད་ཀྱི་ཡིན་ཟེར་ཡོད་རེད། ད་འདི་འགྲོ་སོང་དང་འདི་གི་རྩ་བ་ཉིད་ནས་ཐུགས་ཁྲལ་གནང་དགོས་ཡ་ཡོད་མ་རེད་བསམ་གྱི་འདུག་དཔེར་ན་སྤྱི་འཐུས་ཡིན་པའི་ཐོག་ནས་དེ་བྱང་ཨ་རི་གི་ལོ་འཁོར་ཚོགས་འདུ་ཆེན་པོ་ཡོད་རེད། དེ་ཚོ་གྲོས་ཚོགས་ནང་ལོགས་ལ་ཡ་འགྲོ་སོང་གི་གནད་དོན་བྱུང་པ་ཡིན་ན་འགྲོ་སོང་དེ་གས་དེ་རྩ་བ་ཉིད་ནས་ཐུགས་ཁྲལ་གནང་མ་དགོས་པ་ང་ཚོ་རང་གི་འདི་ནས་གྲ་སྒྲིག་ཞུ་ཡས་དེ་ཚོ་ད་ངས་ཁས་ལེན་དམ་བཅའ་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་གྲོས་འཆར་འཁྱེར་ཡོང་ཡས་ཙམ་དུ་མ་ཟད་འདི་གྲོས་འཆར་འགྲོ་ཡས་ལ་ཡ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་གང་ལྟར་འགྲོ་ཐུབ་པ་ཅིག་བཟོ་གི་ཡིན་བསམ་བསམ་ཞིག་འགྲོ་གི་རེད་བསམ་བསམ་ཞིག་སེམས་ལ་ཡོད་བསམ་ཞུ་བ་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཚེ་བརྟན་ཕུན་ཚོགས་ལགས། ད་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་ཁོ་རང་ག་རེ་ཞུ་དགོས་རེད། ད་དྲང་པོ་ཅིག་སྐྱོན་ཆགས་ཡོད་མ་རེད། དྲང་པོའི་ཐོག་ནས། དེ་ཡིན་དེ་དུས་སྤྱི་འཐུས་རྒྱུན་ལས་དེ་ང་ཚོ་ཁང་པ་མ་སོང་ནས་རྒྱལ་སྒོ་འདྲ་བོ་ཞིག་སྒོ་འདྲ་བོ་ཞིག་གཞུང་འབྲེལ་གྱི་ཐོག་ནས་གྲོས་འཆར་བསྣམས་ཕེབས་མང་པོ་ཅིག་སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ནས་ཨ་ནི་མང་མོས་སྤྱི་མོས་དེ་འདྲས་ལྟ་བྱས་ལམ་ཁ་མང་པོ་ཅིག་དེ་ནས་འགག་འགྲོ་གི་རེད། དེ་ཡིན་དུས་ད་ལྟ་གྲོས་ཚོགས་ནང་ལོགས་ལ་ཅིག་གྲོས་འཆར་བསྣམས་ཕེབས་པ་དེ་ཚོ་འགག་དགོས་ཡས་ཀྱི་གནས་སྟངས། ཕྱི་རྒྱལ་སྤྱི་འཐུས་རྒྱུན་ལས་ནང་སླེབས་དགོས་ཡས་ཀྱི་གྲོས་འཆར་དེ་ཚོ་འགག་དགོས་ཡས་གནས་སྟངས་ག་གེ་མཐོང་གི་མེད། ད་དེ་ཆབ་སྲིད་རང་དཔེ་ཁེ་ཕན་དང་དེ་འདྲ་ལ་ལྟ་བྱས་ཆེད་མངགས་བཟོས་བཞག་རྒྱུ་གི་དཀའ་ངལ་ཅིག་མཐོང་བསྡད་ཀྱི་ཡོད། དེ་ཡིན་དུས་ཕྱི་རྒྱལ་སྤྱི་འཐུས་རྒྱུན་ལས་ནང་ལོགས་ཕེབས་དགོས་ཡས་ཀྱི་ལམ་ཁ་དེ་བཟོ་དགོས་ཡས་དང་དེ་བཅའ་ཁྲིམས་ལ་བསྐྱར་བསྒྱུར་བཅོས་གཏང་དགོས་ཡས་དེ་གལ་ཆེན་པོ་མཐོང་བསྡད་ཀྱི་ཡོད། དེ་འདྲ་གི་ཐོག་ནས་ད་ལྟ་གནས་སྟངས་འདི་ད་རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་རེད། རྒྱུན་ལས་11རེད། རྒྱུན་ལས་11རེད་དེ། ཨ་ནི་རྒྱུན་ལས་བདུན་ཙམ་ཅིག་ད་ཕྱོགས་གཅིག་ལ་ཕྱིན་བྱས་ང་ཚོ་ཅིག་ལས་དོན་མང་པོ་ཅིག་སྒང་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། དེ་ཡིན་དུས་ད་ལྟའི་གི་ཅིག་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་ནང་ལོགས་ལ་ཅིག་ཕྱི་རྒྱལ་སྤྱི་འཐུས་ངེས་པར་དུ་ད་འདི་ནང་ལོགས་ལ་ཞུགས་ཐུབ་ཡ་དང་། འདི་ཁྲིམས་འདི་འགྱུར་བ་གཏང་དགོས་ཡ་དེ་གལ་ཆེན་པོ་མཐོང་བསྡད་ཀྱི་འདུག་འདི་ལོ་གཅིག་ཞུགས་དགོས་ཡོད་ན་ང་ཚོ་འདི་ཐོག་ལ་དཀའ་ངལ་ཁྱོན་ནས་མེད་ཟེར་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནས་གཡུང་དྲུང་བསྟན་འཛིན་ལགས། ལགས་སོ། དེ་ནས་དེ་ རྒྱུན་ལས་ནང་ལོགས་ལ་ཡ་གྲོས་ཆོད་འཁུར་ཡ་གི་ང་རང་ད་ལྟ་བསམ་བློ་གང་ཡང་མེད། ང་གི་བསམ་བློ་གཏོང་སྟངས་དེ་དེ་ལས་གལ་ཆེ་བ། ལྷོ་ཕྱོགས་ཨ་མི་རི་ཀའི་གི་སྐྱིད་སྡུག་གཉིས་ཀྱི་རྡ་རམ་ས་འགྲོ་ཡ་ལས་ལས་ཀ་གལ་ཆེ་བ། ཨ་རི་དང་ཁེ་ན་ཌ་ལ་ཡོད་རེད། རེད་བ། ཨ་རི་དང་ཁེ་ན་ཌ་ནང་ལ་བོད་དོན་ཐོག་ལ་ཡང་ང་ཚོ་གི་གྲོས་ཆོད་ག་རེ་བཞག་ཐུབ་ཀྱི་རེད། དབུས་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་ག་འདྲ་ང་ཚོ་གི་རོགས་རམ་བྱེད་ཐུབ་ཀྱི་རེད། ད་ནང་བཞིན་གྱི་ཨ་རི་དང་ཁེ་ན་ཌ་ནང་ཡོད་པའི་གི་མི་རབས་གསར་པ་ཚོ་རུབ་རུབ་བཟོ་བ་དེ་བོད་ཀྱི་འཐབ་རྩོད་ཐོག་ལ་ཡང་ག་འདྲ་ཁྲིད་ཐུབ་ཀྱི་རེད། ད་ནང་བཞིན་གྱི་ལྷོ་ཕྱོགས་ཨ་མི་རི་ཀ་ལ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ཚགས་ཚུད་ག་རེ་གཏོང་ཐུབ་ཀྱི་རེད། ད་ནང་བཞིན་གྱི་ལྷོ་ཕྱོགས་ཨ་མི་རི་ཀ་ལ་ཡོད་པའི་བོད་པ་ད་ང་ཚོ་ཕོན་ཆེན་པོ་ཞེ་པོ་ཆགས་འདུག་ར། ཁོ་ཚོ་ང་ཚོ་རུབ་རུབ་བཟོ་བའི་ཐོག་ནས་བོད་མི་རིགས་དང་འཐབ་རྩོད་སྒང་ནས་ང་ཚོ་ག་རེ་སྤུངས་ཐུབ་ཀྱི་རེད། ངས་སྐད་ཆ་དེ་ག་ཅི་ནས་བཤད་དགོས་ལབ་ན། བོད་མི་རིགས་ཀྱི་འཐབ་རྩོད་དེ་ང་ཚོ་ཨང་ཀི་དང་པོ་དེ་ཆགས་དགོས། དེ་ཚོ་ལྷོ་ཤར་ཨ་མི་རི་ཀའི་ད་ཨ་རི་ནས་བརྩིས་པའི་རྒྱལ་ཁབ་གནད་འགག་ཆེན་པོ་དེ་འདྲ་ཡིན་ཙང་གྲོས་ཚོགས་ནང་ལ་རེད། ཆབ་སྲིད་ཀྱི་མི་སྣ་དེ་ཚོ་ནང་ལ་བོད་དོན་གྱི་ཐོག་ལ་ཡ་རྒྱབ་སྐྱོར་འཚོལ་ཡ་དང་གྲོས་ཆོད་བཤད་ཡ་དེ་ང་ཚོ་གི་ཤིན་ཏུ་ནས་གལ་ཆེ་ཤོས་དེ་རེད། དེ་སྒང་ལ་ཡ་ནུས་པ་སྤུངས་ཡ་ལ་ཡ་སོ་སོ་རང་ཉིད་མཚོན་པའི་འདས་པའི་གི་དང་བླངས་བྱས་པའི་དེ་ནས་ཨོ་ཊ་ཝ་གི་རྒྱལ་ས་ཁེ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་ལ་ཐེངས་མ་26་ལོ་གཅིག་ལ་དེ་ནས་འགྲོ་གི་ཡོད། མ་འོངས་པ་ལྷོ་ཤར་ཨ་མི་རི་ཀ་གི་སྐྱིད་སྡུག་ཆགས་པས་ན། ཐེངས་མ་100་200་སོ་སོ་གི་འགྲོ་སོང་བཏང་བ་ཅིག་འགྲོ་ཐུབ་ཀྱི་མེད་ན་གྲོས་ཚོགས་འཐུས་མི་ཐུག་ཡ་དང་ཆབ་སྲིད་ཀྱི་མི་སྣ་ཐུག་ཡ་གཞུང་གི་མི་སྣ་ཐུག་ཡ་ད་ནང་བཞིན་ཝ་ཤིང་ཊོན་ཌི་སི་འགྲོ་གི་ནས་དེའི་ཐོག་ལ་སོ་སོའི་ནུས་པ་སྤུངས་པའི་ཐོག་ནས་ལོ་5་ཉིན་རིང་ལ་བོད་དོན་གྱི་ཐོག་ལ་གྲོས་ཆོད་བཤད་ཡ་དང་ད་ནང་བཞིན་གྱི་བོད་ཀྱི་བདེན་མཐའ་དེ་གསལ་ཡའི་ཐོག་ལ་སོ་སོ་གི་འབད་བརྩོན་རབ་དང་རིམ་པ་བྱེད་ཡ་གི་སོ་སོའི་འཆར་གཞི་ཡོད་དེ་གནད་འགག་དང་གལ་ཆེ་ཤོས་ཛ་དྲག་ཤོས་དེ་མཐོང་གི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ལགས་སོ། ད་དུས་ཚོད་ཀྱི་རྐྱེན་པས་ང་ཚོའི་ལས་རིམ་འདི་མཚམས་འདི་ནས་བཞག་གི་ཡིན། ང་ཚོ་དྲ་ལམ་ནས་ཡང་དྲི་བ་ཁག་ཅིག་ཡོང་གི་འདུག་སྟེ་ད་དགོངས་འགལ་རང་དགོངས་འགལ་མེད་པ་ཞུ་གི་ཡིན། ང་ཚོ་དུས་ཚོད་ཀྱི་ཆ་ནས་ཡོང་གི་མི་འདང་གི་མི་འདུག་དེ་ཡིན་དུས་ད་དེ་རིང་ང་ཚོའི་གི་ལྷོ་ཤར་ཨ་རི་གི་སྤྱི་འཐུས་འོས་མི་གསར་པའི་ལམ་འདིའི་ནང་ལ་ཁྱེད་རྣམ་པ་ཕེབས་ནས་ཆ་ཤས་བྱས་པ་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་ངས་འདི་ནས་ཁྱེད་རྣམ་པ་གི་ད་མ་འོངས་པ་གི་བྱ་གཞག་ཐམས་ཅད་ལེགས་གྲུབ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། དེ་དང་མཉམ་དུ་ཡང་ད་ཅིག་སང་ཉིན་ནས་ཉིན་ཐོ་ལོ་གསར་པ་ཆགས་ཡོད་དུས་ཡང་ལོ་གསར་པ་ལ་ཡང་མཉམ་དུ་འཚམས་འདྲི་ཞུ་གི་ཡིན། དེ་ནས་ང་ཚོའི་དྲ་ལམ་ཐད་གཏོང་ནང་གཟིགས་གནང་མཁན་རྣམ་པ་ཡོངས་ལ་ཡང་འཚམས་འདྲི་དང་ལོ་གསར་པ་ལ་འཚམས་འདྲི་དང་ཨ་ནི་ང་ཚོའི་ལེ་ཚན་འདི་གཟིགས་པ་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་།